ཨོ་རྣམ་པ་ཚོ་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ད་ལྟ་ང་ཚོ་འདི་public meeting འགོ་བཙུགས་ཀྱི་ཡོད། ཨ་ནི་ད་ལྟ་མི་མང་པོ་སླེབས་ཤག་ཨ་ནི་ད་ལྟ་མང་པོ་སླེབས་ཡ་རེ་བ་ཞུ་གི་ཡོད། ལགས་སོ། རྫུན་མ་བཞག་ན་མི་ཤོང་གི་མི་འདུག་རྒྱ་ལོ་ག་ཅན་དེ། རྒྱ་ལོ་དེ་ནི་མི་ནང་ཤོང་གི་འདུག་ཨ་ཁུ་བློ་བཟང་དེ་ཡང་དེ་ངའི་མགོ་ལ་བཞག་ཤོག་འདི་ན་ཐལ་ཚར་ད། འདི་ན་འགྲོ་ཚར། ཨ་ཁུ་བློ་བཟང་ཁྱོད་ང་འདི་ནང་བླུགས་ཚར་འདུག་ད། མིང་འདི་ལས་སོང་ད། ཅི་མི་ཅི་ཁྱོད་མཉམ་དུ་བསྡད་དགོས་ཡ་དེ་ག་རེད། ང་མི་འདི་ལས་བཏང་མ་ཐུབ། ང་བྱེད་གི་མི་འདུག་ད། དེ་མཐོང་གི་འདུག་དེ་ཁྱང་ཁྲིད་ལ། ཕར་མེད་ན་ཚུར་ཡོང་། མ་རེད་ཕ་ཡུལ་ལ་སྐམ་ལ་རེད། འདི་ངས་སྤྲད་གོ་ངས་སྤྲད་གོ། ཨ་ལེ་ཨ་ལེ། ཡ། ཁྱང་ཁྲིད་ལ་འདུག་ཁོང་སོང་པ། དེ་འདུག་དེ་འདུག་ཡོད་མ་རེད། འགྲིག་གི་མ་རེད་ད་ཏིས་ནས་ཡོད་མ་རེད་རྫོགས་ལུས་རེད། ཡ་ཡ་ཡང་འགོ་ཚུགས་བཞག་ལོ། ཨ་ནི་ཐོག་མ་དེ་ཚང་མ་ལ་འགོ་ཚུགས་བཞག་ལོ། བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཨ་ནི་དེ་ཁ་སང་སྤྱི་ཟླ་4་པ་གི་ཏ་རིག་25་ཉིན་མ་ང་ཚོ་ཚོགས་འདུ་དང་པོ་དེ་ཚོགས་རེད་ད། ཨ་ནི་ད་ལྟ་དེ་ཐེངས་མ་གཉིས་པ་དེ་ཆགས་ཀྱི་ཡོད་རེད། ཨ་ནི་ ཚང་མ་ད་ཐེག་གི་མི་འདུག་གང་ཅིར་འགོ་ནས་ཅིག་འགྲེལ་བཤད་ཅིག་རྒྱག་ག་མི་མང་ལ་ཅིག་འདི་ལོག་ཤོག་ལ་གསལ་བཤད་ཅིག་བྱས་ན་བསམ་སོང་། ཨ་ནི་ འདི་ལོག་ཤོག་ལ་སྤྱི་ཟླ་7་པ་གི་ཏ་རིག་འཁྲུངས་སྐར་ལ་ང་ཚོ་དེ་མཐའ་མ་དེ་ཆགས་ཀྱི་ཡོད་རེད། ད་ཕ་ནི་ལ་ཟི་བྱས་དེ་རེད། ཨ་ནི་ང་ཚོ་དང་པོ་དེ་ག་རེ་ལབ་ན་དེ། གཅིག་དེ་རེད། ང་ཚོ་ད་ལྟ་ཚོགས་མི་ང་ཚོ་མི་12་ཙམ་ཡོད་ར། མི་12་དེ་ཡང་གཅིག་འགྱུར་བ་གཏོང་ཡག་གི་སྐོར་ལ་ཡང་ང་ཚོ་གཅིག་ག་འདྲ་བྱས་ན་ཡག་པོ་ཡོད་ས་རེད། དེ་ལ་ཡང་གཅིག་བསམ་བློ་གཏོང་གི་ཡོད་རེད། ག་རེ་བྱས་ལབ་ན་ང་ཚོ་ལོ་གཅིག་ལ་ཡང་མི་དྲུག་དྲུག་འགྱུར་བ་གཏོང་ན་ག་འདྲ་འདུག་ར་གཅིག་ཡོད། ག་རེ་བྱས་ལབ་ན་ད་ལྟ་ང་ཚོ་མི་12་12་འགྱུར་བ་གཏོང་ཡིན་ན་ཡང་གཅིག་དཀའ་ངལ་འཕྲད་ཀྱི་ཡོད་རེད། ག་རེ་བྱས་དཀའ་ངལ་འཕྲད་ཀྱི་ཡོད་ལབ་ན། དུས་ཚོད་གཅིག་ལ་མི་12་ཙམ་འགྱུར་བ་གཏོང་ཡིན་ན་ཡང་ལས་ཀ་བྱེད་ཕྱོགས་དེ་ཉམས་མྱོང་དེ་མང་པོ་ཅིག་ཚར་ང་ཚོ་ལ་དཀའ་ངལ་འཕྲད་ཀྱི་ཡོད་རེད། ལོ་གཅིག་ལ་མི་དྲུག་དྲུག་ནང་འགྱུར་བ་གཏོང་ཡིན་ན། ཡང་མི་དྲུག་དེ་རྙིང་པ་ཅིག་མི་དྲུག་དེ་གསར་པ་སླེབས་པ་ཡིན་ན་ཡང་ཅིག་ལས་ཀ་བྱེད་ལ་ཡང་དུས་སུ་ཁྱད་པར་ཐོག་ར། ང་ཚོ་འདི་ལ་ཅིག་བསམ་བློ་གཏོང་གི་ཡོད་རེད། ཡང་མི་མང་ངོས་ནས་ཅིག་དེ་ལ་ཡང་ཅིག་བསམ་ཚུལ་ག་རེ་ཡོད། ད་ང་ཚོས་ད་རུལ་དེ་རེ་གུ་ལེ་ཤན་ནང་དེ་འགྱུར་བ་ཅིག་མ་གཏོང་རང་གཏོང་བྱས་ཡོད་རེད། ཨ་ནི་གཉིས་པ་དེ། ད་ང་ཚོ་ནམ་རྒྱུན་ཨ་ནི་འགྲོ་སོང་བཏང་ཡ་ཅིག་ཡོད། འོ་དེ་རེད། ད་ལས་རིམ་ག་རེ་ཡིན་ན་ཌོ་ལར་500་ལས་མང་བ་ཅིག་འགྲོ་སོང་གཏོང་ཆོག་གི་མེད་ལབ་ཡ་ཅིག་གལ་སྲིད་གཏོང་ཡ་ཡིན་ན་མི་མང་ལ་ཡར་བཀའ་བསྡུར་བཀའ་འདྲི་ཞུ་དགོས་ཡོད་ལབ་ཡ་ཅིག་ཡོད། འོ་དེ་རེད། ཨ་ནི་ད་དེང་སང་དུས་ཚོད་ན་ཟེར་ན་ཅིག་ང་ཚོ་ལས་ཀ་ག་རེ་བྱས་ན་རེད། ད་ཌོ་ལར་500་ཡང་དུས་སུ་ཡོང་གི་ཡོད་མ་རེད། ག་ཅི་ལབ་ན་དེ་ཡང་དུས་སུ་ཡར་སྤར་ན་བསམ་སོང་ཅིག་ཌོ་ལར་3000་ནང་ཅིག་ཚད་ རྣམ་པ་ཚོ་སྐད་གོ་གི་འདུག་ཡ། ང་ཚོ་འགྲོ་སོང་གཏོང་ཡ་ཡིན་ནི་རེད། ལས་ཀ་བྱེད་ཡ་ཡིན་ནི་དེ་ཚོ་སྟབས་བདེ་བོ་ཆགས་ཀྱི་རེད། དེ་ལ་ཡང་ཅིག་བསམ་ཚུལ་དེ་ལ་མི་མང་ལ་ཡང་ཅིག་གྲོས་བསྡུར་ཞུས་ན་བསམ་སོང་ད། ཨ་ནི་གསུམ་པ་དེ། ཨ་ནི་ང་ཚོ་མེམ་བར་ཤིབ་ལ་ཅིག་མེམ་བར་ཤིབ་ལ་ད་ལྟ་ལོ་རྟག་པར་ནང་ད་པེ་ཆ་སྤྲད་མཁན་ཅིག་ད་མེམ་བར་ཤིབ་ལ་ཅིག་པེ་ཆ་དེ་སྤྲད་བསྡད་ཡོད་ར། ད་ལྟ་ན་ཟེར་གྱི་ནི་ལོ་གཅིག་ལ། ཕལ་ཆེར་30་ཙམ་སྤྲད་ཀྱི་ཡོད་ལབ་སོང་ཌོ་ལར། དེ་ལ་ང་ཚོ་འགྱུར་བ་ཅིག་གཏོང་ཐུབ་ན་བསམ་སོང་། ག་ཅི་ལབ་ན་ཅིག་ཡང་ལོ་གཅིག་ལ་ཌོ་ལར་10་10་ནང་བྱས་ན་ཅིག་ལོ་ལྔ་ཟིན་ཡང་སྒོར་མོ་50་ནང་སྤྲད་ན་ཨེ་འདྲ་ནང་བྱས་ན་ཡང་ང་ཚོ་ལ་སྟབས་བདེ་བོ་ཆགས་པ་རེད། མི་མང་སྤྲད་མཁན་དེ་ཚོ་སྟབས་བདེ་བོ་ཆགས་པ་རེད། ཡང་མི་མང་མང་པོ་ཅིག་མཉམ་ཞུགས་བྱེད་ཐུབ་ཡ་ཡང་ཅིག་དེ་རེ་བ་དེ་ཆེན་པོ་འདུག་དེ་ལ་ཡང་ཅིག་བསམ་བློ་ཅིག་གཏོང་ན་བསམ། དེ་བྱས་ཨ་ནི་ད་ང་ཚོས་ཅིག་གཙོ་བོ་ར་ད། གལ་ཆེ་ཤོས་དེ་ག་རེ་ལབ་ན་ང་ཚོས་སྤྱི་ཁང་ཡོད། སྤྱི་ཁང་སྐོར་ལ་ཅིག་ཅིག་བསམ་བློ་བཏང་གི་ཡོད་རེད། ག་ཅི་ལབ་ན་ད་ལྟ་ན་ཟིན་ཉིན་ལ་ང་ཚོ་ལ་དེ་སྤྱི་ཁང་འདི་ཡོད་རེད། འདི་ལ་མི་མང་པོ་ཅིག་ཉིད་ཀྱིས་དཀའ་ལས་བརྒྱབ་ཡོད་རེད། མི་མང་པོ་ཅིག་ཞལ་འདེབས་བརྒྱབ་ཡོད་རེད། ཅིག་དངོས་གནས་དཀའ་ལས་མང་པོ་བརྒྱབ་ནས་ཆུང་ཆུང་རེད་ར། ཡིན་ན་ཡང་ཅིག་མི་ལ་འགྱུར་བ་གཏོང་མང་པོ་ཅིག་འགྲོ་ཡོད་རེད། ང་ཚོ་ཀལ་གི་རི་ནང་དུ་མི་མང་རུ་མང་རུ་འགྲོ་ཡོད་རེད། ཡང་ང་ཚོས་ཅིག་དགོས་ཡ་དེ་ཚོ་དགོས་མཁོ་དེ་ཚོ་མང་རུ་མང་རུ་འགྲོ་ཡོད་རེད། སོང་ཙང་ང་ཚོ་སྤྱི་ཁང་ཡང་ཏོག་ཙམ་ཆེན་པོ་ཅིག་མིན་ན་ཏོག་ཙམ་དཀའ་ལས་ཁག་པོ་ཆགས་ཀྱི་ཡོད། ག་ཅི་ན་ང་ཚོ་སློབ་གྲྭ་ཚོགས་ས་ཡིན་ན་རེད། ཡང་ང་ཚོ་བཤམས་སྟོན་དེ་འདྲ་བཅོ་ས་ཡིན་ན་རེད། ང་ཚོ་ཀྱང་ཚང་མ་ཅིག་འཛོམས་འཛོམས་བྱེད་ས་ལ་ཏོག་ཙམ་ཡང་ཆེན་པོ་ཅིག་ཡོད་ན་ཡག་པོ་འདུག་ཨེ་འདྲ་ནོ་ཅིག་ང་ཚོ་བསམ་བློ་གཏོང་གི་ཡོད་རེད། ད་ང་ཚོ་ད་ལྟ་ན་ཟེར་གྱི་ནི་འདི་ལ་སློབ་གྲྭ་ཚོགས་ཐུབ་ཀྱི་ཡོད་མ་རེད། ཨ་ནི་ཅིག་མི་མང་པོ་ཅིག་ཡང་འཛོམས་ཐུབ་ཀྱི་མི་འདུག་སོང་ཙང་ང་ཚོ་ཁང་པ་མང་པོ་ཅིག་ཡང་ཅིག་རྟག་པར་ཡར་དུ་འགྲོ་དགོས་ཀྱི་འདུག་ཨ་ནི་ཡང་ཅིག་ས་ཆ་མ་འདྲ་མ་འདྲ་ཡར་གི་ཡར་གི་ཨ་ནི་ཅིག་སྐོར་ར་བརྒྱབ་ནས་འགྲོ་དགོས་དུས་དུས་དུས་སུ་དཀའ་ལས་ཁག་པོ་རུ་ཆགས་ཀྱི་ཡོད་རེད། སོང་ཙང་དེ་ལ་ཅིག་བསམ་བློ་གཏོང་ན་བསམ་སོང་། ང་ཚོས་འདི་ནོ་ཅིག་བསམ་བློ་གཏོང་གི་ཡོད་རེད། ད་ཡང་ཁང་པ་ཅིག་ཏོག་ཙམ་ཡག་པོ་ཡོང་ཡ་ལ། ད་ང་ཚོ་རྗེས་ལུས་མི་ཁ་ཤས་ཅིག་གིས་ཡང་ཡང་དེ་འདྲ་སྐད་དགོས་ཀྱི་ཡོད་མ་རེད། ད་ལྟ་རྗེས་ལུས་རྙིང་པ་ཅིག་ཁ་ཤས་ཅིག་གིས་ང་ཚོ་གསར་པ་ཡོད་རེད། ད་དེ་ནི་མི་མང་རེད། ད་ཚང་མ་ང་ཚོ་ཀལ་གི་རི་ནང་ནས་ཅིག་ཨལ་བར་ཊ་ནང་ནས་མི་མང་བོད་པ་ཡོད་པ་ཚང་མ་ཅིག་མཉམ་དུ་ཤུགས་ཅིག་བརྒྱབ་ན་ཡང་ང་ཚོ་གཅིག་མ་ཐོབ་དེ་འདྲ་ཡང་མི་འགྱུར་ནོ་ཅིག་ཡོད་རེད། ག་ཅི་ལབ་ན། ང་རང་ཚོ་གཅིག་ཏིས་སུ་ཡང་གཅིག་ཚང་མ་གཅིག་ཚང་མ་གཅིག་ལ་ཤུགས་རྒྱབ་ར། གཅིག་མཉམ་དུ་རུབ་རུབ་ཅིག་ང་ཚོ་གཅིག་འཛོམས་ས་གཅིག་ས་ཆ་ཡག་པོ་ཅིག་རག་པ་ཡིན་ན་ང་ཚོ་ཙམ་མ་ཟད་ང་ཚོ་ རྣམ་པ་ཚོ་སྐད་གོ་གི་འདུག་ཡ། སྐད་གོ་གི་འདུག་ན་གོ་གི་འདུག་ལབ་རོགས་གྱིས་ད། ས་ཆ་ལ་ནི་གཅིག་འགྲོ་ས་ཅིག་ཡོད་ར། ད་ང་ཚོ་གཅིག་ད་མི་རྒན་པ་ཆགས་ཀྱི་རེད། ཆོས་བྱེད་ས་ཡིན་ན་རེད། ད་སོ་སོ་གཅིག་འཛོམས་འཛོམས་བྱེད་ས་ཨེ་འདྲ་ཅིག་སོ་སོ་ལ་གཅིག་ཡོད་ན་ཡང་དེ་ཚོ་སློབ་གྲྭ་འཚོགས་ས་དེ་ཨེ་འདྲ་ཡོད་ན་དེ་ཚོ་ཡག་པོ་འདུག་ད་ལྟ་ན་ཟེར་གྱི་ན་ང་ཚོ་སློབ་གྲྭ་དེ་ཚོ་ད་སློབ་གྲྭ་དེ་སྤྱི་ཁང་དེ་འདིའི་འགྲོ་སོང་དེ་ཚོ་30000་ནས་40་བར་འགྲོ་ཡོད་རེད་ལོ་གཅིག་ལ། འགྲོ་སོང་དེ་ཚོ་ཆེན་པོ་འདུག་ད་ཡང་གཅིག་སོ་སོ་ལ་ཡང་གཅིག་ས་ཆ་ཡིན་ན་རེད། ཁང་པ་ཡིན་ན་རེད། པོ་རོ་པར་ཊི་ཡིན་ན་རེད། སྤྱི་ཁང་ནང་ཡིན་ན་གཅིག་ཆུང་ཡིན་ན་ང་ཚོའི་འགྲོ་སོང་དེ་དེ་ཚོ་ཉུང་རུ་འགྲོ་གི་རེད། ཨ་ནི་སོ་སོ་ལ་གཅིག་ཡང་ས་ཆ་གཅིག་རག་འགྲོ་གི་རེད། ད་འདི་ནང་གཅིག་བསམ་བློ་བཏང་ཡོད་རེད། སོ་སོ་མི་མང་ངོས་ནས་གཅིག་མཉམ་ཞུགས་ཅིག་ར་ཅིག་རྒྱབ་སྐྱོར་ཅིག་ད་ང་ཚོ་ཚང་མ་མཉམ་རུབ་ཅིག་དགོས་དེ་བཀའ་གལ་ཆེན་པོ་རེད། ང་ཚོ་ནམ་རྒྱུན་ཅིག་དངོས་གནས་ད་ཅིག་གོང་ས་མཆོག་གི་ད་ག་རང་བཀའ་དྲིན་ལ་སོང་ཡོད་རེད། ད་ཡིན་ན་ཚང་མ་ལ་བོད་པ་དང་སོ་སོ་ལ་ཅིག་ཅིག་ལ་ད་སོ་སོ་ལ་ཅིག་ཕན་ཅིག་མ་ཐོགས་ན་སྡུག་པ་མ་ཅིག་ལ་དེ་ད་ང་ཚོ་དངོས་གནས་ཞིབ་ཞིབ་ཅི་ཡང་ཡོད་མ་རེད། ཅིག་ཚང་མ་ཅིག་སོ་སོ་སོ་ལ་ཅིག་དཀའ་ལས་ཅིག་རྒྱབ་ཀྱི་ཡོད་ན་ཚང་མ་ཅིག་ལ་ཤུགས་རྒྱབ་ན་ཡང་ང་ཚོ་ཅིག་ཐུབ་ཡ་ཡོད་ཅིག་རེད་ཅིག་འདུག་དེ་ཁོ་ན་ང་ཚོ་ཡང་མང་པོ་ཅིག་གྲོས་བསྡུར་བྱེད་ཀྱི་ཡོད། ཁ་སང་སྔོན་མ་ང་ཚོ་འདི་སྐོར་ལ་མང་པོ་གྲོས་བསྡུར་བྱས་རེད། ག་ཅི་ལབ་ན་ཁ་ཤས་ཡང་ཅིག་ད་ལྟ་ང་ཚོས་སྤྱི་ཁང་ཉོ་ཡ་དེ་ང་ཚོ་གཞུང་ལ་ཞུ་ཡ་ཅིག་འདུག་རྒྱབ། ཁོ་ཚོ་དེ་ལབ་ཡ་དང་ཁ་གཏད་དང་། ད་ལྟ་དེ་ཡ། དེ་སེ་ཡ་ཁ་གཏད་དང་། ས་རྒྱབ་འདུག་ལབ་ད། ང་ཚོ་འདི་གཞུང་ལ་ཞུ་ཡ་ཅིག་རེད། མེ་ཆིང་ཕན་ཌི་ལབ་འདུག་མེ་ཆིང་ཕན་ཌི་ལབ་ནི་ཨེ་འདྲ་རེད། ད་ང་རང་ཚོའི་ཡོད་ནི་ཌོ་ལར་50་ཕར་བླུགས་པ་ཡིན་ན་ད་གཞུང་གི་ངོས་ནས་ཨ་ནི་ཌོ་ལར་50་བླུགས་ཡོད་རེད། དེ་ལ་ཕན་ཌི་འདི་ཡོད་ནི་ག་འདྲ་ཅིག་ཡོད་ལབ་ན་ད་ང་ཚོ་ཨབ་ཊུ་མི་ལི་ཡོན་ཡོད། ད་ང་རང་ཚོ་ངོས་ནས་མི་ལི་ཡོན་1་ཟིག་བླུགས་པ་ཡིན་ན་ད་གཞུང་གི་ངོས་ནས་མི་ལི་ཡོན་1་འགྲོ་སོང་བཏང་ཡོད་རེད། ད་མི་ལི་ཡོན་2་ཟིག་ང་ཚོ་ལ་རག་པ་ཡིན་ན་ཡང་ང་ཚོ་གཅིག་ཟིག་ས་ཆ་ཡིན་ན་རེད། ག་རེ་ཡིན་ན་ཅིག་སྤྱི་ཁང་ཅིག་བསམ་བློ་གཏོང་ཡ་ཅིག་འདུག་ཨོ་ཨིན་ཌི་ནང་ཅིག་ཤུགས་རྒྱབ་ན་མ་གཏོགས་གཞན་པ་ང་ཚོའི་ཕན་རེ་སི་ཨིན་ཌི་ཅིག་ནས་སྤྱི་ཁང་ཉོ་དགོས་ན་ད་ད་ལྟ་ལོ་20་ཙམ་འགོར་ས་རེད། དེ་དཀའ་ལས་ཁག་པོ་འདུག་དངོས་གནས་ཨ་ནི་ད་ང་ཚོས་ཨིན་ཌི་བསམ་བློ་གཏོང་ཡོད་རེད། ཅིག་ཁ་ཕར་ལོག་ར་སི་ཊི་ཡིན་ན་རེད། ཀལ་གི་རི་ཡིན་ན་རེད། དེ་ལ་ཡང་ཅིག་ཕར་སོ་སོ་ལ་ཁེ་བཟང་ག་རེ་འདུག་དེ་ལ་ཡང་ཅིག་ཤུགས་ཅིག་རྒྱབ། ཨ་ནི་ང་རང་ཚོ་ནང་ནས་ཅིག་ཕར་ཚུར་ཅིག་རྒྱབ་སྐྱོར་ཅིག་སོ་སོ་ག་རེ་ཆོག་པ་ཡོད་མེད་དེ་ཤ་ཀ་པ་ད་ཅིག་ན་ཡང་ང་ཚོ་ཅི་ཡོད་རྒྱུ་རུ་ཅིག་འདུག་ར། ང་ཚོས་ཏན་ཏན་དེ་ལ་ཡང་ཅིག་བསམ་བློ་གཏོང་གི་ཡོད་རེད། ག་ཅི་ལབ་ན་ཅིག་མི་མང་གི་བསམ་ཚུལ་དེ་ང་ཚོ་ལ་སླེབས་དགོས་དེ་དཔེ་གལ་ཆེན་པོ་རེད། ག་ཅི་ལབ་ན་དང་པོ་ཅིག་ད་སི་ཊི་མི་ལི་ཡོན་1་སྤྲད་ལ་ང་ཚོ་ལ་ཡང་མི་ལི་ཡོན་1་དུ་དགོས་ཀྱི་ཡོད་ར། ད་ཁོང་ཚོ་ད་རྡོག་རྡོག་མང་པོ་ཅིག་མ་རེད། དེ་འདྲ་རུ་ཅིག་རེད་ཟེར། ད་དེ་སྐོར་ལ་ཡང་མི་མང་གི་ཅིག་བསམ་ཚུལ་དེ་འདྲ་ག་ཚོད་མང་པོ་ཡོད་ན་དཔེ་ཡག་པོ་ཡོད་ས་རེད། ག་ཅི་ལབ་ན་ད་ཁྲོམ་ཁར་ལ་ང་ཚོས་ད་མཐའ་མ་ད་ཐག་གཅོད་དགོས་ར། ད་ང་ཚོས་ད་ལྟ་ཅིག་ཏོག་ཙམ་ཡག་པོ་ཅིག་ག་ལབ་ན་གོམ་པ་དང་པོ་རྒྱབ་ཐུབ་པ་ཡིན་ན་ཡང་ང་ཚོ་གོམ་པ་གཉིས་པ་ག་ཅིག་རྒྱབ་དགོས་འདུག་གོམ་པ་གསུམ་པ་ག་ཅིག་རྒྱབ་དགོས་འདུག་ད་ཡང་ང་ཚོ་ཅིག་འཆར་གཞི་ཅིག་འཐེན་དགོས་ཡོད་ར། སོང་ཙང་ཁ་སང་ཚོགས་འདུ་གཅིག་ད་འགྲོ་ཚར་རེད། ཡང་ཅིག་ད་ལྟ་ཡང་གོ་སྐབས་ཅིག་མི་མང་ལ་ཡང་བསྐྱར་འགོ་ནས་ཚོགས་འདུ་གཉིས་པ་དེ་འགྲོ་རེད། ད་མ་གཏོགས་ད་འདི་མཐའ་མ་འགྲོ་རེད་ནི་ཡོད་མ་རེད། ད་མི་མང་ག་རེ་ལབ་པ་དེ་ད་ག་རང་བྱས་རེད་མ་གཏོགས་གཞན་པ་ང་ཚོ་བསམ་ཚུལ་དེ་མི་མང་ལ་བཀའ་འདྲི་ཞུ་དགོས་ད་ང་རང་ཚོ་ལས་འགན་རེད། ནི་ད་མི་མང་ངོས་ནས་ཅིག་ད་བསམ་ཚུལ་ག་རེ་ཡོད་པ་དེ་ཡང་ཅིག་ལབ་ན་དཔེ་ཕན་ཐོགས་ཆུང་ས་རེད། དེ་འདྲ་ནོ་ཅིག་ཡིན་འདྲ། ཨ་ནི་ད་ཅིག་ཚང་མ་གི་ཅིག་འགོ་ཚུགས་ཡོད་པ་གི་རེད་ཡོད། ངེད་ཀྱི་ད་ལྟ་ཁང་པ་ཅིག་ཡོད་རོགས། ང་ཚོ་གཞུང་ནས་སྙན་ཞུ་རྒྱབ་ནས་རག་ཡ་ཅིག་ཡོད་རོགས། འདི་སྐོར་ལ་ངས་དེ་རིང་ཐུང་ཐུང་ཅིག་ཞུ་རྒྱབ་ན། ཁ་སང་ད་ལྟ་ཚོགས་གཙོ་ལགས་ཀྱིས་གསུངས་པ་འདྲ་བོ་ཅིག་ང་ཚོའི་གི་ཡུ་ནིཊ་དེ་ད་ལྟ་གཞུང་ལ་ཕན་ཌི་བྱེད་དགོས་གཉིས་འདུག་རོགས། གཅིག་པེ་ཤ་ཆུང་ཆུང་ཅིག་འདུག་རོགས། གཅིག་པེ་ཤ་མང་པོ་ཅིག་མང་པོ་དེ་འབུམ་གཅིག་དང་ཕྱེད་ཀ་འབུམ་གཅིག་དང་25000་ནས་ས་ཡ་1་རེད། ད་འདི་ལ་སྙན་ཞུ་རྒྱག་འདི་ལོ་གཅིག་ལ་རེ་རེ་རྒྱག་འདུག་སྤྱི་ཟླ་6་པ་ནང་རྒྱག་ཚར་བ་བྱུང་། སྤྱི་ཟླ་6་པའི་ཏ་རིག་15་དང་། ཨ་ནི་ད་ང་ཚོས་ཀྱི་ཁ་སང་ང་ཚོ་ག་རེ་གཞུང་ལ་འབྲེལ་བ་བྱེད་སྐད་བཤད་བྱེད་དུས་སྐོར་ང་ཚོ་ལ་རེ་བ་ཅིག་འདུག་ཁོང་ཚོ་ཆ་རྐྱེན་ཚང་དགོས་འདུག་བ། འདི་རག་ཡ་ལ་ང་ཚོ་ཚང་མ་ལ་ང་ཚོ་ཆ་རྐྱེན་ཚང་གི་འདུག་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་ལ། ཨ་ནི་ཁང་པ་འདི་གཞུང་གི་འདི་རག་ཡ་ལ། ད་འདི་ཁ་སང་ང་ཚོ་ཚོགས་འདུ་ཚོགས་ནས་ཨ་ནི་ད་ང་ཚོས་ཀྱི་ཕན་ཌི་མེ་ཆི་བྱས་ལ་ང་ཚོ་འདི་ད་ངེད་ཀྱི་རྒྱབ་ལྗོངས་བཤད་པ་ཡིན་ན་ང་ཚོ་འདི་སྔོན་ལ་ཨེ་པ་ལའི་ཅིག་བྱས་རེད། ང་ཚོ་གཞུང་ལ་སྙན་ཞུ་ཅིག་བརྒྱབ། ང་ཚོའི་གི་ཁང་པ་སྤྱི་ཁང་དགོས་འདུག་ཨ་ནི་ག་རེ་ང་ཚོ་ལ་རོགས་པ་བྱེད་རོགས་བྱེད་ལབ། ཨ་ནི་ཁོང་ཚོ་དེ་དུས་བ་ལ་ང་ཚོ་ལ་མ་རག་རེད། མ་རག་པའི་རྒྱུ་མཚན་འདི་ཁྱོད་ཚོ་ལ་ཤ་བ་རེ་ཌི་མི་འདུག་ ཀོན་སི་ཊྲག་ཤན་བྱེད་ཡ་ལ་ཤོ་བལ་རེ་ཌི་མི་འདུག་ལབ་རག་ཡོད་མ་རེད། ད་ཡིན་ནའི་གི་དེ་དུས་མ་རག་ནས་ཡང་ཡག་སྟབས་ཡག་པོ་ཅིག་ལ་གང་ཅིར་ཁྱོད་ཚོ་ཤོ་བལ་རེ་ཌི་མེད་ན་གི་མེ་ཅིང་གི་ཡང་འཆར་གཞི་ཞིག་ག་རེ་ལམ་ཁ་ཅིག་ཡོད་རེད། ཁྱོད་ཚོ་ལ་པེ་ཤ་འབུམ་5་བཏོན་ཡོད་ན་གཞུང་གི་འབུམ་5་བྱས་དེ་འདྲ་ཞིག་མེ་ཅིང་བཏོན་ཡོད་རེད། དེ་འདྲ་ཞིག་ལབ་དུས་སྐོར་ལ་ང་ཚོ་བསམ་བློ་གསར་པ་ཅིག་སླེབས་ནས་ང་ཚོས་ཀྱི་ཨོ་ད་དེ་འདྲ་ཞིག་ན་ག་འདྲ་འདུག་ཨ་ནི་ཁ་སང་ང་ཚོ་མཉམ་ཚོགས་འདུ་ཚོགས་དུས་སྐོར་ལ་ཨ་ནི་སྟབས་ཡག་ཅིག་ལ་ང་ཚོ་སྤྱི་ཁང་ཡོད་རེད་བ། འདི་གི་མེ་ཅིང་བྱེད་དུས་སྐོར་འདི་ལ་འབུམ་6་7་ཅིག་ཡོད་རེད་བ། འདི་ག་ལ་ང་ཚོ་ཚོགས་པ་ཁོ་རང་ཡིན་པའི་ཤ་ཁ་ཤས་ཤིག་ཡོད། སྔོན་ནས་ཁང་པ་ཉོས་ཤིག་བསགས་ནས་བཞག་ཡོད་རེད། འདི་ཚོ་གི་འབུམ་དུས་སྐོར་ལ་འབུམ་7་8་ཆགས་འགྲོ་གི་འདུག་བ། འདི་ག་ལ་མེ་ཅིང་བྱས་ལ་པེ་ཤ་གཅིག་པུ་མ་རེད། ཨ་ནི་ང་ཚོ་ལས་ཀ་བྱེད་མཁན་ཅིག་ཡིན་ན་ཨོ་ང་ཁང་པ་ཉོ་དུས་སྐོར་གཙང་མ་བཟོ་བར་རོགས་པ་བྱེད་ཀྱི་ལབ་ན་ཆུ་ཚོད་ལ་སྒོར་མོ་20་20་རྩིས་རྒྱག་ཡོད་རེད། ད་དེ་མིན་པ་ཀམ་པ་ནི་ཆུང་ཆུང་ཞིག་ང་རུ་པིང་ཀམ་པ་ནི་ཅིག་ཡོད་ན་ངའི་རུབ་བཟོ་རོགས་བྱེད་དགོས་ལབ་ན་35། ཨ་ནི་ཨེ་འདྲ་བྱས་ནས་མི་ལྔ་ཡིན་ན་35་ཆུ་ཚོད་ག་ཚོད་ལས་ཀ་བྱེད་མཁན་ཨེ་འདྲ་བྱས་ནས་ང་ཚོ་ད་ད་ལྟ་ཚོགས་གཙོ་ལགས་གསུངས་དུས་ང་ཚོ་ཚང་མ་རུག་རུག་བྱེད་ན་ཨ་ནི་འདི་བྱེད་ཐུབ་ཡ་འདུག་བ། ང་ཚོ་ཁང་པ་ང་ཚོ་གི་ང་ཚོ་ལོ་གསར་ཡིན་ན་རེད། འཁྲུངས་སྐར་ཡིན་ན་རེད། ང་ཚོ་ཚང་མ་གཡར་བསྡད་ཡོད། དེ་གཡར་མ་དགོས་ཡ་ཆེད་སོ་སོ་ང་ཚོ་གི་ས་ཡ་གཅིག་ང་ཚོ་དེ་བྱས་པ་ཡིན་ན་ས་ཡ་གཅིག་དེ་ཧ་ལམ་ཅིག་བརྒྱ་ཆ་70་80་ཅིག་ང་ཚོར་ཡོད་རེད། ད་ལྟ་གཉེར་ནས་ཁོ་རང་གཉེར་ནས་ཁ་ཡོད། ཡིན་ནའི་གི་ད་ལྟ་ང་ཚོ་གི་ཁ་སང་རྩིས་ཉམས་ཞིབ་བྱེད་པའི་སྐབས་སུ་ལ་ཡིན་གཅིག་མིན་གཅིག་ཁང་པ་དེ་བཙོང་བ་མི་འདུག་ཁང་པ་དེ་མ་བཙོང་སྔོན་ནས་ང་ཚོ་གི་གཞུང་ལ་ད་ལྟ་བེང་ལ་ཨེ་པྲེ་སལ་བྱས། འདི་ཁང་པ་འདི་ད་ལྟ་བཙོང་ན་གོང་ག་ཚོད་རག་གི་འདུག་ད། ཨ་ནི་གོང་འདི་གམ་རག་གི་འདུག་ལབ་ན་ཨ་ནི་སྙན་ཞུ་རྒྱག་དུས་བ་ལ་ང་ཚོ་ཁང་པ་བཙོང་ཡ་ཡོད། ཨ་ནི་འདི་གམ་ཅིག་རག་གི་འདུག་ཨ་ནི་འདི་ག་ལ་ང་ཚོ་ཝོ་ལན་ཊི་ཡར་འདི་གམ་ཡོད། ང་ཚོ་པེ་ཤ་འདི་གམ་ཅིག་ཡོད། ཨ་ནི་བྱས་ན་ཉེན་ཁ་ཡོད་མ་ད་ཡ། ཁང་པ་འདི་བཙོང་ཕ་གི་སྙན་ཞུ་རྒྱག་ནས་མ་རག་ན་ག་རེ་བྱེད་ཀྱི་ལབ་ཡ་བརྗོད་རོགས། འོན་ཏེ་དྲི་བ་སླེབས་ཀྱི་ཡོད་མ། ད་ལྟ་འདི་ཡིན་ན་ཀོན་ཕོམ་ཆགས་ཡོད་མ་རེད། ང་ཚོ། ད་ལྟ་འགྲེལ་བཤད་ངས་བརྒྱབ་བསྡད་རེད་མ་གཏོགས་ང་ཚོ་ཚོགས་གཙོ་གིས་འདི་ལས་ཀ་བྱེད་གཙོ་བོ་དེ་ཚེ་བརྟན་ཡེ་ཤེས་དང་བསོད་ནམས་ལགས་ལ་ལས་ཀ་དེ་བསྐུར་ཡོད་རེད། ད་ང་ཚོས་ཀྱི་རེ་བ་ལ་ཨ་ནི་ད་འདི་ང་ཚོ་གི་གཞུང་ལ་སྙན་ཞུ་བརྒྱབ་བྱས་ལ་ང་ཚོ་འདི་བཙོང་གི་ཡིན་ལབ་ཡ་གི་ང་ཚོ་མི་མང་ལ་བཀའ་འདྲི་ཞུ་དགོས་རེད། ད་ང་ཚོ་འདི་བཙོང་བ་ཡིན་ན་ང་ཚོ་འདིའི་པེ་ཤ་འདི་ད་སྔོན་ནས་བཙོང་གི་ལབ་ཀྱི་ཡོད་མ་རེད། བཙོང་ཡ་གི་ཆོག་མཆན་བྱས་ན་ང་ཚོ་ཕ་གི་པེ་ཤ་རག་ན་ལམ་སང་འདི་བཙོང་དགོས་རེད། འདི་བརྒྱུད་རིམ་དང་པོ་འདི་ང་ཚོས་ཀྱི་ཆོག་མཆན་ཞུ་ཡས་དེ་རེད་ཤག་རེད་བ། འདི་རག་སོང་ན་ང་ཚོས་དཀའ་ལས་བརྒྱབ་ན་རུབ་ང་ཚོས་བརྒྱབ་པ་ཡིན་ན། ང་ཚོས་ཀྱི་ཧ་ལམ་ཧ་ལམ་ས་ཡ་2་མ་ཟིན་ཅིག་གི་ཁང་པ་ཉོ་ཡས་འདུག་ཝེར་ཧའུ་སི་ཆེན་པོ་ཞིག་ཉོ་ཡས་འདུག་ད་འདི་རྣམ་པ་ཚོ་འདི་སྐོར་ལ་དྲི་བ་ཡོད་ན་ཨ་ནི་ང་ཚོ་དྲི་བ་དྲི་རོགས་བྱེད་ར། དེ་དང་མཉམ་དུ་ཁ་སང་ང་ཚོ་ཚོགས་འདུ་ཚོགས་དུས་བ་ལ་ད་འདི་པེ་ཤ་འདི་འབུམ་3་དང་ཚག་ཅིག་ང་ཚོ་ཀེ་སི་ནོ་པེ་ཤ་བཏང་རེད། ཀེ་སི་ནོ་ཡི་པེ་ཤ་ནང་ད་འདི་ཀེ་སི་ནོ་པེ་ཤ་འདི་ལ་དྲི་བ་དྲི་རོགས་བྱེད། རྩད་གཅོད་བྱེད་རོགས་བྱེད་ཟེར་ང་ཚོ་མི་མང་གི་བསམ་ཚུལ། ང་ཚོ་ཀེ་སི་ནོ་དེ་ལ་གཉིས་འདུག་བ། དེ་ཉི་མ་31་སྔོན་ལ་ལབ་དགོས་འདུག་ཁང་པ་བཙོང་གི་ཡིན་ན་ཨ་ནི་ཁོང་ཚོ་ལ་ཆོག་མཆན་ཞུ་དགོས་འདུག་བ། ཨ་ནི་གཅིག་དེ་བརྒྱུད་ལམ་གཅིག་དེ་ང་ཚོ་པེ་ཤ་བཙོང་ཚར་ན་པེ་ཤ་དེ་ཕར་བླུག་དགོས་འདུག་ཁོ་རང་ཚོ་ལ། ཨ་ནི་རྗེས་མ་ང་ཚོ་ཁང་པ་ཉོ་དུས་ཡང་ཆོག་མཆན་ཞུས་སྔོན་མ་མགོ་གནོན་ཞུ་ཡ་རེད་ཤག་ཡང་ལམ་ཁ་གཞན་པ་ཅིག་འདུག་ད་འདི་མིང་གཞན་པ་ཅིག་སོང་ན་ཧ་ལས་ཡོད་རེད། ད་ག་རེ་ཨེ་ཇེ་ཨེལ་སི་པེ་ཤ་སྤྲད་དགོས་ཡོད་ར། 300་ཙམ་ཞིག་སྤྲད་ཡོད་ར། པེ་ཤ་དེ་ཕ་རང་ཅག་ཨེ་ཇེ་ཨེལ་སི་ཀེ་སི་ནོ་ཨ་ཀའུན་ཊི་ལ་བླུགས་ཡོད་ར། ད་ལྟ་ཆ་ལ་ཁང་པ་བཙོང་སོང་པེ་ཤ་དེ་ཆ་ཚང་ཀེ་སི་ནོ་ཨ་ཀའུན་ཊི་ལ་བླུགས་ཡོད་ར། ད་ཝེ་སི་ཊེཌ་ཕེ་སི་ལི་ཊི་ལ་ནི་ཨེབ་ལི་ཀེ་ཤན་བྱས་ཤག་པ། དེ་ཀེ་སི་ནོ་ཁོ་རང་ཚོ་ལ་ཨེ་པ་ལའི་བྱས་ན་ད་ཁོང་ཚོའི་གི་ཆ་རྐྱེན་ཁ་ཤས་ཤིག་འོང་གི་ཚང་སོང་། ད་ང་ཚོ་མང་པོ་ཞིག་གིས་ད་ཁོང་ཚོ་ལ་ཨེ་པ་ལའི་བྱས་ནས་ཁོང་ཚོ་ལ་ཡོད་ར། ང་ཚོ་འདི་ཝེ་སི་ཊེཌ་ཕེ་སི་ལི་ཊི་བྱེད་ཀྱི་ཡིན་ལབ་སོང་ན་ཨ་ནི་ཁོང་ཚོས་ཀྱི་མཇུག་གོ་ལ་འདི་ཁང་པ་འདི་ག་དུས་བཙོང་ནས་འདི་པེ་ཤ་འདི་ཀེ་སི་ནོ་ཨ་ཀའུན་ཊི་ལ་བླུགས་མི་འདུག་ང་རང་ཚོ་རང་གི་པེ་ཤ་འདི་ད་འདི་པུ་རུབ་བྱས་ལ་ཡང་ཨེབ་ལི་ཀེ་ཤན་ཅིག་བཏང་འོང་འདི་ད་ལམ་ཁ་གཉིས་འདུག་ད་ཡང་ན་པེ་ཤ་འདི་ཕ་རང་ཅག་ཀེ་སི་ནོ་བླུགས་ཨ་མཇུག་མ་ཡང་ཁང་པ་ཉོ་དུས་བེད་སྤྱོད་བཏང་ཡ་བྱས། ཡང་གཉིས་པ་འདི་ཝེ་སི་ཊེཌ་ཕེ་སི་ལི་ཊི་ལ་ཨེབ་ལི་ཀེ་ཤན་སྤྲད་ན་ཀེ་སི་ནོ་ཁོ་རང་ལ་ཨ་ནི་ཁོ་ཚོས་ཀྱི་གལ་སྲིད་ཨེ་པུ་རུབ་ཆགས་སོང་ན་པེ་ཤ་དེ་ཆ་ཚང་ང་ཚོའི་ཚོགས་པའི་གི་པེ་ཤ་ཆགས་ཀྱི་འདུག་དེ་མཇུག་མ་ཀེ་སི་ནོ་ཕར་བླུགས་ཚུར་བླུགས་བྱེད་དགོས་མི་འདུག་ད་འོན་ཏེ་ཨེ་པ་ལའི་བྱས་དེ་ཡག་པོ་མཐོང་སོང་། ང་ཚོ་བྱེད་ནས་བྱེད་ཆོག་པ་ཞིག་འདུག་དེ་ནི། ད་བརྒྱུད་རིམ་འདི་ཡང་ང་ཚོས་ད་ལྟ་ཨེ་པ་ལའི་བྱས་སང་ཉིན་རང་ལོ་རྗེས་མ་རང་ཁང་པ་ཉོ་ཡ་དེ་འདྲ་ཡོད་མ་རེད། ཁོང་ཚོས་ཀྱི་སྙན་ཞུ་རྒྱག་པ་ཡིན་ན་ཨ་ནི་ཟླ་བ་དྲུག་བདུན་ཅིག་སྙན་ཞུ་དེ་འགྲིག་རེད་འགྲིག་མ་རེད་ཁོང་ཚོས་ལབ་ཀྱི་འདུག་ཨ་ནི་པེ་ཤ་རག་ས་ན་ལོ་གཉིས་དང་ཕྱེད་ཀ་འདུག་ལོ་གཉིས་དང་ཕྱེད་ཀ་ནང་ལ་ང་ཚོས་ཀྱི་ཁང་པ་ཉོ་ས་བ་བྱེད་དགོས་འདུག་ད་ལོ་གཉིས་དང་ཕྱེད་ཀ་ལ་ཉོ་མ་ས་བ་པེ་ཤ་རག་གི་ཡོད་རེད། ད་ཨེ་འདྲ་ལབ་འདུག་ག་ལ་ཡང་དོགས་སྣང་ཐེབས་སྲིད་ཀྱི་འདུག་དེ་རང་ད་ལྟ་བཙོང་ན་སང་ཉིན་རང་ཉོ་ཡ་འདུག་ལ་ཨེ་འདྲ་ཡོད་མ་རེད། ཨ་ནི་ད་ལྟ་སྔོན་ལ་ཞུས། ཞུས་པ་འདྲ་བོ་ཅིག་ཡིན་ན་ང་ཚོའི་གི་པེ་ཤ་ཤོར་རེ་དེ་འདྲ་ཡོད་མ་རེད། ཁང་པ་བཙོང་ཡང་སྙན་ཞུ་རྒྱག་མ་ཡིན་གཅིག་མིན་གཅིག་བཙོང་དགོས་འདུག་ངས་བཙོང་གི་ཡིན་ལབ་ཡ་ཡིན་ཆོག་མཆན་ཅིག་དགོས། འདི་ཀེ་སི་ནོ་ལ་སྟོན་དགོས་འདུག་མི་མང་གི་ཚོགས་འདུ་སླེབས་རེད། ཚོགས་འདུ་ལ་མི་མང་ག་ཚོད་ཐག་ཆོད་འདུག་འདི་གཅིག་སྟོན་དགོས་འདུག་གཉིས་པ་དེ་ལ་ད་ལྟའི་གཞུང་དེ་ལ་ང་ཚོ་སྙན་ཞུ་རྒྱག་དུས་ག་ལ་ཁང་པ་འདི་གོང་འདི་གམ་ཅིག་རེད་ཤག་ང་ཚོ་བཙོང་ཡ་ཡོད་པེ་ཤ་ཡ་ཅིག་ཨ་ནི་གལ་ཆེ་ཤོས་དེ་ཨ་ནི་མི་མང་མང་པོ་ཅིག་གིས་སོ་སོ་ལས་ཀ་ཡིན་ན་རེད། ང་ཚོ་ཝོ་ལན་ཊར་བྱེད་ཀྱི་ཆུ་ཚོད་ང་ཆུ་ཚོད་30་བཏང་ཐུབ་ཀྱི་ཡོད། འདི་ལབ་ན་ཡང་འདི་ཚང་མ་པེ་ཤ་ལ་འགྱུར་རེད་འདུག་འདི་ཚང་མ་ང་ཚོ་ཡིན་འདི་བྱེད་ན་ཨ་ནི་ལམ་ཁ་ཅིག་འདུག་ར། ང་ཚོ་གི་སྤྱི་ཁང་ཐོག་སྤྱི་ཁང་ཆེན་པོ་ཅིག་ཉོ་ཡའི་རེ་བ་ཅིག་འདུག་ཨ་ནི་མེན་གཙོ་བོ་དེ་ང་ཚོའི་མི་མང་ཚང་མ་རུག་པོ་བྱེད་པ་ཡིན་ན། ཨ་ནི་དེ་བྱེད་ཐུབ་པ་འདུག་ང་ཚོ་ས་གནས་གཞན་པ་ལ་བྱེད་ཐུབ་པ་འདུག་ང་ཚོས་བྱེད་ཐུབ་ཡ་འདུག་ར། ཨ་ནི་རྣམ་པ་ཚོ་འདི་སྐོར་ལ་དྲི་བ་ཡོད་ན་རེད། ཨ་ནི་དོགས་པ་ཡོད་ན་རེད། ག་རེ་ཡིན་ན་ཁོ་ཚོས་གསུང་རོགས་གནང་དང་ར། མའིག་མའིག་ད་ལྟ་མེ་ཅིང་ཕན་ལབ་ཞུ་བ་ཞུ་ཡས་འདི་ལ་ད་ལྟ་ཚོགས་པ་ཡིན་པའི་ཆ་ནས་ཚོགས་མི་གྲངས་ཀ་དགོས་ཀྱི་ཡོད་རེད། དགོས་ཀྱི་ཡོད་མ་རེད། ག་རེ་ཟེར་ན་ད་ལྟ་ང་ཚོ་ལ་ཚོགས་མི་དགོས་ཀྱི་ཡོད་མ་རེད། དགོས་ཀྱི་ཡོད་རེད། ཆ་རྐྱེན་ག་རེ་ཚང་དགོས་འདུག་ལབ་ན། ད་ཚོགས་པ་ག་རེ་ད་ང་ཚོ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཅིག་རེད་བ། ཨ་ནི་ཚོགས་པ་དེ་ང་ཚོ་གཞུང་ལ་རེ་ཇི་སི་ཊར་བྱེད་དགོས་ཤིང་། གཞུང་ལ་རེ་ཇི་སི་ཊར་སོ་སའི་ཊི་ཨེཀ་ལ་རེ་ཇི་སི་ཊར་བྱེད་དགོས་ཀྱི་འདུག་དེ་ང་ཚོ་བྱེད་ཡ་ད་སྔོན་མ་ནས་བྱེད་དགོས་རེད། ཆ་རྐྱེན་གཉིས་པ་དེ་ཨ་ནི་ཡང་ཆོས་ཚོགས་ཡིན་ཆོག་མི་འདུག་ཆོས་ཚོགས་ཡིན་ན་དེ་ཡང་ཆ་རྐྱེན་རག་གི་མི་འདུག་ད་ང་ཚོ་ཆོས་ཚོགས་མ་རེད་བ། ད་ང་ཚོ་སྤྱི་མཐུན་ཚོགས་པ། ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་དེ་བོད་པ་ཡོད་མཁན་ལ་ཕན་ཐོགས་ཡག་ལས་ཀ་བྱེད་ཀྱི་ཡོད་འདུག་བ་ལ། ང་ཚོ་ཆ་རྐྱེན་ཚང་གི་འདུག་ད་ལྟ་ཡིན་ནའི་གི་ད་ལྟ་ཀརྨ་ལགས་ཀྱིས་ད་ལྟ་དྲི་བ་དེ་མེམ་བར་ག་རེ་མང་ཉུང་གི་ཁྱད་པར་འགྲོ་གི་རེད་ལ། མེམ་བར་མང་ཉུང་གི་ད་ལྟ་ང་ཚོ་སྒོར་མོ་10་བཟོས་ཡོད་ཀྱི་འདུག་བ། ད་ལྟ་ང་ཚོ་སྒོར་མོ་10་བཟོས་ཡོད་དེ། རྒྱུ་མཚན་གཅིག་དེ་ང་ཚོ་མི་མང་པོ་ཆགས་ན་བསམ་བསྡད་རེད། གཅིག་དེ་ང་ཚོ་མེམ་བར་ལོ་གཅིག་སྤྲད་ད་རིམ་རྗེས་མ་དེ་མ་སྤྲད་ཡའི་རྒྱུ་མཚན་དེ་ང་ཚོ་རྒྱུ་མཚན་འདི་མ་རེད། ག་རེ་སྤྲད་འདོད་མེད་ནས་དྲན་པ་བརྗེད་འགྲོ་ད། དྲན་པ་བརྗེད་འགྲོ་ད་སྤྲད་ཡ་ལ། ངོ་བྱས་ནས་ང་ཚོ་ད་ལྟ་ཡིན་ན་ལོ་གཅིག་གཉིས་བར་དུ་མེམ་བར་ཤིབ་བཟོས་ཡོད། ད་ལྟ་ཚོགས་གཙོ་གསུངས་པ་ང་ཚོ་ལོ་ལྔ་ཟླ་གཅིག་ལ་མེམ་བར་ཤིབ་བཟོས་ཡོད། དཔེར་ན་མེམ་བར་ཤིབ་བཟོས་ལོ་ལྔ་མཉམ་དུ་བཟོས་བཞག་ན་ཨ་ནི་དྲན་པ་བརྗེད་ཀྱི་མ་རེད་བ། དེ་འདྲ་བྱས་ཨ་ནི་སྒོར་མོ་10་བྱས་པ་ཡིན་ན་མི་ག་ཚོད་མང་ང་སླེབས་ན་ང་ཚོའི་ལ་ཁེ་ཕན་མ་གཏོགས་འདི་མི་འདུག་ག་རེ་གྱོང་མི་འདུག་ང་ཚོ་གི་ཆབ་སྲིད་པ་ལས་ཀ་བྱེད་མཁན་ཞིག་ལ་ང་ཚོ་འབྲེལ་བ་བྱས་པ་ཡིན་ན་རེད། ང་ཚོ་སྔོན་མ་བཀྲ་ཤིས་ལགས་ཕན་སྐབས་སུ་ལ་ཨིན་ཤུ་རན་སི་ལ་ང་ཚོ་གི་འདི་རག་ཡ་བྱེད། ད་ང་ཚོ་མེམ་བར་ཤིབ་མེམ་བར་ག་ཚོད་ཡོད་རེད་ད། ང་ཚོ་མེམ་བར་དཔེ་སེམས་པ་སྐྱོ་ཡ་གང་ལྟར་60་ཙམ་ཟེར་གི་ད། མི་སྔོན་མ་800་ཙམ་ཟེར་འདི་རེད། ཨ་ནི་ང་ཚོ་མེམ་བར་300་ཡོད་400་ཡོད་ལབ་ན་ང་ཚོ་ནུས་པ་ཆེ་འགྲོ་ཚོགས་པ་གི། ཨ་ནི་འདི་མེམ་བར་སྤྲད་དེ་དཔེ་གལ་ཆེན་པོ་རེད་འདུག་ར། ད་ང་ཚོ་ད་ལྟ་རེ་བ་ལ་སྒོར་མོ་10་10་རེད། སྒོར་མོ་10་10་ལབ་ན་ཟླ་བ་ལ་སྒོར་མོ་1་ཡོད་མ་རེད། ཨ་ནི་ང་ཚོ་ཀོ་ཧྥི་ཞིག་འཐུང་བ་འགྲོ་ན་སྒོར་མོ་2་སྤྲད་པ་དང་། ཨ་ནི་རྣམ་པ་ཚོ་དངོས་གནས་ཁོ་རང་འདི་པེ་ཤ་སྡོད་རུ་གཅིག་པོ་མ་རེད། འདི་ལུང་པ་འདི་གི་ཁྲིམས་རེད་ད། མེམ་བར་ཤིབ་བཟོས་ཏེ། ཡིན་ནའི་ང་ཚོས་ལས་ཀ་བྱེད་དུས་ག་ལ་མེམ་བར་གཅིག་པོ་ཆེད་དུ་བྱེད་ཀྱི་ཡོད་མ་རེད། ང་ཚོ་བོད་པ་དེ་ལ་ཀེ་ན་ཌ་རེད་དེ་ངའི་ས་གནས་ཨལ་བྷར་ཊ་དེ་ངའི་ཚང་མ་ཆེད་དུ་བྱེད་ཀྱི་ཡོད་རེད། ང་ཚོ་དཀའ་ངལ་ཅིག་འཕྲད་དུས་ག་ལ་ཅིག་བོད་པ་ཅིག་ལ་དཀའ་ངལ་ཅིག་རོགས་པ་བྱེད་དགོས་ཡོད་ན་དེ་མེམ་བར་རེད་དོ་མེམ་བར་རེད་ལྟ་གི་ཡོད་མ་རེད། ང་ཚོ་ཚང་མ་ཡིན་ཤག་ཤག་བྱེད་ཀྱི་ཡོད་རེད། ཡིན་ནའི་གི་ད་མེམ་བར་ཤིབ་དེ་བཟོ་དགོས་ཡ་དེ་ལུང་པ་དེ་གི་འགྲོ་སྟངས་ཡིན་དུས་ག་ལ། ང་ཚོའི་གི་རེ་བ་ལ་སྒོར་མོ་10་བཟོས་ན་མི་མང་ང་འགྲོ་ཡ་བྱས་ལོ་མང་རུ་བཏང་ན་ཨ་ནི་དྲན་པ་བརྗེད་ཉུང་བྱས་ལོ་ལྔ་བཟོ་ཨེ་འདྲས་ལོ་ལྔ་དང་ཨོབ་ཤན་རེད། ལོ་ཚོ་ལོ་གཉིས་བཟོས་ན་ལོ་གསུམ་བཟོས་ན་ཨེ་འདྲས་འགྲོ་བྱས་ང་ཚོས་ད་རེ་བ་བྱེད་ཀྱི་ཡོད་ལ། འདི་ང་ཚོའི་གི་འོས་ཤོག་བླུག་ཡ་དེ་ང་ཚོ་ཁྲིམས་ཁང་ལ་བྱེད་ན་བསམ་གྱི་ཡོད་ལ། ཁྲིམས་ཁང་ལ་ང་ཚོས་ད་དེ་འགྲིག་གི་རེད་འགྲིག་གི་མ་རེད་ལ་ཞུ་བ། ཨ་ནི་ང་ཚོ་ཉིན་ནས་ཚོགས་གཙོ་གསུངས་པ་དེ་ང་ཚོ་ལ་རྒྱབ་སྐྱོར་དགོས་འདུག་ལ། རྒྱབ་སྐྱོར་དེ་ཨེ་འདྲ་མ་བྱེད་པ་ཞིག་ང་ཚོ་ངོ་ཤེས་ཀྱི་ཡོད་འཆམ་པོ་ཡོད་མ་ང་ཚོ་ལས་ཀ་དེ་ཡག་པོ་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་ལས་ཀ་ཡག་པོ་བྱེད་ཀྱི་མེད་ན་བྱེད་ཀྱི་མི་འདུག་ལ། ལས་ཀ་དེ་དངོས་གནས་ཁོ་རང་སྤྱི་ཚོགས་ལ་ཕན་ས་རེད་བསམ་ན་རྒྱབ་སྐྱོར་ཞུ་རོགས་བྱེད་ལ། ཨ་ནི་རྒྱབ་སྐྱོར་དེ་ཡང་ང་ཚོ་གྲོགས་པོ་ཡིན་ངོ་ཤེས་པ་ཡིན་ཨེ་འདྲ་མེད་པ་བྱེད། དངོས་གནས་ཁོ་རང་ང་ཚོའི་གི་བྱེད་ཡས་དེ་སྤྱི་ལ་སྤྱི་ལ་ཕན་གྱི་འདུག་ཕན་གྱི་མི་འདུག་ལྟ་རོགས་བྱེད་ལ། ཨ་ནི་འདི་འདྲ་ཞིག་ཡིན་ན་ང་ཚོ་རོགས་པ་བྱེད་རོགས་བྱེད། འདི་འདི། མ་བདེན། མ་བདེན་ཞུས་ཆོག་དེ། སྔས་མ་ད་ལྟ་རྒྱུན་ལས་རྙིང་པ་ཚོའི་སྐབས་ལ་ཞལ་འདེབས་མང་རག་ཡ་ཆེད་དུ། ད་ལྟ་ང་ཚོས་ག་རེ་ཊ་ར་སི་ཊི་ཨེ་པ་ལའི་བྱེད་ཀྱི་ཞིག་ཡོད། འོ་འདི་སྔས་མ་གི་ངས་གོ་ཡ་བྱས་པ་ཡིན་ན། སྔས་མ་གི་ད་ལྟ་ཚོགས་ཁང་ཉོ་ཡ་ལ་ཡ་པེ་ཤ་དགོས་ཀྱི་འདུག་ཟེར་བ། ཚོགས་ཁང་ཉོ་ཡ་ལ་ཡ་པེ་ཤ་འདི་མི་མང་གི་ཞལ་འདེབས་གནང་ཡ་ལ་ཊ་ར་སི་ཊི་གི་ལས་ཀ་དེ་སྔོན་ལ་ཕྱིན་པ་ཡིན་ན། ཊ་ར་སི་ཊི་ཤོག་གུ་དེ་འགྲིག་ཚར་ན་ཨ་ནི་མི་མང་གི་ཞལ་འདེབས་གནང་མཁན་མང་ག་རག་ས་རེད། དེ་ཡིན་ཙམ་པ་ཚོགས་ཁང་ལ་ཡ་དངུལ་ཉོ་ཡ་གི་ཨ་ནི་ཞལ་འདེབས་རག་ས་རེད་ཟེར་ལབ་བྱས་ཁོང་ཚོས་ཀྱི་ཨེ་འདྲ་རུ་སྐད་ཆ་བྱུང་ཤག་སྐད་ཆ་བྱུང་། ཨ་ནི་དེ་ནས་ད་ལྟ་ལས་ཀ་བྱེད་མཁན་ཨ་ཅག་ཅིག་ཟེར་ན། འོ་དེ་ཕ་གིའི་ད་ལྟ་གཞན་དག་ཅིག་གིས་ད་ལྟ་འདི་བྱེད་དེ་ཟེར། ག་ས་ཊ་ར་སི་ཊི་གི་ད་ལྟ་ཤོག་གུ་དེ་ཚང་མ་ཚར་རྒྱུ་བྱས། དེ་ཚང་མ་ཚར་སོང་ན་ང་ཚོ་ཚོགས་པ་དེ་ལ་ཨ་ནི་ཡར་འགོ་བཙུགས་དགོས། རོགས་པ་བྱེད་དགོས་ཟེར་ལབ་ནས་ད་ཨེ་འདྲ་འདྲ་བོ་ཅིག་སྐད་ཆ་བྱུང་ཤག་ཨ་ནི་འོ་དེ་ད་བྱས་པ་ཡིན་ན་ཡང་པེ་ཤ་ཞལ་འདེབས་དེ་ཙམ་མང་ག་རག་ཡ་ཁྱད་པར་མེད་འགྲོ། ད་ངས་དྲང་པོ་བཤད་ན་ཅིག་ག་ལབ་དགོས་རེད། ང་རང་ཚོས་ཀྱི་ད་ལྟ་ལས་འགུལ་དེ་སྤེལ་བྱས་མི་མང་གི་འདི་ལ་ཡ་མཉམ་ཞུགས་བྱས་ནས་ཅིག་ཚོགས་ཁང་ཉོ་ཐུབ་ཡས་ཀྱི་པེ་ཤ་ཕོན་ཆེན་པོ་དེ་འདྲས་ཅིག་སྤྲད་ཡས་ཀྱི་གདེང་ཚོད་རུ་ཡོད་ན་ཅིག་གི་ཅིག་ཡོད་ཨ། ད་ང་རང་ཚོས་ལས་འགུལ་སྤེལ་བ་དེ་དེ་ཡག་པོ་རེད་བ། ཡིན་ནའི་ད་མི་མང་གི་རྒྱབ་སྐྱོར་དཔེ་གལ་ཆེན་པོ་རེད་བ། མི་མང་གི་རྒྱབ་སྐྱོར་རག་ཡ་དེ་ད་འདི་ཅིག་གནད་འགག་ཅིག་འདི་ཅིག་ཆགས་ཀྱི་འདུག་བསམ་གྱི་འདུག་ར། འདི་ཁོ་རང་ཚོའི་སྐབས་ལ་ཨེ་འདྲ་བྱས་ཡོད་རེད་ནི་ངས་སྐད་ཆ་ཞིག་གོ་སོང་། འདི་ཁྱེད་རང་ཚོའི་སྐབས་ལ་ཨ་ནི་ཡང་འདི་ཐོག་ལ་ཡག་པོ་བྱས་ཡོད་ནི་མེད་ན་ར། Charitable Trust གི་སྐོར་ལ་སྐད་ཆ་བཤད་ཀྱི་ཡོད་ར། ཁ་སང་ད་ང་འདི་ལན་གསར་པ་དེ་འདྲ་ཤེས་མེད་ར། ད་ལན་སྔོན་མ་ནས་རྒྱག་རྒྱུ་དེ་རང་ཆགས་འདུག་ར། ད་མི་ཁ་ཤས་ཁུངས་མ་འཁྱོལ་རྒྱུ་ཡིན་ན་རྒན་ཡང་དེ་ག་ར་ལན་གསར་པ་འདྲ་བོ་ཆགས་ཡོད་ར། ཨ་ནི་ཡ་འདི་ད་འདི་སྔོན་ལ་དེ་ག་རེད། ད་ཁྱེད་རང་གིས་ད་སྔོན་མ་རོགས་པ་བྱེད་ཀྱི་ལབ་ནས་པད་མ་ལེགས་འཛོམས་ལགས། པད་མ་ལེགས་འཛོམས་ལགས་ཁོ་རང་རེད། སྔོན་མ་ཡ་ད་འདི་ང་ཚོ་འགྱུར་བ་ཐེབས་དུས་དེ་ག་རེད། དེ་ཡོང་ཡོད་མ་རེད། འདི་བྱས་ལ་ད་ང་རང་ཚོ་གི་རི་སར་ཆི་ཁ་ཤས་ཞུ་དུས་ད་charitable organization བཟོས་ད་ཆོག་གི་རེད། ང་ཚོ་དེ་ནས་ད་ལྟའི་ཆ་ནས་ང་ཚོ་ཀེ་སི་ནོ་ནས་པེ་ཤ་རག་གི་རེད། ཀེ་སི་ནོ་ནས་པེ་ཤ་རག་ཡ་འདི་ང་ཚོ་གི་ཀལ་ཅུ་རལ་གི་མིང་ལ་རག་གི་ཡོད་དུས། ཨ་ནི་འདི་ག་རེད། ད་ལྟའི་གི་མིང་ཁོ་རང་འདི་ག་ལ་ཆེ་རི་ཊེ་བལ་ཟེར་ན་ག་ལེ་ཚིག་ཚིག་འདུག་ར། འདི་ལ་དེ་ཡང་ཀེ་སི་ནོ་ཡོད་ན་ཆེ་རི་ཊེ་བལ་བྱེད་ཆོག་གི་མ་རེད། དེ་ལ་འོ་མ་རེད། གལ་སྲིད་ང་ཚོ་ཀེ་སི་ནོ་ཆོས་ཕྱོགས་མིང་ལ་ཀེ་སི་ནོ་དེ་དེ་ཡོད་ན་ར། ད་ཆེ་རི་ཊེ་བལ་ཞུ་ན་དཀའ་ངལ་ཆགས་འོ་མ་རེད། ད་ད་ལྟའི་ཆ་ནས་ཀལ་ཅུ་རལ་ཡིན་དུས་ཨ་ནི་ཆེ་རི་ཊེ་བལ་ལབ་དེ་སྤྱིར་བཏང་ཀལ་ཅུ་རལ་གང་ཞེ་དྲག་ཅིག་མི་འདུག་ཨ། ཀ་རེག་བྱེད་རོགས་བྱ། ཆོས་ཕྱོགས་ཡང་མིན་ན་སློབ་གྲྭ་དང་འབྲེལ་བ་ཡོད་རྒྱུ། ཡང་མིན་ན་འདི་ག་རེད། མི་མང་ལ་སྤྱིར་བཏང་འདི་ག་ཕན་ཐོགས་འདི་ག་འདུག་ཨ། སོ་ང་ཚོ་ཀེ་ཊ་གོ་རི་དེ་ཀ་ལེ་ཤི་བྱ་ཡ་ཉེན་ཁ་འདུག་ར། ངས་ས་ཆ་གཞན་གཅིག་ལས་ང་ཚོ་གི་ད་ཊོ་རོན་ཊོ་དང་འདི་ག་འདུག་ཨ། འདི་ག་རེད། རེ་ཇི་སི་ཊར་གཉིས་བྱེད་མཁན་ལ་ཞུ་བ་ཚོགས་པ་འདི་ག་རེད། པོ་ལི་ཊི་ཀལ་ལས་ཀ་དང་ད་དེ་གའི་ཚང་མ་མིང་ལོགས་ཀ་ཞིག་གང་ཕྱིན། ད་ཨ་ནི་སློབ་གྲྭ་དང་ཀལ་ཅུ་རལ་དེ་གའི་ཚང་མ་ཡང་ང་ཚོ་ཚོགས་པ་མིང་ལོགས་ཀ་ཞིག་གང་བྱས་ལ་ཡིན་སྐད་ཆ་ཞིག་བྱུང་རེད། ད་དེ་ནས་དེ་རྗེས་ལ་ང་དེ་ནས་ཕུ་ད་ཁྱེད་འགྲོ་ཡི་མ་རེད། གཞན་པ་གལ་ཆེ་རེད། ངས་སྣོན་པ་ཞིག་རྒྱག་པ། འདི་ཁ་སང་ང་ཚོ་སྤྱི་ཟླ་4པའི་ལ་ཚོགས་འདུ་ཚོགས་འདུ་བ་འདི་བསམ་ཚུལ་དེ་རང་འཇགས་སླེབས་སོང་། འདི་སྔོན་མ་ཡོད་ཅིག་སླེབས་སོང་། གོ་ནོར་ཅིག་ག་རེ་ཐེབས་རེད་ན། སྔོན་མ་ལས་ཀ་འགོ་ཚུགས་པ་དེ་ལས་ཀ་ཅིག་ཧོ་ན་བར་དུ་སྙན་ཞུ་རྒྱག་ཨེ་འདྲ་བྱེད་མི་འདུག་ར། ཡིན་ནའི་གི་ད་ལྟ་དཀའ་ངལ་འདི་རེད། ད་ང་ཚོས་གི་བྱས་པ་ཡིན་ན་ལམ་ཁ་ཡག་ག་དེ་མགྱོགས་པ་དེ་ང་ཚོས་ད་ལྟ་དཔེར་ན་ཊོ་རོན་ཊོ་འདྲ་བོ་ཞིག་ཡིན་ན་ཚོགས་པ་ལ་མིང་གཉིས་གསུམ་ཡོད་རེད། TCC ལབ་ཡ་བྱས། ཨ་ནི་CTAO ལ་མིང་གཉིས་གསུམ་ཡོད་པ་རྒྱུ་མཚན་ག་རེ། ཨ་ནི་མིང་འདི་གི་ཆོས་ཕྱོགས་ཐོག་ལ་ལས་ཀ་བྱེད། མིང་འདི་ཆབ་སྲིད་ཐོག་ལ་ལས་ཀ་བྱེད་པའི་དེ་འདྲ་ཞིག་གོ་འདུག་ར། ང་ཚོ་ལམ་ཁ་འདི་ཆེ་རི་ཊེ་བལ་ཊ་ར་སི་ཊི་ལབ་ཡ་ལ་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་མིང་ཅིག་བཏོན། ཚོགས་པ་ཡི་ཅིག་འདི་ཆབ་སྲིད་ཀྱི་ལས་ཀ་བྱེད་ཅིག་བྱས། ཆབ་སྲིད་དང་ང་ཚོ་ལུང་པ་དེ་ལ་ལྟ་རྟོག་བྱེད་དེ་བྱས། ཡང་ཆོས་ཕྱོགས་དང་སློབ་གྲྭ་གི་དེ་ཚན་དེ་འདྲ་བྱས་པ་ཡིན་ན་འགྲོ་ལ། དེ་ཁ་སང་ང་ཚོ་ལ་བསམ་ཚུལ་དེ་ལ་བསམ་ཚུལ་དེ་སླེབས་སོང་། འདི་ང་ཚོ་དེ་འདྲ་བསམ་གྱི་དེ་ངས་ཀྱི་འདི་ཚོ་ལས་ཀ་བྱས་ལ་གུ་ཡངས་པོ་སྤྲད་དགོས་འདུག་རྩ་ཚོགས་པ་མིང་གཉིས་ལ་ནི་གཞན་པ་དེ་ཡ་མེད་བཏང་གི་ཨེ་འདྲས་མ་རེད། ཨེ་འདྲས་ག་ཡ་ལ་ང་ཚོ་གུ་ཡངས་པོ་སྤྲད་དགོས་འདུག་ར། ལས་ཀ་བྱེད་དགོས་ལ། ཨ་ནི་ཨེ་འདྲས་ལམ་ཁ་ཅིག་འདི་འདྲས་ཅིག་རེ་བ་འདུག་ད་འདི་ཟེར་བ་ནི་ལས་སླ་པོ་ཡོད་མ་རེད། ཡང་སྒྲིག་འཛུགས་འདི་འོག་ལ་ནི་ལོ་གཉིས་གསུམ་ལས་ཀ་བྱེད་རྒྱུ་ཤོག་གུ་སྟོན་ཡ་ཚང་མ་དགོས་རེད། ཨ་ནི་འདིའི་ལམ་ཁ་གལ་སྲིད་བོད་རིགས་སྤྱི་མཐུན་ཚོགས་པ་ད་ལྟ་མིང་འདི་ག་ལ་བྱེད་ན་ཨ་ནི་ཁག་ག་དང་ཨ་ནི། མི་མང་གིས་ཡང་ཚོགས་པ་གཉིས་པ་བཟོ་ཡས་ཀྱི་འདི་ཡག་པོ་འདུག་ལབ་ན་ད་ལྟ་ང་ཚོ་ཡང་ཨི་ནི་ཤི་ཨེ་ཊི་བྱེད་ཆོག་གི་ར། ད་མི་མང་གིས་ཚོགས་པ་གཉིས་པ་བཟོ་ཡས་ཀྱི་ གི་ད་ཨེ་པུ་རུབ་ཅིག་བྱེད་དགོས་བྱེད་ཀྱི་རེད། གཉིས་ཀའི་ནང་ལ་བློ་བཟང་གི་ལོ་རུ་ད་རིང་རང་ཚོགས་པ་གཉིས་པ་ཚོས་སངས་རྒྱས་ཆེ་རི་ཊེ་བལ་ཨེ་པ་ལའི་བྱས་ན་ད་ག་རན་ཊི་མ་རེད། ད་ནི་ཨེ་པ་ལའི་བྱེད་དུ་ག་དུས་ནས་ག་རེ་ལས་ཀ་བྱེད་བྱ་རྒྱུ་སྐྱོང་དགོས་ར། ད་མིང་གསར་བ་ཨེ་ལ་ཨེ་དེ་ཟེར་བ་ནི་ཨེ་གི་བར་ད་ལས་ཀ་བྱེད་བར་ད་ལོ་གཅིག་གི་ག་རེ་ནས་མི་ལ་ཕན་ཐོགས་བྱ་རྒྱུ་ག་རེ་འགྲོ་ག་རེ་ནས་ཅིག་ཨ་ནི་ཡང་ད་ལོ་གཉིས་འགོར་གི་རེད་ཡོང་ད་ལ་དེ་དེ་འགོར་མ་ཚུགས་ཡང་དང་པོ་ཡང་ད་ཚོགས་པ་གཉིས་པ་ཟེར་ཐག་གཅོད་ཤོག་ར། ད་ལྟ་ཁྱེད་རང་ཚོ་འདི་གང་བཤད་འདི་སྤྱི་ཁང་གསར་པ་སུ་ཡིན་ཆེན་པོ་སུ་ཡིན་ལབ་ཀྱི་རེད། ཁྱེད་རང་ཚོ་ད་ལྟ་ཁྱེད་རང་ཚོ་ད་གང་ལ་ལས་ཀ་ལས་ཡིན་ཟེར་ཚང་མ་ལ་ཚང་མ་ལས་ཀ་ལས་ཡོད་ཡག་པོ་ཡིན་ཟེར་ཚོ་ཡག་ཡོད། ཁྱེད་ཚོས་ད་ལྟ་འདི་ས་ཆ་ཞིག་ལྟ་ཡོད་རེད། ས་ཆ་ག་པར་ལྟ་ཡོད་རེད། གལ་སྲིད་བཟོས་ཡོད་འཆར་གཞི་ག་འདྲས་ཅིག་ཡོད་རེད། ས་ཆ་ཆེ་ཆུང་ག་ཚོད་ཟིན་གལ་སྲིད་བཟོ་གི་ཡིན་ན་མི་རེ་གཉིས་ཟིན་གྱི་ཅིག་བྱེད་དགོས་རེད་དེ། ཁྱེད་མི་རེ་ནང་ཁུལ་གྱི་ས་གནས་ག་པར་དང་ས་ཆ་ཁྱེར་གྱི་ཡོད་རེད། ཨ་ནི་ལོ་ཁེ་ཤན་ག་འདྲས་འགྲོ་ཆོག་རེད། གལ་སྲིད་བཟོས་པ་རེད་ཅིག་ན་ཆེན་པོ་ག་ཚོད་ཅིག་བཟོས་ཡོད་རེད། འཆར་གཞི་ག་འདྲས་ཅིག་ཡོད་རེད། ཁྱེད་མི་མང་ག་འདྲས་ཅིག་དམིགས་ཡུལ་ཅིག་བཏོན་ཡོད་ན་ང་ཚོ་ཇུ་ལག་གི་མལ་བོ་རེད་ཀྱི་སའིཛ་ཚོ་མ་ཚོ་འཆར་གཞི་ག་འདྲས་ཅིག་ཡོད། འདི་ལ་ཡང་ང་ཚོ་འདི་ས་གནས་ཁོངས་སུ་ཨ་ནི་དེ་འདྲའི་ཐོག་ལ་ཁྱེད་རང་ཚོ་ས་ཆ་ཏོག་ཙམ་མི་ཆེན་ཡོད་ན། བྱས་དེ་ནས་གཉིས་པའི་ནི་ད་འདི་འགྲོ་བཞིན་ག་ཅིག་ལ། དེ་ཁྱེད་རང་ཚོ་འདུག་གང་བསྡད་ནི་མི་བསྡད་ལས་ཀ་ནང་དཀའ་ལས་ཁག་པོ་ཡོད་དྲང་པོ་བཤད་འོ། མི་མང་ཚང་མ་སྟབས་བདེ་བོ་རེད། བཀའ་བཀྱོན་རག་གི་རེད། དེ་ནས་ཁྱེད་རང་ཚོ་བྱེད་མཁན་ཚང་མ་གིས་ལྷག་བསམ་རྣམ་དག་ཐོག་བྱེད་ཀྱི་ཡོད་རེད། མུ་མཐུད་ནས་ད་ག་རང་བྱེད་རོགས་གྱིས། བསྔགས་བརྗོད་ཡོད། རྗེས་སུ་ཡི་རང་ཡོད། དེ་ནས་ཁ་ཤས་ཀྱིས་འདྲ་མི་འདྲ་བཤད་མཁན་མང་པོ་ཡོད་རེད། དེ་ཚོ་ལ་ཁྱེད་རང་ཚོ་ཁྱོན་ནས་འདི་བྱེད་ཀྱི་ཡོད་མ་རེད་ད། ཁྱེད་རང་ཚོ་ཚོགས་པ་ཅིག་ཚུགས་རེད། ཁྱེད་རང་ཚོ་རྒྱུན་ལས་ཁ་ཤས་ཅིག་ཡོད་རེད། ཁྱེད་རང་ཚོ་གི་ཐག་ཆོད་བྱས་སྤྱི་དོན་ལ་ཕན་གྱི་འདུག་ན་ད་ག་རང་བྱེད་དགོས་རེད། ང་ཚོ་གིས་ཁྱེད་རང་ཚོ་ལ་རྒྱབ་སྐྱོར་ཡོད། མི་མང་གི་ཁ་ཤས་ཡོང་ཐུབ་ཡོད་རེད། ཁ་ཤས་ཡོང་ཐུབ་ཡོད་མ་རེད། ཡིན་ནའི་ཁ་ཤས་ཀྱིས་ཡོང་བྱས་བཤད་བྱས་ཁྱེད་རང་ཚོ་འགྲིག་མི་འདུག་ན་དེ་ཚོ་ཁྱེད་རང་ཚོ་སེམས་པ་ནང་ནས་བཞག་ཡོད་མ་རེད་ད། ལགས་སོ། ཐུགས་རྗེ་ཆེ། ད་ལྟ་ས་ཆ་དེ་དེ་ནི་ག་འདྲ་ཅིག་ཡོད་ཡིན། ཨ་ནི་དེ་འཆར་གཞི་དེ་འདྲ་ཡོད་ལ་ཟེར། དང་པོ་དེ་ང་ཚོ་ག་ཅི་ལབ་ན། གོམ་པ་དང་པོ་དེ་རྒྱ་གར་ལ་ང་ཚོ་ཐག་གཅོད་གཅོད་དགོས་འདུག་ཨ། ད་ཅིག་མི་མང་གི་བསམ་ཚུལ་ག་རེ་ཡོད་པ་དེ་ལ་ང་ཚོ་ཅིག་ཉན་དགོས་ཡོད་རེད། ཨ་ནི་ད་མི་མང་གི་ཅིག་བསམ་ཚུལ་ད་སྤྱི་ཚོགས་བདུན་པ་ནང་དུ་ཐག་བཅད་སོང་ན་ཨ་ནི་ང་ཚོ་གོམ་པ་གཉིས་པ་གསུམ་པ་དེ་ང་ཚོ་ཅིག་ད་ལྟ་ནས་བཟུང་གྲ་སྒྲིག་ཅིག་དེ་ཡོད། ད་གོམ་པ་དང་པོ་དེ་གར་མ་ཐུབ་ན་གཉིས་པ་དེ་རྒྱག་ཡོད་མ་རེད། སོང་ཙང་ས་ཁང་གི་ནི་ལབ་རྒྱུ་ད་ག་རང་རེད། ད་མི་མང་དེ་ཚང་མ་ང་ཚོ་ཅིག་མཉམ་འབྲེལ་ཅིག་བྱས་ནས་བྱས་འདུག་ལབ་དགོས་རྒྱུ་མཚན་གཙོ་བོ་ཡིན་རྒྱུ་རེད་ཅིག་རེད། ཨ་ནི། གཞན་པ་དེ་ཅིག་བསམ་ཚུལ་ལབ་ནས་ད་དྲི་བ་ལབ་ནས་ད་མི་མང་ཁ་ཤས་ཀྱིས་སྐད་ཆ་ཡག་པོ་ལབ་དགོས་རེད། ཁ་ཤས་ཡང་གང་ཅི་མི་ཅི་ལབ་དགོས་རེད་ཟེར་ཏེ་དུས་ཆེན་ག་ཅི་ལབ་ད་ད་ང་སོ་ན་ཟེར་གྱི་ངོ་ནས་ཅིག་སྐད་ཆ་འདྲ་མི་འདྲ་སླེབས་ཀྱི་རེད། ཡིན་ན་ཅིག་མཚམས་མཚམས་སུ་ཡང་དུས་སུ་ཕོག་རྒྱུ་དང་མཚམས་མཚམས་སུ་ཨེ་འདྲས་ཡོང་གི་རེད། ད་ཡིན་ན་ཅིག་ག་ཚོད་ཐུབ་ཐུབ་ཅིག་བཟོད་པ་སྒོམ་གི་འདུག་རེད། འདི་ཡག་པོ་འདུག་ཉམས་ལེན་བྱས་ལ་ལ་ཅིག་ཨ་ནི་ཅིག་ད་གཅིག་པ་གཅིག་རྐྱང་རེད། མཚམས་མཚམས་ལ་ང་ཚོས་ཡིན་ན་ནོར་འཁྲུལ་ཡོད་རེད། སོ་སོ་དངོས་གནས་དངོས་གནས་ག་རེ་ཐུབ་ཐུབ་དེ་གཅིག་ཡོད་ར། གཅིག་ཐག་གཅོད་གཅིག་བྱས་ན་རེད། ལས་ཀ་ག་རེ་ལས་ན་རེད། ཨ་ནི་གཅིག་མི་དགའ་མ་དགའ་དེ་འདྲའི་སྐད་ཆ་བལྟ་གི་མེད་ར། མི་མང་པོ་ལ་ཕན་ག་རེ་ཐོགས་ཀྱི་འདུག་ཕན་ཐོགས་ཀྱི་ཡོད་ན་འགྲོ་གི་ཡོད་ར། ཕན་མ་ཐོགས་པ་ཅིག་ཡོད་ན་ཨ་ནི་ལག་པ་འཆང་གི་མེད། ད་ག་རང་ཡིན། ཐུགས་རྗེ་ཆེ། ད་སོ་ཨ་ནི་དྲི་བ་དང་ཨ་ནི་བསམ་ཚུལ་དེ་འདྲ་ག་རེ་ཡོད་ན་ལབ་ན་འགྲིག་གི་རེད། ད་ང་ཚོ་མི་མང་ཚང་འདིར་ཨ་ནི་མི་མང་ངོས་ནས་མཉམ་ཞུགས་ཅི་འདྲ་དཔེ་ཡག་པོ་ཡོད་ས་རེད། ཐུགས་རྗེ་ཆེ། ང་སྔོན་མ་ལས་བྱེད་རྙིང་པ་ཅིག་ཡིན། བྱས་ཙང་ཀིས་ཡོད་དེ་ཡོད་ཡོད་རེད། ཁང་པ་དེ་དང་པོ་ཉོས་དུས་ང་ཚོ་2015་ལོ་གི་ཉོས་ཡོད་རེད། འདི་གི་ནང་འཆར་གཞི་དེ་ག་རེ་ཟེར་ན་ཁང་པ་དེ་ལོ་100་དང་ཕྱིན་ཚར་བ་རེད་བ། ལོ་100་དང་ཕྱིན་ཚར་བའི་ཁང་པ་དེ་ནང་མི་25་མ་གཏོགས་བསྡད་ཆོག་གི་ཡོད་མ་རེད། དེ་ཁ་སང་ང་རང་ཚོ་དེ་ཞལ་འདོན་གནང་དུས་མི་མང་པོ་འཛོམས་འདུག་བསྟན་འཛིན་ལབ་དུས་མི་མང་པོ་འཛོམས་འདུག་ང་སེམས་ཁྲལ་ག་རེ་བྱུང་སོང་། ཁང་པ་དེ་མར་དེ་ནི་མར་འཛེགས་བྱས་ན་རོ། ཁྱོད་རང་ཚོ་དེ་ནས་ཁ་ཆེ་བསྡད་མེད་ན་བྲེལ་བ་ཁོ་ན་སུ་ལན་རྒྱག་གི་བཏང་སོང་། ལན་རྒྱབ་ཐུབ་མ་རེད། བྱས་ཙང་ངའི་བསམ་ཚུལ་བྱས་ན་མི་མང་ཚང་མ་བསམ་ཚུལ་བསྡུས་འདུག་པ། ཁང་པ་དེ་ག་འདྲས་བྱས་ནས་བཙོང་ཐུབ་ན་བཙོང་། ས་ཆ་ཆེ་ཞིག་ལ་སྤོས་ན་ཡག་པོ་འདུག་བསམ་གི། འདི་ང་རང་བསམ་ཚུལ། མི་མང་ཚང་མ་ཐག་གཅོད་གནང་རོགས་གནང་ཞུ་ཡོད་ར། འདི་དེ་ལ་ད་ལྟ་ལས་བྱེད་རྣམ་པ་ཚོ་གིས་གནང་བ་དེ་ལ་བསམ་བློའི་རྒྱབ་སྐྱོར་གནང་རོགས་གནང་ཞུ་ཡོད། ཐུགས་རྗེ་ཆེ། ཐུགས་རྗེ་ཆེ། གཞན་པ། ངས་ཡང་ཚོགས་གཙོ་ལ་ཡིག་གསུངས་སོང་། ང་ཚོས་ཀྱི་ད་ལྟ་ཁང་པ་དེ་ཚོ་ད་ལྟ་ཁང་པ་ས་ཆ་ལྟ་ཡོད་རེད་ལ་སོགས། ང་ཚོས་ཀྱི་ལེ་བ་ལ་ཁང་པ་ཅིག་ཉོས་སོང་ན་ཨ་ནི་ཆེན་པོ་ཞིག་བ་མི་ཡིས་ང་ཚོ་ལོ་གསར་ཁྲོམ་པ་བཏང་དུས་ལ་གཡར་མ་དགོས་ཨེ་འདྲས་བསམ་བློ་བཏང་གི་ཡོད་རེད། འདི་ལ་དང་པོ་ལ་དངུལ་དགོས་འདུག་ཨ་ནི་དངུལ་མ་རག་ད་ལྟ་གཞུང་ལ་སྙན་ཞུ་མ་ཡིན་ནས་ལ་གཞུང་ལ་པེ་ཤ་བཏོན་ཡོང་དགོས་ད། ང་ཚོ་འདི་གམ་གྱི་སྒོ་ལ་ཡ་ ད་འདི་ད་ངེད་ཀྱི་ལ་བློ་བཟང་ལགས་ཀྱི་དྲི་བ་ལ་ང་ཚོ་པེ་ཤ་རྫོགས་པོ་ཞུ་འདུག་ངེད་ཀྱིས་ང་ཚོའི་པེ་ཤ་བསགས་ནས་ངེད་ཀྱི་མི་ལི་ཡོན་2་བཟོ་ཐུབ་རེད་བསམ་གྱི་མི་འདུག་ང་ཚོས་ག་ཚོད་བྱས་ན་ཀོན་སེབ་ང་ཚོ་བོད་པའི་ཕན་ཌི་རེ་ཛིང་ཨའི་ཌི་ཡ་དེ་ཀོན་སེབ་འདྲ་བོ་དང་འདི་འདྲ་བོ་ཅིག་རེད་འདུག་ད་ལྟ་ཡག་པོ་དེ་ག་རེ་གཞུང་ལ་སྙན་ཞུ་རྒྱག་ག་ད་འདི་ཡང་ང་ཚོས་ཀྱི་ཧ་གོ་ཡ་དེ་ང་ཚོ་ནེ་པ་ལི་ཀོ་མུ་ནི་ཊི་ཉོས་འདུག་ཁོང་ཚོས་ཀྱི་225,000་ཙམ་4,000་ཡོད་འདུག་ཕྱེད་ཀ་ཉོས་འདུག་ཡིན་ནའི་པེ་ཤ་ཕྱེད་ཀ་དེ་ཁོང་ཚོས་ཀྱི་ད་གཞུང་ལ་སྙན་ཞུ་རྒྱག་མ་རྒྱོབ་ཤིག་ཨ་ནི་པེ་ཤ་ཕྱེད་ཀ་དེ་ཁོང་ཚོས་ཀེ་སི་ནོ་ལ་ཚོང་བཏང་འདུག་ད་ཨེ་འདྲ་བྱས་ནས་ང་ཚོ་ཧ་གོ་རྒྱུ་རེད། ཨ་ནི་ཨེ་འདྲ་ལམ་ཁ་ཅིག་ཡོད་རེད། ད་འདི་འདྲ་བྱས་པ་ཡིན་ན་ད་ལྟ་ང་ཚོ་ལ་ངེད་ཀྱི་རོབ་ཚོད་རྒྱག་ཡོད་ན་གི་ད་700,000་བརྒལ་ཡོད་ད། ང་ཚོ་གི་གཉེན་ནས་འདི་ལས་ཀྱི་པེ་ཤ་བསགས་རྒྱུ་དང་ཁང་པ་དེ་བྱས་ན་འདི་ལ་འདུག་པ་ལ་གཅིག་དང་དྲུག་1.6མི་ལི་ཡོན་ད་འདི་འདྲ་རོབ་ཡོད། འདི་ག་ལ་ང་ཚོ་གི་ཚང་མ་མཉམ་དུ་རུབ་རུབ་བྱས་བྱས་ན་ང་ཚོས་ཀྱི་རེ་བ་དེ་ས་ཡ་2་ཐུབ་ཀྱི་ཡོད་རེད་བསམ་གྱི་ལམ་ཁ་ཅིག་ཡོད་ད། ད་ཞལ་འདེབས་རྒྱབ་ན་ད་ཡག་ཤོས་རེད་དེ། ཞལ་འདེབས་རྒྱབ་མ་ཐུབ་ན་ཡང་ཅིག་ཏིས་ཡར་ན་དཔེ་ཕན་ཐོགས་ས་ར། གནས་སྐབས་གནས་སྐབས་རིང་ལ་ཡང་རྗེས་ན་རྗེས་མ་ཡང་ཤོག་ལོག་པ་ལོག་པ་བྱས་ན་ང་ཚོས་ད་རྩིས་ཁྲ་དེ་ཚོ་ད་ཚང་མ་ཕྱི་གསལ་ནང་གསལ་རེད། ད་ང་ཚོས་ཅིག་རེད། ཚང་མ་རེད་རེད། ད་ལྟ་འདི་སྤྱི་ཁང་དུ་ཡོད་དུས་ན་མི་མང་གི་ཌོ་ནེ་ཤན་རེད། ཞལ་འདེབས་རྒྱག་ཐུབ་ཁང་35་ཙམ་ཡོད་རེད། ཁང་35་དང་500་བརྒྱབ་ཆོག་ནི་ང་ཚོ་ཚང་མ་ཁོ་ཚོ་ཡོད་དུས་ན་མི་ཆོག་ལ་འདུག་འདྲའི་བསམ་ཚུལ་མི་སེ་གསར་བ་འདི་འདྲ་གང་ཡང་མི་སེ་མེད། ཡིན་ནའི་ང་རང་རྣམ་པ་ཚོ་ལ་ད་ང་དེ་འཆར་གཞི་བཏིང་བ་ལ་ཡ་ཁ་ཚིག་གི་དེ་རྒྱབ་སྐྱོར་ཡོད་ཞུ་ཡ་ཡིན། ཁྱོད་རང་ཚོ་ཡོངས་རྫོགས་མཁྱེན་གྱི་རེད། ཁང་པ་གང་ལ་2015་ནས་རྒྱབ་སྐྱོར་རེད། སྐབས་དེ་དུས་མི་ལྔ་ཚོས་2015་ནས་མི་ག་ཚོད་དགོས་ཀྱི་ཡོད་མེད་དང་དེ་ལ་དེ་ཡ་ལ་གསུངས་སོང་། ཨ་ནི་ད་འདི་དཀའ་ངལ་མི་འདུག་ཅེས་ལ་ཁྱེད་ཀྱིས་མ་འོངས་པ་ལ་ང་ཚོས་ཤུགས་ཆེར་འགྲོ་གི་ཡོད་དང་། ཡང་འདིའི་དཀའ་ངལ་འདི་ལ་འདི་ལ་དཔག་པའི་ཆེད་དུ་ཡང་ནས་མ་དངུལ་ག་འདྲ་དགོས་ཀྱི་ཡོད་མེད་དེ་རྣམ་པ་ཚོ་ལ་འཆར་གཞི་བྲིས་ལ་བྲིས་སོང་། ཡིན་ནའི་དེ་ངའི་བསམ་ཚུལ་ག་རེ་ཞུ་དགོས་ཟེར་ན། དབུས་ས་གི་ད་ལྟ་མི་མང་གི་རྒྱབ་སྐྱོར་དེ་དཔལ་འབྱོར་མ་ཐུག་གི་འདུག་ལ། དཔལ་འབྱོར་མ་རེད། མི་མང་གི་རྒྱབ་སྐྱོར་དེ་གཅིག་འདི་རེད། དཔལ་འབྱོར་མི་མང་གི་རྒྱབ་སྐྱོར་བྱེད་ས་ཡིན་ན་འདི་ལ་དཔག་པའི་གི་དཔལ་འབྱོར་གྱི་རོགས་རམ་ཅིག་སླེབས་ཡོད་པ་ལ། ད་འདི་ཐད་ཀར་ཤུགས་ཆེར་འགྲོ་ཡ་རེད་ཨ། ཚོགས་པ་ཆེན་པོ་ལ་མི་མང་པོ་ཞིག་སླེབས་ཀྱི་འདུག་སླེབས་མི་མང་པོ་ཞིག་འདི་ཐད་ཀར་ཤུགས་ཆེར་འགྲོ་ཡ་རེད་ཨ། ད་ག་རེ་གནང་གི་ཡིན་མེད། ཁ་ནས་གནང་གི་ཡིན་ན་མི་པྲོ་ཇེཀ་བཟོས་ནས། པྲོ་ཇེཀ་དང་པོ་དེ་ནི་གཉིས་པ་དེ་གསུམ་པ་དེ་བཟོས་ནས་ཨིན་མེལ་ཚང་མས་དེ་འདྲ་ཞིག་གི་བཏང་ཚར་བ་ཡིན་ན། ཚོགས་འདུ་ནམ་རྒྱུན་མ་ཡོང་ནས་ཅིག་ཡིན་ནའི་ཡང་ཡིག་ཐོག་ནས་འཆར་གཞི་འདི་འདྲ་འདི་འདྲ་འདུག་ཨ་ཟེར། ཀེ་ར་ནང་དུ་ཡང་འཆར་གཞི་སླེབས། དེ་ལ་དཔག་པའི་གི་ཡང་བསམ་ཚུལ། དཔལ་འབྱོར་གྱི་རྒྱབ་སྐྱོར་ཅིག་ཡིན་ནའི་ཝོ་ལན་ཊི་ཡར་གྱི་རྒྱབ་སྐྱོར་ཅིག་ཡིན་ནའི་རྣམ་པ་ཚོ་གི་ཡང་ཐབས་ཤེས་རྒྱབ་སྐྱོར་བྱེད་དགོས་ཀྱི་ཡོད་དམ། ཐད་ཀར་ཤུགས་ཆེ་ཞིག་ཡོད་འཆར་གཞི་དེ་ཁ་སང་དེ་གི་རྣམ་པ་ཚོ་གཅིག་དེ་ཡང་ཆབ་སྲིད་སྤྱི་མཐུན་ཚོགས་པ་དེ་ནི་ཡང་དེ་ཆབ་སྲིད་ནང་གཅིག་དང་ཡང་རིག་གཞུང་ལ་རྒྱབ་སྐྱོར་ཡོད་དང་མེད་ཀྱི་སྐད་ཆ་ཡོད་པ་དང་། ད་གཅིག་ལ་རྒྱབ་སྐྱོར་མེད་ན་ཡང་གཅིག་ལ་རྒྱབ་སྐྱོར་ཡོད་པ་ཡིན་ན་ང་ཚོ་ནི་ཡང་ཚོགས་པ་གཉིས་སུ་བཟོ་ན་སོ་སོའི་ཡོད་མ་རེད། ད་དེ་ག་འདྲ་ཞིག་ཡིན་ན་མི་མང་གི་བསམ་ཚུལ་གནས་ཡ་རེད། ཁ་ཐབས་ཤུགས་ཆེ་བཟོ་ཡ་རེད། ཆེ་ཆེ་དེ་རིགས་ལོག་ཁ་ཐབས་ཤུགས་ཆེ་ཡོད་པ་ཅིག་ཡིན་མིན་བཏང་ཐུབ་པ་ཡིན་ན། ད་མ་ཁ་ནས་ཡོད་མ་དེ། བསམ་བློ་གཉིས་པ་བཏང་ནས་ཨ་ནི་རྒྱབ་སྐྱོར་བྱས་ལ་ཁྱད་པར་བཟོ་གི་ཡོད་རེད། ད་ལྟ་ང་ཚོའི་གི་ད་ལྟ་རྒན་ལགས་གསུངས་པའི་གོ་གནས་ཁོ་རང་རེད། ང་ཚོ་ད་ཚོགས་འདུ་ཚོགས་ནས་མི་མང་ལ་ཁྱབ་དགོས་རེད་བ། ད་ང་ཚོ་མི་མང་ཁྱབ་པའི་དེ་ང་ཚོའི་གི་བརྒྱུད་ལམ་དེ་ཨི་མེལ་གཅིག་རེད། གཅིག་ལ་ད་ང་ཚོ་ངོ་དེབ་དེ་ནས་དེ་བྱེད་ཀྱི་ཡོད་རེད་བ། ཁ་སང་ཚོགས་འདུ་ལ་མི་ཞེ་དྲག་ཕེབས་མི་འདུག་སྟེ། ཡིན་ནའི་གི་དེ་ལྟ་དེ་ཡོད་ས་རེད། ང་ཚོ་ལབ་ཀྱི་འདུག་ཁྱོད་ཚོ་འཆར་གཞི་དེ་ཡག་པོ་འདུག་ལབ་ཀྱི། ཡིན་ནའི་གི་ང་ཚོ་སྔོན་ལ་སྐད་བཤད་འདུག་པ་ལ། དང་པོ་གི་ང་ཚོའི་གི་ཆོག་མཆན་དང་པོ་ནས་གཞུང་ལ་སྙན་ཞུ་རྒྱག་འདུག་པ་ལ། ང་ཚོ་གོང་ཞིག་སྟོན་དགོས་པ་པེ་ཤ་དེ་གམ་ཞིག་ཡོད་ལ་ནི་དེ་སྟོན་ཡ་ལ་ང་ཚོ་ཆོག་མཆན་ཞིག་དགོས་རེད་བ། དེ་ཨེ་པྲུ་ཝལ་བྱས་ནས་དེ་ཞིག་རག་པ་ཡིན་ན་ང་ཚོའི་གི་ དེ་ནས་ཁང་པའི་གི་ང་ཚོ་འཆར་གཞི་འདྲ་པོ་ཅིག་འདོན་དང་རོབ་ཙམ་ཅིག་ཁ་སང་དེ་རིང་ཚོགས་གཙོ་མ་སྐད་ཆ་ང་ཚོའི་གི་ཧའོ་སིང་ཀོ་མི་ཊི་ཅིག་བཙུགས། ཨ་ནི་འདི་གི་ལས་འགན་ཅིག་ད་དེ་རྗེས་ང་ཚོ་ཡིག་ཐོག་ནས་བཏང་ཆོག་ཨི་མེལ་ནས་ག་འདྲ་བཏང་གི་ཡོད་ན་བཏང་ཆོག་ལ། ང་ཚོའི་གི་འཆར་གཞི་དེ་མར་བཟོས་ནས། ཨ་ནི་ད་ལྟ་དེ་ང་ཚོ་གལ་ཆེ་དེ་ག་རེ་མཐོང་གི་འདུག་ཟེར་ན། སྙན་ཞུ་རྒྱག་ཡ་དེ་ལོ་གཅིག་ལ་ཨ་ནི་ཟླ་བ་དྲུག་པ་ནང་རྒྱག་ཚར་བ་བྱུང་། ཕྱི་ཟླ་དྲུག་པ་ནང་ལོ་རྗེས་མ་ཡིན། ཨ་འདི་ཡང་འདི་འདྲ་འགྱངས་བསྡད་པ་རེད། ཨ་ནི་འདི་ཡག་པོ་འདུག་ང་ཚོ་མི་ག་ཚོད་མང་པོ་ཁྱབ་པ་ཡིན་ན་དེ་ཙམ་གྱིས་ང་ཚོ་ལ་ཐུགས་ཕན་གསོས་ཡོད་རེད། རེད་རེད། ད་ལྟ་འདི་ང་ཚོའི་གི་འཆར་གཞི་འདྲ་བོ་ཅིག་ཡིན་ན། ད་ང་ཚོའི་གི་ངོ་གང་ལྟར་དེ་རིང་ང་ཚོ་འཛོམས་མེད་དུ་ང་ཚོའི་གི་ངོ་སྤྲོད་བྱས་བྱས་ཨེ་འདི་ལ་ང་ཨེ་འདྲ་ཅིག་འདུག་མི་མང་ལ། ད་ང་ཚོའི་གི་ད་ལྟ་yes no ལ་ད་འཆར་གཞི་འདི་ང་ཚོ་འཁྲུངས་སྐར་ལ་བྱས་བྱས་རེད། ད་འཁྲུངས་སྐར་ལ་འཛོམས་དུས་ད་འཁྲུངས་སྐར་ལ་ང་ཚོ་ཕྱི་ལོགས་འཛོམས་དུས་འདི་མི་དཔེ་མང་པོ་ད་མི་མང་ད་ཧ་ལམ་འདྲ་བོ་ཅིག་མང་ཤོས་འདྲ་བོ་ཅིག་འཁྲུངས་སྐར་ལ་འཛོམས་དགོས་འདུག་ཕྱི་ལོགས་བྱེད་དགོས་ལ། ད་འདི་དུས་ག་ལ་ང་ཚོའི་གི་ཡང་བསྐྱར་གསལ་བསྒྲགས་ཅིག་བྱེད། འདི་ནས་ང་ཚོའི་གི་འོས་ཤོག་བླུག་དུས་ག་ལ་མི་མང་གིས་ང་ཚོ་ད་ཐག་གཅོད་ག་རེ་བྱེད་དགོས་རེད། མི་མང་འགན་འཁྲི་ཚང་དགོས་རེད་འོས་ཤོག་དེ། འདི་ང་ཚོའི་གི་འཁྲུངས་སྐར་ལ་ཡང་ད་དེ་བཀྲམ་བྱས་ནས་ཨ་ནི་དེ་བྱེད་ཀྱི་ཡོད། འཁྲུངས་སྐར་ལ་ད་མི་མང་པོ་འཛོམས་ཀྱི་རེད་བ། ད་ཡིན་ནའི་འཁྲུངས་སྐར་ལ་མི་མང་པོ་འཛོམས་ཀྱི་རེད། དཔེར་ན་ད་ང་ཚོ་དེ་ལ་ཁལ་གི་རེ་མི་འབོར་སྟོང་ཕྲག་ཅིག་ཡོད་ས་ཞིག་རེད་བ། སྟོང་ཕྲག་གཅིག་ནང་ནས་ད་ང་ཚོ་གྲངས་ཀ་ཞིག་ལོངས་དགོས་ཀྱི་རེད་བ། བརྒྱ་ཆ་དེ་གས་ཤིག་གིས་འདི་ལབ་ན་འགྲིག་གི་འདུག་བརྒྱ་ཆ་དེ་གས་ཤིག་ཉུང་དྲགས་ན་འགྲིག་གི་མི་འདུག་འདི་ལོངས་པ་ལ་མི་མང་གི་མེམ་བར་དགོས་ཀྱི་རེད་བ། ད་དང་པོ་ཉིད་ནས་ང་ཚོ་དེ་མེམ་བར་ཉུང་ཉུང་འདུག་བ། གལ་ཆེ་ཤོས་དང་པོ་ཉིད་མེམ་བར་མང་བཟོས་རེད་བ། མེམ་བར་མང་བ་དེ་ནས་ང་ཚོ་ཐག་ཆོད་རེད། བརྒྱ་ཆ་གསུམ་གྱི་ཁར་three quarter གི་འགྲིག་གི་འདུག་འགྲིག་གི་རེད་བ། མེམ་བར་སྐོར་མི་ད་ལྟ་60ཙམ་ལས་མེད་ན་ག་རེ་ཅིག་ཡོད་ཡོང་ཡ་སྐོར་མི་འདུག་ངས་ལ་ང་ཚོ་མེམ་བར་དེ་མང་བཟོས་དགོས་ཞེས་དང་། མེམ་བར་མང་པོ་བཟོས་ཡ་གི་ཐབས་ཤེས་ཅིག་ཁྱེད་རང་ཚོ་ཁ་སང་སྒོར་མོ་10གི་མེམ་བར་གྱི་འདོད་འདུག་འདི་རང་ཤུགས་རྒྱབ་དགོས། ཤུགས་རྒྱབ་ཨ་ནི་མི་མང་པོ་འཛོམས་འགྲོ། ཨ་ནི་འདི་ལ་ཕར་གི་ཐག་ཆོད་བྱས་ནས་མེམ་བར་ཞེ་དྲག་མེད་པ་ཅིག་མི་ཉུང་བ་ཅིག་གིས་འགྲིག་གི་འདུག་མི་མང་ང་ཅིག་དཔུང་པ་ནང་བསྡད་འདུག་རྗེས་མ་ཁོ་འགྲོ་ཡོང་ད་གང་ཡིན་ཟེར་ན་འདི་ཚོ་བརྒྱ་ཆ་མ་ལོངས་ནས་ཀྱི་ནས་བྱས་ཟེར་ཡོད་ད་རེད། འདི་ཉེས་པ་བྱུང་ཡོད། རེད་རེད། ད་ལྟ་ང་ཚོས་ཀྱི་ད་ང་ཚོས་ཀྱི་འོས་ཤོག་ཅིག་ཞུ་དུས་བ་ལ་འོས་ཤོག་དེ་བརྒྱ་ཆ་ཅིག་ལོངས་པ་དང་ང་ཚོའི་བོད་གཞུང་འདི་ཚོ་ལ་མེམ་བར་པར་སེན་ཊེཇ་ཅིག་ལོངས་པ་ལ། ཡིན་ནའི་ཀྱི་ང་ཚོས་ཀྱི་ཁ་སང་སྐད་བཤད་དུས་བ་ལ་མེམ་བར་ཐར་ཡས་ལ་གཅིག་དེ་ང་ཚོས་ཀྱི་སྒོར་མོ་30དེ་སྒོར་མོ་10བྱས། གཅིག་དེ་མེམ་བར་དེ་ལོ་རྟག་པར་སྡོད་ཀྱི་ཡོད་དུས་བ་ལ་དྲན་པ་བརྗེད་སྲིད་ཀྱི་རེད། འོ་ཞིག་ལོ་གཉིས་གསུམ་བཞི་ལྔ་དང་ང་ཚོས་ཀྱི་འདི་བྱེད་ཀྱི་ཡོད། མེམ་བར་ཤིབ་དེ་ང་ཚོའི་གི་གཟའ་ལྷག་པ་རྟག་པར་རེ་ཞིག་ལྷག་དཀར་ལ་ང་ཚོའི་གི་དང་བླངས་དཔྱ་ཁྲལ་བསྡུ་གི་ཡོད་རེད། དང་བླངས་དཔྱ་ཁྲལ་མཉམ་དུ་ལ་མེམ་བར་ཤིབ་བསྡུ་གི་ཡོད་རེད། ཨ་ནི་སྐུ་མཁྱེན་རྣམ་པ་ཚོ་མང་དེ་ལ་ཡོད་ན་མང་ཆེ་མེམ་བར་ཡོད་ཀྱི་རེད། ཡོད་ན་སོ་སོ་མཁྱེན་གྱི་ཡོད་ན། ཨ་ནི་ད་ལྟ་སྒོར་མོ་30རེད། ང་ཚོ་འཁྲུངས་སྐར་རྗེས་ལ་ང་ཚོ་འོས་ཤོག་ལ་སྒོར་མོ་10རེད་བ། ཨ་གལ་སྲིད་མི་མང་གི་རྒྱབ་སྐྱོར་རག་ན་སྒོར་མོ་10ཆགས་ཀྱི་ཡོད་རེད། ཨ་ནི་ང་ཚོས་ཡིན་ནའི་མེམ་བར་ཤིབ་དེ་every week བཟོ་གི་ཡོད་རེད། དང་བླངས་དཔྱ་ཁྲལ་ཡང་པ་ལྷག་ཚེ་དཔག་ལགས་ཀྱིས་ག་དུས་ན་གཟའ་མཚམས་མཚམས་དེ་འདྲ་ཅིག་མཚམས་གཉིས་གཟའ་ཉི་མ་ལ་བྱས་གཟའ་ལྷག་པ་ལ་ཅིག་བྱེད་ཀྱི་ཡོད་རེད། ཨ་ནི་སྐུ་མཁྱེན་སོ་སོ་གྲོགས་པོ་དང་གྲོགས་མོ་ནང་མི་ཚོ་ལ་མེམ་བར་ཤིབ་བཟོ་རོགས་བྱེད། འདི་ཁང་པ་ཉོ་ཡ་གཅིག་པུ་མ་རེད། ང་ཚོས་ཀྱི་ཆབ་སྲིད་ཀྱི་ལས་ཀ་ཅིག་འགོ་ཅིག་སྤེལ་དགོས་བསམ་ན་ང་ཚོས་ཀྱི་ག་རེ། MP ཡིན་ན་རེད། MLA ལ་ང་ཚོ་ཕ་ག་ལ་རེ་བ་ཅིག་རྒྱག་གི་ཡོད་ན། ང་ཚོ་ཚོགས་པ་བོད་རིགས་སྤྱི་མཐུན་ཚོགས་པ་ཡིན་ཟེར་ང་ཚོ་མེམ་བར་500ཡོད་600ཡོད་ལབ་དུས་སྐོར་ལ། ཁོང་ཚོ་ལ་བོཊ་བེང་ཆགས་ཀྱི་ཡོད་རེད། ད་ལྟ་ཝེསྟ་ང་ཚོ་ངེད་ང་ཚོ་ངེད་ད་འདི་སྐད་ཆ་དངོས་གནས་མི་ཧ་གོ་མེད། ད་ལྟ་ཝེསྟ་བུག་ཕྱོགས་ལ་དེ་ངེད་ཀྱི་འདུག་ཝེསྟ་སའུཐ་ཝེསྟ་ཕྱོགས། ཁོང་ཚོའི་གི་བོད་པ་གི་ཁོང་ཚོའི་གྲངས་ཉུང་མི་རིགས་ནང་མཐོ་སླེབས་ཀྱི་འདུག་ཟེར། བརྒྱ་ཆ་གཉིས་གསུམ་ག་ཚོད་སླེབས་ཀྱི་ཡོད་ན། སྔོན་ནས་ང་ཚོ་བོད་པ་མཐོ་ར་སླེབས་ཀྱི་ཡོད་མ་རེད། ཁོང་ཚོ་འདི་སླེབས་ཀྱི་འདུག་ཕ་གི་ལ། ཁོང་ཚོ་ནེ་བར་ཧུཌ་འདི་ལ་ང་ཚོ་བོད་པ་བརྒྱ་ཆ་ཏིས་འབུམ་འདུག་ལ་བརྒྱ་ཆ་ནང་སླེབས་ཀྱི་འདུག་ཟེར། འདི་ལས་ཐོག་ང་ཚོ་དཔེ་ག་རེ་ག་ལ་བ་རེད། ཆབ་སྲིད་པ་ཚང་མ་ཡི་དོ་སྣང་བྱེད་ཀྱི་ཡོད་ང་ཚོ་ལ། ད་ཡིན་ནའི་གི་ང་ཚོ་མེམ་བར་ཤིབ་བྱས་ལ་སོ་སོ་རོགས་པ་དང་གྲོགས་མོ་གྲོགས་པོ་ནང་མི་ཚང་མ་ལ་འདི་བྱེད་ཀྱི་བྱེད་ཀྱི། ཚོ་བོར་འགྲོ་དེ་ཏོ་ཡ་ད་ཅི་དཔེ་ཆ་ནི་ད་རེ་རུ་མི་ག་ཚོད་རེད། ནོར་འཁྲུལ་འདུག་ལ་ཁོ་ཅིག་ང་བའི་ལོ་དང་ཧན་ད་རུ་ལ་རེ་གོ་ལ་ཞིག་སྒྲིག་གཞི་མ་ལྟར་ཡོད་མོ་རོ་སོ། ཡིན་ཏེ་ཁོ་རམ་ཚང་ཡ་ལ་བརྒྱ་ཆ་30་གི་ཚོགས་འདུ་ལ་མི་བརྒྱ་ཆ་100་ནི་བརྒྱ་ཆ་30་སླེབས་དགོས་རེད། བརྒྱ་ཆ་30་ནང་ནས་འོས་ཤོག་བླུག་དུས་ག་ལ་30་ནང་ནས་བརྒྱ་ཆ་70་གི་ནོར་ལ་འོ་རེད། ད་གལ་སྲིད་མི་བརྒྱ་ཆ་50་60་སླེབས་ནི་བརྒྱ་ཆ་25་དུ་མང་ང་འགྲོ་གི་ཡོད་རེད། ད་ཡིན་ནའི་གི་བརྒྱ་ཆ་ཉུང་ཤོས་ལ་བརྒྱ་ཆ་30་མི་སླེབས་དགོས་རེད། ཁོ་རམ་ཚང་དགོས་རེད། བརྒྱ་ཆ་30་ནང་ནས་བརྒྱ་ཆ་70་གི་ནོར་ལ་འོ་རེད། ང་ད་འདི་ཐག་གཅོད་བྱས་ཡིན་ན། ཨ་ལས་དེ་རིང་ང་ཚོས་ཨེ་འདྲ་རེད། ང་ཚོས་ཀྱི་གལ་སྲིད་བའི་ད་ལྟ་རུལ་ཨེན་རེ་གུ་ལེ་ཤན་ཅེན་ཇི་བྱེད་ཀྱི་ཡོད་ན་བདུན་ཕྲག་གསུམ་སྔོན་ལ་ང་ཚོས་ཀྱི་འདི་བཏང་བ་རེད། མི་མང་ལ་གསལ་བཤད་ཞུ། ད་འདི་དེ་རིང་ང་ཚོ་ཚོགས་འདུ་ཚོགས་པའི་རྒྱུ་མཚན་གཅིག་ག་རེད། ཁྲིམས་ཁང་ལས་ལ་ཟླ་བ་གཅིག་མ་ཟིན་ཟེར་བ་རེད། ང་ཚོ་དེ་རིང་ཏ་རིག་10་འདི་ཚོགས་པའི་རྒྱུ་མཚན་འདི། ང་ཚོ་ད་སང་ཉིན་གནངས་ཉིན་ཨི་མེལ་ཅིག་བཏང་། ང་ཚོ་འདི་བའི་ལོ་ག་རེ་རུལ་ཨེན་རེ་གུ་ལེ་ཤན་སྒྲིག་གཞི་འདི་འགྱུར་བ་བཏང་གི་ཡིན། འགྱུར་བ་བཏང་གི་ལ་ཉིན་21་འགོར་ཡོད་འདུག་པ་ལ་འོས་ཤོག་བླུག་པའི་དེ་ཚང་མ་བྱས་ཡོད། དེ་རིང་ང་ཚོ་འཛོམས་པའི་གསལ་བསྒྲགས་བྱས་གོ་རྟོགས་སྤེལ་ཁུལ་གྱི་ང་ཚོ་གི་ཨེ་འདི་འཆར་གཞི་བརྗོད། ཨ་ནི་བའི་ལོ་པཱས་བྱེད་ཀྱི་ཡིན། ཨ་ནི་འདི་ལ་ཁུལ་གྱི་རྣམ་པ་ཚོ་རྒྱབ་སྐྱོར་ཞུ་རོགས་བྱེད་ལ། ཨ་ནི་འདི་ང་ཚོ་དེ་རིང་ཚོགས་འདུ་ཚོགས་པའི་རྒྱུ་མཚན་དེ་ཉི་མ་21་སྔོན་ལ་ཆགས་ཀྱི་ཡོད་རེད་བ། ང་ཚོ་ཐག་གཅོད་བྱེད་ཀྱི་ཡོད་རེད་བ། ཨ་ནི་དེ་རིང་ཐག་གཅོད་བྱེད་ཆོག་མ་རེད། ང་ཚོ་བྱས་པ་ཡིན་ན་འདི་སྔོན་ལ་ང་ཚོ་ཉི་མ་21་སྔོན་ལ་ང་ནི་བྱེད་དགོས་རེད། སྒྲིག་གཞི་བ་ལ་ང་ཚོས་བྱེད་ཆོག་མ་རེད། ཡང་མེམ་བར་ཤིབ་འདི་སྐོར་ལ་ས་ནས་འདི་བློ་བཟང་གིས་ལབ་སོང་། དེ་ཡང་མེམ་བར་ཤིབ་འདི་གལ་ཆེན་པོ་མཐོང་འདུག་ར། ད་མེམ་བར་ཤིབ་ད་མི་མང་སྡེ་ཡོད་དེ་གས་མང་ཆེ་ད་རྐང་ཚུགས་མ་རེད་ཡོད་དེ་རེད་མ་རེད། ད་ཚང་མ་ཚང་མ་དེ་ག་རེད། སྣང་མེད་ཤོར་གི་འདུག་ད་ནི་མང་ཆེ་དེ་འདྲ་རེད། ད་འོ་དེ་ཕྱིན་ནས་མེམ་བར་ཤིབ་སྤྲད་ཡ་རུ་དེ་དོ་སྣང་བྱེད་རོགས་བྱེད་ལ། ཁ་ཅིག་ང་རང་ཁ་ཉེ་ལ་ལབ་འགྲོ་རེད། ད་ངས་དྲི་བ་ཅིག་བསྐུལ་སོང་། ད་སུས་བསྐུལ་མེད་ཨ་མ་ཚོ་ཨེབ་ལི་ཀེ་ཤན་དེ་ལས་མེམ་བར་ཤིབ་ནམ་བར་དགོས་རེད་ན་འདི་ག་དགོས་མ་རེད། ཡིན་ནའི་གལ་ད་གཞུང་གི་པེ་ཤ་དེ་ལི་མི་ཊེཌ་འགྲོ་ཨ། ཁོ་མི་ལན་ག་ཚོད་ན་ཞུ་གི་རེད། ད་ག་རེ་མི་ལན་ཡིན་ནའི་རེད། བི་ལན་ཡིན་ནའི་རེད། པེ་ཤ་དགོས་ཡོད་ན་ངས་ནི་ཚོགས་པ་སྤེལ་འོང་དགོས་ར། དེ་ལ་དེ་ཚོགས་པ་གཉིས་ལ་ལ་ལས་རེད། ཚོགས་པ་གཅིག་ལ་མེམ་བར་60་ཡོད་ལ་རེད། གཅིག་ལ་1000་ཡོད་ལ་ནི་པེ་ཤ་དེ་1000་གཅིག་ར། ཁོ་དེ་འདྲའི་གི་ཁེ་བ་བཟོས་ལ། གཉིས་པ་དེ་ལ་ཨ་ནི་ང་ཚོ་ཡང་ཨེམ་པི་གི་རྒྱབ་སྐྱོར་རག་ཡ་ད་དེ་རེད། དེ་ཨི་ལེག་ཤན་ལ་ལྟ་ལ་ད་ཉིན་ཆ་ལ་མཐོང་གི་200་500་བར་ལ་ཌི་ཕེ་རེན་སི་ཡོད་དེ་རེད། ཨི་ལེག་ཤན་ཤོར་ངེས་དཔེ་འོང་གི་དང་། ཏོ་ང་ཚོ་མེམ་བར་1000་ཡོད་ན་ཨེམ་པི་དེ་གི་དོ་སྣང་གཅིག་ཡོད་གཅིག་མ་རེད། ཁོ་ང་ཐོབ་ངེས་བསམ་ནས། ཁོ་ཚོ་གིས་ང་ཚོ་བེད་སྤྱོད་བྱེད་བར་ང་ཚོ་གིས་ཕར་བེད་སྤྱོད་བྱེད་ཡ་ད་ཨེམ་པི་དེ་གི་ད་འོ་དེ་ལོ་གསར་པ་ལྟ་བ་བྱེད་ལ་ཡིན་བེད་སྤྱོད་བྱེད་ཡ་ད། རེད། ད་ལྟ་གི་ང་ཚོའི་གི་ག་རེ་ཟེར་ན་འདི་སྔོན་ལ་བསོད་ནམས་ལགས་ཀྱིས་སྐད་བསོད་ནམས་ཀྱིས་འགྲེལ་བཤད་ཅིག་བརྒྱབ་སོང་། ང་ཚོའི་གི་པེ་ཤ་འདི་ཁང་པ་ཉོ་དུས་སྐོར་ལ་ད་འབུམ་ལྔ་དང་ཙམ་གྱི་འབུམ་དྲུག་མ་ཟིན་ཙམ་གྱི་ཁང་པ་ཉོས་རེད། འདི་ནང་ནས་ཕྱེད་ཀ་འདི་སྐད་བསོད་ནམས་ཀྱི་པེ་ཤ་བཏང་གི་རེད། གང་ལྟར་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་སྐད་བསོད་ནམས་ཨེ་ཇི་ཨར་ཟེར། ད་ང་ཚོ་ཁང་པ་འདི་བཙོང་གི་ལབ་པ་ཡིན་ན་ཨེ་ཇི་ཨར་ཟེར་ལ་ཡིག་ཐོག་སྤྲད་པ་རེད། ང་ཚོ་ཚོགས་འདུ་ཚོགས་ཡིན། ཚོགས་འདུ་དང་པོ་ཚོགས་ཡིན། གཉིས་པ་ཚོགས་ཡིན། དེ་ནས་ང་ཚོ་འོས་ཤོག་བླུགས་ཡིན། འོས་ཤོག་འདི་ཙམ་གྱི་གྲངས་ཀ་འདི་སྤྲད་ཤོག་བུ་ཅིག་སྟོན་དགོས་རེད། ད་འདི་སོ་སོའི་པེ་ཤ་ཡིན་ཉོས་མི་འདུག་ག་ཚང་མ་ང་ཚོ་པེ་ཤ་ཡིན་ན་ང་ཚོ་འདོད་པ་རེད། ད་འདི་ད་ང་ཚོ་ཐག་ཆོད་བཙོང་གི་ལ་སྐད་ཆ་དྲི་དགོས་མ་རེད། ད་ང་ཚོ་ད་ལྟ་སྐད་ཆ་དྲི་དགོས་རྒྱུ་མཚན་འདི་ག་རེ། འདི་ན་པེ་ཤ་ཕྱེད་ཀ་འདི་ང་ད་ཨེ་ཇི་ཨར་སི་སྐད་བསོད་ནམས་པེ་ཤ་རག་ཡོད་འདུག་ག་ལ་འདི་ལ་ཡིག་ཆ་སྟོན་ཡ་ཕར་དགོས་རེད། ད་ལྟ་ཨི་མེལ་དེ་སླེབས་ཡོད་རེད། ང་ཚོ་ལ་ནི་ཁོ་ཚོས་ཀྱི་ཆ་རྐྱེན་ག་རེ་འདུག་ཁྱོད་ཚོ་བཙོང་ན་འགྲིག་གི་ཡོད་རེད། ཟླ་བ་30་སྔོན་ལ་ཉི་མ་30་སྔོན་ལ་ང་ཚོ་ལབ་རོགས་བྱེད། ཡིན་ནའི་གི་ཁྱེད་རང་ཚོ་མི་ག་ཚོད་ཀྱི་ནོ་ལབ་འདུག་ནོ་ལབ་མེད་འདུག་ཚོགས་འདུ་ག་ཚོད་ཚོགས་ཡོད་མི་ནིཊ་དང་ཚིག་ཐོ་པ་འདི་བཞིན་ཡར་བཏང་ཤོག་ལབ་ཡོད་རེད། ད་འདི་བཞིན། འདི་ལྟར་རེད། ཡིན་ནའི་གི་ཡང་ངེད་ཀྱིས་ང་ཚོ་ད་ལྟ་འདི་ཕྱི་ཟླ་ད་ཉིན་ལ་རྒན་ལགས་ཀྱིས་གསུངས་སོང་། ང་ཚོ་མི་མང་གི་རྒྱབ་སྐྱོར་དགོས་ན་ང་ཚོ་འདི་ལ་ང་ཚོ་མི་20་30་ཞིག་ང་ཚོ་ད་ལྟ་ག་ཚོད་ཡོད་ན་40་50་ཡོད་ན་ཐག་ཆོད་ན་ངེད་ཀྱིས་ཡང་འདི་མཚམས་མཚམས་གནོད་ལས་ཕན། ཕན་ལས་གནོད་མང་ང་དཀའ་ངལ་ཞིག་འཕྲད་ཀྱི་རེད། བློ་བཟང་། བློ་བཟང་། མའིག་མེད་ན་འདི་ཟེར། མེམ་བར་ཤིབ་ལ་འདུག་ག་ལ་ང་གཅིག་ང་མེམ་བར་ཤིབ་སྐོར་འདི་ཤེས། མའིག་མེད་ན་འདི་ཟེར། ཁ་སང་ང་ཚོ་ད་ལྟ་དེ་རིང་ང་ཚོ་བའི་ལོ་ལབ་ཀྱི་མི་འདུག་ང་ཚོ་རུལ་དང་སྒྲིག་གཞི་འགྱུར་བ་གཏོང་གི་ཡོད་འདུག་ད་ནི་ང་ཚོ་གི་མེམ་བར་ཤིབ་འགྱུར་བ་བཏང་ནས་ང་ཚོ་བོད་པ་ཚང་མ་མེམ་བར་ཤིབ་བཟོ་དགོས་འདུག་ང་ཚོ་འཆར་གཞི་ཞིག་ཡོད་ར་རྒན་པོ་གི་ནང་འདི་ལ་ལ་ང་ཚོ་གི་འགྱུར་བ་བཏང་དེའི་དཀའ་ངལ་གྱི་ཆ་ལ་ང་ཚོ་ཀེ་སི་ནོ་གི་བྱེད་དུས་བ་ལ་འདི་འགྲིག་གི་མི་འདུག་བ། ཨ་ནི་འདིའི་གཞི་ནས་ང་ཚོའི་གི་མེམ་བར་ཤིབ་བེག་ཊུ་ང་ཚོ་སྔོན་མ་གང་ཅི་ཡོང་འདི་ཆ་ཡ་ཆེ། གང་ཡིན་ཟེར་ན་ཀེ་སི་ནོའི་རྒྱུ་མཚན་ག་རེ་འདུག་ལབ་ན་འདི་ཨ་ནི་ཁྱོད་རང་ཚོ་ཆབ་སྲིད་ཚོགས་པ་ཅིག་དང་ང་ཚོ་བོད་པའི་ཕེ་ཌ་རལ་གོ་ཝར་མེན་ཊི་དང་འདི་ཚོ་བར་ལ་དཀའ་ངལ་ཆགས་ཀྱི་འདུག་ལ། ཨ་ནི་ཀེ་སི་ནོ་ཁོ་རང་ཚོའི་གི་ཨེཌ་ཝའིས་ག་རེ་འདུག་ལབ་ན་ང་ཚོ་ལ་ལམ་སྟོན་ག་རེ་འདུག་བའི་ལོ་ལ་ཞེ་དྲག་ལག་པ་མ་འཆང་ཟེར། འགྱུར་བཅོས་མང་པོ་མ་བཏང་ཟེར། འགྱུར་བཅོས་བཏང་དགོས་ཡོད་ན་ཡིན་ནའི་གི་ད་འོ་འདི་བྱས་ན་ང་ཚོ་ད་ལོ་བའི་ལོ་ལབ་ཀྱི་ཡོད་མ། ང་ཚོ་བའི་ལོ་ལ་འགྱུར་བ་བཏང་ན་ང་ཚོ་ལ་ཆོག་མཆན་ང་ཚོ་རང་དབང་ཡོད་མ་རེད། ང་ཚོ་གི་མེམ་བར་ཚང་མ་ཐག་ཆོད་ན་གི་རང་དབང་ཡོད་མ་རེད། ཡང་དེ་གཞུང་ལ་དེ་ག་འདྲ་དེ་AGLC་ལ་ལབ་པ་རེད། ད་ད་ལྟ་ང་ཚོ་སྒྲིག་གཞི་ལ་ད་རུལ་ཨེན་རེ་གུ་ལེ་ཤན་སྒྲིག་གཞི་འགྱུར་བ་བཏང་ཡོད་ལ། སྒྲིག་གཞི་འགྱུར་བ་བཏང་དུས་བ་ལ་ད་ང་ཚོ་དེ་རིང་ང་ཚོ་གི་སྒྲིག་གཞི་གསར་པ་གསུམ་ང་ཚོ་འདི་བྱས་མི་དྲུག་དྲུག་བྱས་བྱས་མེམ་བར་ཤིབ་སྒོར་མོ་10་བཟོས་བྱས་ཨ་ནི་སྒོར་མོ་3000་ལ་ད་ཁ་སང་སྔོན་མ་ང་ཚོ་ཚོགས་འདུ་ཚོགས་དུས་བ་ལ་སྒོར་མོ་500་ལ་ལ་ཁོ་ཚོ་ཚད་བཟོས་ཏེ་འགྱུར་བ་སྤེལ་ཡག་འདུག་དུས་ཚོད་གཅིག་ལ་དཀའ་ངལ་བྱུང་བ་རེད་ཟེར། ཚོགས་པ་རྒྱུན་ལས་འགྱུར་བ་ཚོགས་གཙོ་འགྱུར་བ་ཁོ་ཚོས་པེ་ཤ་མང་པོ་ཅིག་ཌོ་ནེ་ཤན་ཕུལ་གྱི་འདུག་ད་ཌོ་ནེ་ཤན་འདི་ང་ཚོས་ཀྱི་སྤྲད་ཀྱི་ཡོད་རེད་ཟེར། འདི་བཞིན་ཌོ་ནེ་ཤན་མང་པོ་མ་སྤྲད་ཕྱིར་སྒོར་མོ་500་བཟོས་རེད་ཟེར། ད་དུང་ང་ཚོའི་གི་སྒྲིག་གཞི་ནང་ལ་ལ་འབྲེལ་བ་དེ་གལ་སྲིད་ཌོ་ནེ་ཤན་ཆོས་ཚོགས་ལ་ཡིན་ན་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པ་ལ་ཡིན་ན་རེད། ཡང་གཞུང་གི་རྒྱུན་ལས་ཚོ་ང་ཚོ་ཌོ་ནེ་ཤན་སྒོར་མོ་500་ལྷག་སྤྲད་མེད་པ་བཟོས། ཡིན་ནའི་གི་ཚོགས་པའི་ལས་ཀ་ཅིག་ལས་འགུལ་ཅིག་བྱེད་ཀྱི་ཡོད་ན་ཁང་པ་ཅིག་གཡར་དགོས་ཡོད་ཅིག་དེ་རིང་སྲིད་སྐྱོང་ཕེབས་ཀྱི་འདུག་ལབ་ན་ང་ཚོ་འགྲོ་སོང་བཏང་ཡ་ཅིག་ཡོད་དེ་ང་ཚོ་སྒོར་མོ་3000་དང་བཟོས་རེས་བྱེད་དགོས། དེ་གཅིག་པུ་མ་རེད། སྔོན་མ་ཡིན་ན་ང་ཚོ་ཀེ་སི་ནོ་ཕན་ཌི་ཡོད་རེད་བ། ཀེ་སི་ནོ་པེ་ཤ་ཀེ་སི་ནོ་པེ་ཤ་དེ་འགྲོ་སོང་ག་ཚོད་བཏང་ན་ང་ཚོ་ཆོག་མཆན་ཞུ་མི་འདུག་མི་མང་ལ། ད་ང་ཚོ་ཡང་འདི་སྒོར་མོ་3000་བ་ལ་བཟོས། ཀེ་སི་ནོ་པེ་ཤ་དེ་སྒོར་མོ་4000་བཏང་སོང་བཏང་གི་ཡིན་ན་དེ་མི་མང་ལ་ཆོག་མཆན་ཞུ་དགོས་རེད་ཟེར། ད་སྒྲིག་འཛུགས་ནི་ང་ཚོའི་གི་ད་གང་ལབ་དགོས་རེད། སྒྲིག་འཛུགས་དེ་ལ་ང་ཚོས་གི་ཁ་སང་ཚོགས་འདུ་ཚོགས་ནས་མི་མང་གི་བསམ་ཚུལ་ཞུས་རེད། དེ་ཡིན་པ་ལ་འདི་ང་ཚོ་མ་པ་ནས་ཡར་བྱེད་ཀྱི་ཡོད་རེད། ང་ཚོས་གི་ད་དེ་རིང་ཚོགས་འདུ་ཚོགས་ཡོད་རེད། རྣམ་པ་ཚོས་བསམ་ཚུལ་ཕུལ་གྱི་ཡོད་རེད། བསམ་ཚུལ་ཕུལ་གྱི་རེད། ང་ཚོས་ཡིག་ཐོག་བྲིས་ཀྱི་ཡོད་རེད། རྗེས་ནས་ང་ཚོས་འགྱུར་བ་གཏང་གི་ཡོད། དེ་སྒྲིག་འཛུགས་དེ་འོག་འགྲོ་བའི་རྒྱུ་མཚན་དེ་ང་ཚོ་སྤྱི་མཐུན་ཚོགས་པ་གི་པེ་ཤ་མང་ཆེ་ཅིག་ཡོད་པ་ད་ལྟ་དེ་ཚང་མ་ང་ཚོ་ཀེ་སི་ནོ་པེ་ཤ་དང་AGLC་དེ་ཚང་མ་ང་ཚོའི་གི་ད་ང་ཚོ་སློབ་གྲྭ་ཚོགས་ཡ་ད་ཚང་མ་ཀེ་སི་ནོ་པེ་ཤ་དེ་འོག་ད་པྲོ་གྲམ་རན་མ་བྱེད་ན་ཡང་པེ་ཤ་དེ་ཡོད་མ་རེད། དེ་བཞིན་ང་ཚོ་སྒྲིག་འཛུགས་དེ་ཚང་མ་ཀེ་སི་ནོ་གི་ལག་པ་ལ་འགྲོ་བ་ད། དེ་གི་དེ་ཁྲིམས་ལ་འགྲོ་བ་ལས་རྒྱུ་མཚན་དེ་འོང་དེ། འདི་འདི་འདི་འདི། ད་དེ་ཁྱེད་རང་གིས་ད་གིན་སྐད་བཤད་ཀྱི་རེད་ནས་ཏན་ཏན་མི་མང་མང་པོ་ཅིག་གིས་དྲི་བ་འདྲི་གི་བསམ་གྱི་འདུག་ར། ཁང་པ་དང་དེ་ཚོ་གང་ག་ཕར་ཅིག་བཙོང་བྱས་པེ་ཤ་དེ་ཕར་ཞིག་བླུགས་ལབ་ར། ཁྱེད་རང་AGLC་ཡིན་ན་ཕར་ཀེ་སི་ནོ་ཡིན་ན་དེ་ཕར་སྤྲད་འོང་ལ་རེད། གཉིས་ཡོད་རེད། ཡིན་ན་ད། སོ་སོ་ར་ཤ། ད་ངས་བྱས་པ་དེ་པེ་ཤ་ཆ་ཚང་ཕར་བླུག་ག་བྱས་ན་ཡང་ཁང་པ་ཉོ་ག་ལ་མོ་དེ་བཙུགས་མ་བྱས་ན་དཔེ་ས་ལ་ཤོག་ལོ་འདི་བྱས་པ་གཅིག་བྱས་སྐར་མ་གཅིག་བ་ཡིན་སྐད་ཅིག་ཡོད། ད་གིན་ཁྱེད་རང་གིས་འདི་གསུངས་སོང་། ཊ་ར་སི་ཊི་དེ་བཟོ་ཡ་ལ་ཡ་ཨ་ནི་ལོ་གཉིས་ལས་ཀ་བྱེད་དགོས་རེད། དེ་གི་ལོ་རྒྱུས་ཚང་མ་སྟོན་དགོས་གསུངས་སོང་། ངས་འདི་ལབ་པ་མ་གཏོགས་ཊ་ར་སི་ཊི་དེ་བཟོས་ཟེར་ན་ཨེ་པུ་རུབ་ཆགས་ཀྱི་མ་རེད་ལམ་སང་། ཨ་ནི་ཞལ་འདེབས་ལོངས་སྤྱོད་ལེན་ཆོག་ཆོག་ཡོད་མ་རེད། འོ་དེ་ངས་དྲི་བ་དེ་རེད། ད་ཞལ་འདེབས་མང་བ་རང་འདི་གོ་རེད། ལོ་ལས་ཀ་གཉིས་དེ་ལོ་གཉིས་དེ་ཁོ་ག་ལེ་ག་ལེ་འགྲིག་འགྲིག་འགྲིག་རུང་ར། ལོ་དེ་ཞལ་འདེབས་མང་ཡ་ཞིག་རེད། གཙོ་བོ་གཞུང་འབྲེལ་མ་ཡིན་པའི་ཚོགས་པ་དང་བྱེད་སྒོ་གཉིས་ཀ་ལས་ཡོད་ར། གཞུང་འབྲེལ་མ་ཡིན་པའི་ཚོགས་པ་བཙུགས་དུས་སྐབས་ལ་ཚོགས་པ་དེ་གི་དམིགས་ཡུལ་ཅིག་ཡོད་རེད། ཚོགས་པ་དེ་གི་དམིགས་ཡུལ་ལས་ཀ་ག་རེ་བྱེད་ཀྱི་ཡོད་རེད། དེ་ལ་དཔག་པའི་ད་ལྟ་ཊ་ར་སི་ཊི་ལ་འདུག་པ་ལ་དམིགས་ཡུལ་དེ་དང་མཐུན་པ་ང་ཚོ་ད་ཨེ་པ་ལའི་བྱེད་དགོས་ར། འདི་ལ་གང་ལྟར་ཚེ་རིང་ཡེ་ཤེས་ཀྱིས་ལབ་འདི་རག་ལས་སླ་པོ་འདི་འདི་ཆོས་ཕྱོགས་ཐོག་ནས་ཡིན། དེ་འདྲ་འདྲ་ཅིག་ལབ་པ་ཡིན་ན་རག་ཡ་འདུག་བསྡད་ཡོད་རེད་ལ། ད་ལྟ་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་གི་ད་ལྟ་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་གི་སྒྲིག་གཞི་ཅིག་ཡོད་རེད། འདི་སོ་སའི་ཊི་ཨེཀ་ཊི་ལ། མ་རེད། འདི་རག་ཡ་ལ་ལོ་གཉིས་འགོར་གོ་རེད། ད་གལ་སྲིད་ཚོགས་པ་ཅིག་བཙུགས་པ་ཡིན་ན་གསར་པ་ཅིག་ད་འདི་ལས་ཀ་བྱེད་ལོ་ལས་ཀ་སྟོན་དགོས་རེད། ལས་ཀ་སྟོན་དགོས་རེད། པེ་ཤ་སྟོན་དགོས་རེད། ཚང་མ་སྟོན་དགོས་རེད། ངས་ལ་འདི་ཨེ་པུ་རུབ་བྱས་ལ། ཚོགས་པ་འདི་ཨེ་པུ་རུབ་བྱས་ལ། ཚོགས་པ་འདི་ལ་ཡ་མེན་འདིར་ད་མེན་ག་རེ་ལབ་ན་ར། ཞལ་འདེབས་སློང་ཡས་ཀྱི་པེ་ཤ་དེ་རང་འགྲིག་གོ། ཁྱེད་རང་ཚོ་ལ་ཡ་ཞལ་འདེབས་ཀྱི་འཛིན་སྤྲད་བཞོ་བ་འོ་དེ་ཤོར་ན་འགྲིག་གོ། ལོ་གཉིས་དེ་ཁོ་ག་ལེ་ག་ལེ་འགྲིག་འགྲོ་ར། ད་ལྟ་བརྒྱུད་ལམ་གཅིག་ག་ད་ལྟ་ཚེ་རིང་ཡེ་ཤེས་ལགས་ཀྱིས་ ཚོགས་པ་ལ་ཉེ་ཚོགས་པ་ལ་པེ་ཤ་དགོས་ར་བ། ཚོགས་པ་ལ་པེ་ཤ་དགོས་དུས་ཙམ་པ་ལ་ཁྱེད་རང་ཚོ་གིས་ད་དེབ་སྐྱེལ་བྱེད། དེབ་སྐྱེལ་བྱེད་ཚར་བའི་རྗེས་ལ་འཛིན་ཐོག་ནས་འདི་སྤྲད། འཛིན་འདི་གིས་ཞལ་འདེབས་རྒྱག་མཁན་ཤོར་བ་ཁོ་ལ་ཡ་ཁྲལ་གྱི་ཆག་ཡང་འགྲོ་གི་འདུག་ན་ད་གས་འགྲིག་གོ། དེ་མ་གཏོགས་ལོ་གཉིས་སྒུག་དགོས་ཡ་ཡོད་མ་རེད་བསམ་གི་ངེས་སུ་ལྟ་ར། ཨེ་འདི་རེད། ད་ལ་སང་གི་ཚེ་བརྟན་ཆེ་བའི་ག་རེ་ཡོད་མཁྱེན་སོང་ང་། ད་ལྟ་འདི་ང་ཚོས་ཨེ་པ་ལའི་བྱེད་པ་དང་རག་ཆོག་ཆོག་ཡོད་མ། འདི་བྱས་ལ་ང་ཚོ་ཚོགས་པ་མདུན་ལམ་གཅིག་དེ་ཚོགས་པ་མིང་གསར་བ་ཅིག་བཙུགས། འདི་ཆོས་ཕྱོགས་ཐོག་ནས་ལས་ཀ་བྱེད་ཀྱི་ཡོད། ང་ཚོ་གི་འདི་འདྲས་ཅིག་བཟོས་བ་བྱས། འདི་བཟོས་བ་ཡིན་ན་ད་ཚོགས་པ་གསར་བ་བྱེད་ཀྱི་ཡོད། ཚོགས་པ་གསར་བ་ལ་རག་ཁག་ཡོད། འདི་ལས་ཀ་བྱེད་མི་ཚོགས་པ་འདི་གི་འགྲོ་སོང་སྟོན་རྒྱུ་དགོས་རེད། ལས་ཀ་ལས་འགུལ་སྤེལ་རྒྱུ་སྟོན་བ་འདི་བྱས་ལ་ལོ་གཉིས་འགོར་གྱི་ཡོད་རེད་ལ། ད་གལ་སྲིད་ད་ཚོགས་པ་གསར་བ་བཟོས་ནོ་ང་ཚོ་བོད་དོན་ཆེད་དུ་ཚོགས་པ་རྙིང་པ་རེད། ལོ་20་30་མང་པོ་འགྲོ་ས་རེད། དེ་ནས་ང་ཚོས་ཀྱི་སྙན་ཞུ་རྒྱག་སྟངས་འདི་རག་ཡས་ལ་དཔེ་ཁག་པོ་ཡོད་རེད་ལ། གང་ཡིན་ཟེར་ན་ང་ཚོའི་གི་ད་ལྟ་ལས་ཀ་དེ་དམིགས་ཡུལ་འདི་ཨ་ནི་ཁ་ཁ་རེད། གཞུང་དང་ཀལ་ཅར་དང་འདི་འདྲའི་སྐོར་ལ་ཡིན་དུས་ག་ལ། འདི་ལ་ད་ལྟ་ཊ་རསི་ཊི་དེ་ཆེ་རི་ཊེ་བལ་ཊ་རསི་ཊི་དེ་རག་ཡས་ལ་ཁག་ཡོད་རེད་ལ། ད་འདི་ལ་བརྒྱུད་ལམ་ནང་ལ་མགྱོགས་ཤོས་འདི་ང་ཚོ་ཚོགས་པ་མིང་གཉིས་པ་ཅིག་བཏོན། མིང་གཉིས་པ་བཏོན་ན་ལོ་གཉིས་འགོར་དགོས་རེད། ད་འདི་ལས་ཀ་བྱེད་མཁན་བཏོན་དགོས། ལས་ཀ་བྱེད་མཁན་དེ་སོ་སའི་ཊི་འདི་རེ་ཇི་སི་ཊར་བྱས་ལས་ལ། ད་ཡིན་ནའི་ང་ཚོས་ལས་ཀ་བྱེད་ན་བྱེད། མི་མང་ལ་ཆོག་མཆན་ཞུ་དགོས་རེད། མི་མང་གི་འགྲིག་གི་འདུག་སྒྲིག་གཞི་བཙུགས་དགོས་རེད། འདི་ཚང་མ་བྱེད་དགོས་རེད། ད་ངས་ལོ་སྐོར་ལ་སྐད་ཆ་བཤད་ན། ངས་ལོ་ལ་ལི་མིཊ་དེ་ཡོད་མ་རེད། ངས་ད་ཨེག་ཛམ་པལ་གཅིག་པུ་རེད། ད་གལ་སྲིད་ངས་ཀྱི་བ་ད་རིང་ད་ངས་ཚོགས་པ་ཡི་འགོ་ཁྲིད་ཡོད་ན་ལས་ཀ་ཧའི་ཨིམ་པེག་ཊི་ཞུ་ཤེས་པ་ད་ཀོ་མིའུ་ནི་ཊི་ད་ངས་ན་ཨེ་པ་ལའི་བྱས་ད་ངས་ཨེ་པ་རུབ་ཆགས་སྲིད་རེད། ད་ལས་ཀ་བྱེད་རྒྱུ་དེ་ཆགས་ཨིམ་པེག་ཊི་ག་ཚོད་ཡོད་ཀོ་མིའུ་ནི་ཊི། ད་ངས་ད་ལོ་གཉིས་ཨེག་ཛམ་པལ་དེ་དཔེར་ན་ང་ཚོ་ལས་ཀ་ཡིན་ད་ཧའི་ཨིམ་པེག་ཊི་ཤུགས་ཆེན་པོ་ཞིག་བྱེད་དགོས་མ་རེད། ད་ལོ་གཉིས་འགོར་སྲིད་རེད། ད་ངས་སྔོན་མ་ནས་ད་ལོ་དུས་ཚོད་སྟོན་བྱས་མ་རེད། དེ་དེ་རེད་པར་ད། ཁོ་ཚོ་གི་ལྟ་ཡོད་རེད། ཀོ་མིའུ་ནི་ཊི་ལ་ཨིམ་པེག་ཊི་ག་ཚོད་ཡོད་རེད། དེ་ཚོགས་པ་དེ་ཚང་མས་ཨེ་པ་རུབ་བྱས་ཡོད་རེད། ཁྱེད་ཀྱི་ལབ་ཡས་དེ་ནང་བཞིན་གྱི་ད་ང་ཚོ་ཡང་ཆེ་རི་ཊེ་བལ་ཨོར་ག་ནའི་ཛེ་ཤན་གཞན་པ་ཅིག་འགོ་ཚུགས་ན་རོ། ད་ལྟ་དེ་ཕན་ཌིང་དེ་ལ་ཨེ་པ་ལའི་བྱེད་དུས་ཀྱི་ཡང་ལོ་2 to 5་འདྲ་བོ་ཞིག་འགོར་འདུག 2 to 5་ལས་ཀ་བྱེད་དགོས་ཀྱི་འགོར་འདུག་ང་ཚོ་གི་ཀོ་མིའུ་ནི་ཊི་ལ་ཨིམ་པེག་ཊི་ག་འདྲ་ཞིག་ཡིན་མིན་ཞུ་བ། ད་ང་ཚོ་ཕན་ཌིང་དེ་ལ་ད་ཕན་ཌིང་ལ་ཨེ་པ་ལའི་བྱེད་དུས་ཙམ་པ་ཡང་ཆེ་རི་ཊེ་བལ་ད་བཙུགས་ནས་འོ་ནི་མིང་དེ་ཁོ་རང་ནང་ལ་ཨེ་པ་ལའི་བྱེད་དགོས་ཀྱི་རེད་བ། གལ་སྲིད་ཁྱེད་རང་ཌོ་ནེ་ཤན་ད་ལྟ་ང་ཚོ་ཆེ་རི་ཊེ་བལ་ཅིག་འགོ་ཚུགས་ན། ད་དེ་ལས་ཕན་ཌིང་དེ་ཨེ་པ་ལའི་བྱེད་དུས་གཞུང་ནས་གྷི་རན་ཊི་ད་ལྟ་མི་ལི་ཡན་1་ཨེ་པ་ལའི་བྱེད་དེ་ལས་ཡང་ལས་ཀ་བྱེད་དགོས། ངས་འདི་ལབ་པ་མ་རེད། ད་པེ་ཤ་ག་ནས་རག་གི་རེད་བ། འདི་དེ་བླུག་ཡ་ཡོད་མ་རེད་ལབ་བ། ད་ལྟ་ཁང་པ་ཉོ་ཡ་འབྱོར་བ། ཞལ་འདེབས་ཊ་རསི་ཊི་ནས་པེ་ཤ་རག་ཡོད། ཞལ་འདེབས་རག་རྒྱུ་འབྱོར་བ། ད་དེ་ཡང་ཚུར་ཊ་རན་སི་ཕར་བྱེད་བྱེད་ཡོད་མ་རེད། ད་གལ་སྲིད་ཊ་རསི་ཊི་ལ་ང་ཚོས་ཀྱི་གསར་བ་ཅིག་ད་ཨོར་ག་ནའི་ཛེ་ཤན་གསར་བ་ཅིག་བཙུགས་ན་ང་ཚོ་ཅིག་ལས་ཀ་ཅིག་རིགས་ཅིག་བཙུགས་ན། བཙུགས་ན་འདི་པེ་ཤ་རག་གི་རེད་བ། འདི་པེ་ཤ་འདི་ལ་བེད་སྤྱོད་བྱས་ཡོད་མ་རེད་པས་ལབ་བ་ད། ད་འདི། འོ་འདི་ཡོད་ན་ནི་མགྱོགས་པོ་ཚར་ཚར་རེད། ད་ཡང་མིང་འདི་སྒང་ལ་ཡང་ད་ང་ཚོ་ཆེ་རི་ཊེ་བལ་གསར་བ་ཅིག་སྒང་ལ་མིང་ ཁང་པ་ཉོ་བཞིན་དུ་འདི་ཡོང་མ་རེད། འདི་དུས་ཚོད་གཏོང་བ་ར། དེ་ལ་ཡང་ལས་ཀ་བྱེད་རྒྱུ་གཏོང་། ཡ་འདི་དེ་འགོ་ཚུགས་སོང་། འདི་གི་དང་པོ་དེ་ཡིན་ན་སྤྱི་ཁང་ཉོས་སོང་ལ་འདི་ང་ནམ་རྒྱུན་ནས་རྟག་པར་བཤད་ཀྱི་ཡོད། ད་སྤྱི་ཁང་ཉོ་འདུག་ང་ཚང་མ་མཉམ་དུ་བཤད་ཀྱི་ཡོད། འདི་དང་པོ་ཞུ་ཚང་ད་དང་པོ་འདི་ཚང་མ་འགོ་མ་བཙུགས་གོང་ནས་ར་ད་ཨེ་ཇེན་གསུངས་སོང་། དང་པོ་ལས་ཀ་འགོ་མ་བཙུགས་འཆར་གཞི་པྲོ་ཇེཀ་ཚང་མ་བཟོས་བྱས་པ། ཡང་མིན་ན་སྤྱི་ཁང་འདི་གཏོར་བྱས་ཏེ་དེ་ལ་བཟོ་གི་ཡིན་པས། ཡང་མིན་ན་ས་ཆ་གཞན་པ་ཅིག་སྤྱི་ཁང་ཆགས་པ་བཟོ་གི་ཡིན་པས། འདི་སྒང་ལ་འཆར་གཞི་ཡག་པོ་ཞིག་བསྣམས་ཕེབས་པ་ཡིན་ན། ཚོགས་པ་མི་མང་དང་མི་གཅིག་གཅིག་ལ་མི་མང་གིས་འགྲིག་གི་འདུག་ལབ་པ་ཡིན་ན། ང་ཚོ་མི་མང་རྩ་ནས་ག་ལ་བ་དེ་སྤྱི་ཁང་བཟོས་ཞལ་འདེབས་ཅིག་བསྡུས་ཐུབ་ན་ཡག་པོ་ཡོད་རེད་བསམ་གི་འདུག་དང་པོ་འཆར་གཞི་འདྲ་བོ་ག་ཚོད་མི་མང་འགྲེལ་བཤད་རྒྱག་པ་དང་ག་རེ་ག་རེ་བྱེད་ཀྱི་ཡིན་པས། ངས་ལས་མི་མང་རྩ་ནས་དངུལ་ཡོད་ལ་དང་པོ་ཉིད་མ་ཅིག་འགྲེལ་བཤད་རྒྱག་པ་ཅིག་ལ་མི་མང་ཚོ་འདི་འདི་བྱེད་ཀྱི་ཡིན་བསམ་ཡང་མ་སྟོན་མེད་ན་མི་མང་གིས་ཡང་ག་རེ་དྲན་གྱི་ཡོད་མེད་དེ་ངས་ཧ་གོ་མ་སོང་། འོ་ཐུགས་རྗེ་གནང་། ད་འདི་མ་རེད། སྔོན་མ་ང་ཚོ་སྐད་ཆ་ག་རེ་བྱུང་ཟེར་ན། ང་ཚོ་དེ་དུས་མི་ཉུང་ཉུང་ཡོད་རེད། མི་100་དང་ལྷག་ཙམ། ང་ཡོད་དུས་མི་100་ཡང་མི་འདུག་དེར་ཁ་ལ་ཡོད་རེད། ད་མི་མང་པོ་ཆགས་རེད་བ། སྔོན་མ་སྐད་ཆ་ག་རེ་ཡོད་རེད། ཚོགས་ཁང་འདི་བཤིག་ན་ཕ་ནས་བྱས་ནས་ཕ་ཡི་བར་དུ་ཨར་ཀི་ཊེག་ཅིག་སྐད་བཏང་ནས་ག་ཚོད་བཟོ་ས་རེད། འདི་ལ་ཕ་གི་པར་ཀིང་ག་པར་རག་ས་རེད། ང་ཚོ་གཟའ་སྤེན་པ་ཉི་མ་མང་བ་འཛོམས་ཀྱི་རེད་བ། གཟའ་ཟླ་བ་ནས་པ་སངས་ལ་འཛོམས་ཀྱི་མ་རེད་བ། གཟའ་སྤེན་པ་ཉི་མ་ལ་པར་ཀིང་ཕ་ག་ལ་ཡོད་རེད་བ། ཚ་ཁ་ཁོ་ན་པར་ཀིང་ཡོད་རེད་བ། དེ་ང་ཚོ་འདང་གི་རེད། ང་རང་ཚོ་ ཚོད་དཔག་ལ་དེ་འདང་གི་རེད་བསམ་གོ་རེད། ད་མི་མང་ལ་གདམ་ག་སྤྲད་དགོས། གདམ་ག་རྩ་མ་སྤྲད་ནས་ང་ཚོ་ས་ཆ་ཆེན་པོ་ཞིག་ཉོ་བ་འགྲོ་གི། ཝེ་ཧའུ་སི་ཆེན་པོ་ཞིག་ཉོ་བ་འགྲོ་ཡག་པོ་དཔེ་རེད། ད་ང་ཡང་དེ་ལ་རྒྱབ་སྐྱོར་ཞུ་བྱོས། ཡིན་ནའི་ང་རང་ཚོ་ལག་པ་དངུལ་ཡོད་མ་རེད་བ། ད་དངུལ་ཡོད་པ་དེ་ག་རེ་ཁང་པ་དེ་དངུལ་འབུམ་ལྔ་དང་77འདི་ཉོས་རེད། ད་ད་ལྟ་བུ་ཡར་ཕྱིན་འབུམ་7་ད་རག་ཡོད་དེ་ལ། འདི་ག་རྩ་བ་ཚང་ཡོད་ར། ཕ་ཡུལ་སུ་ནས་དེ་དེ་བུ་དུ་བཟོས་པ་ཡིན་ན་ང་ཚོ་ལ་ག་རེ་དགོས་ཀྱི་རེད། སྤུ་གུ་100་གི་སློབ་གྲྭ་ཚོགས་ས་བྱས། རྒན་པ་ཚོ་གི་ཞལ་འདོན་ཚོགས་ས་དེ་རང་འགྲིག་གི་རེད། འདི་མ་གཏོགས་ཆེན་པོ་ཞིག་བསམ་བློ་བཏང་ན་ཡང་མི་མལ་བོ་རོ་གི་ཆ་ཞིག་ན་མི་400་འཛོམས་ས་གི་ཚོགས་ཁང་ཆེན་པོ་ཅིག་རག་ན་དེ་ཡག་པོ་ཞུ་རྒྱུ་རེད། ད་ཡིན་ན་དེ་ལ་ཕ་གི་མེན་ཊེ་ནན་སི་ཟླ་བ་ཟླ་བ་ལ་ཆུ་རིན་གློག་རིན་བསགས་ན་ཁྲལ་ལ་ཚང་མ་སྤྲད་དགོས་རེད་བ། ཊོ་རོན་ཊོ་གི་ཚོགས་ཁང་ལ་ང་ཚོ་དཔེ་བཞག་ནས་འགྲོ། དཔེ་ད་ཆེན་པོ་རུ་བཞག་པ་རེད། ཡིན་ནའི་ཁོ་རང་ཚོ་ཟླ་བ་ལ་ག་ཚོད་འགྲོ་གི་འདུག་ནིའུ་ཡོག་གི་ཚོགས་ཁང་ཆེན་པོ་དཔེ་རེད་བ། དེ་ལ་ཟླ་བ་ལ་ག་ཚོད་འགྲོ་གི་འདུག་ཟླ་བ་ལ་245,000། 245,000་དེ་ང་ཚོ་ཁྱེད་ཀྱི་མི་མང་སྤྲད་ཐུབ་རེད་པས། ཟླ་བ་རྟག་པར་སྒོར་མོ་245,000་སྤྲད་ཐུབ་རེད། དེའི་དྲི་བ་ཅིག་གླེང་དགོས་རེད། ད་འདི་ང་ཚོའི་གི་བསམ་ཚུལ་ལ་རེད་བ། ཚོགས་ཁང་འདི་ཆེན་པོ་ཅིག་མི་ལི་ཡོན་1་ང་རང་ཚོ་གཞུང་ལ་སྤྲོད་ཡ་ཡོད་པ། འདི་ག་མི་ལི་ཡོན་1་རག་པ་ཅིག་མི་ལི་ཡོན་2་ཀྱི་ས་ཆ་ཉོ་གི་ཡིན། ད་འདི་ལ་ཆུ་རིན་སྤྲད་དགོས་རེད། གློག་རིན་སྤྲད་དགོས་རེད། ས་ཡི་ཁྲལ་སྤྲད་དགོས་རེད། རྗེས་ལ་སྤྲད་མེད་ན་འདི་ཕར་ཁྱེར་ཤོག་ལབ་ན་ཨ་ནི་བེང་རབ་ཕྱིན་ན་ང་ཚོ་ག་པར་འགྲོ་རེད་ཡ། འདིའི་མི་མང་ལ་འཆར་གཞི་དགོས་རེད། ད་མི་མང་ལ་འཆར་གཞི་མེད་པ་ད་ང་ཚོ་ཁང་པ་ཆེན་པོ་ཅིག་ཉོ་གི་ལ་ང་རང་སྡོད་པ་ལ་ང་འཆར་གཞི་ཁང་པ་ཆེན་པོ་དགོས་ཀྱི་འདུག་རེད་བ། ཡིན་ན་པེ་རེག་ཊི་ཀལ་རེད་ཅིག་དང་པེ་རེག་ཊི་ཀལ་དགོས་རེད་བ། འོ་འདི་བྱས་ནས་ཁང་པ་འདི་ཡང་གཅིག་ཉིན་མི་འདི་གཅིག་བཟོས་གཅིག་འཆར་གཞི་ཡོད་རེད་བས། འདི་མི་མང་འདི་གདམ་གྱི་འདུག་བས། མི་མང་འདི་དགའ་གི་འདུག་དགའ་གི་མི་འདུག་མི་མང་མང་ཆེ་འདི་འགྲིག་གི་མི་འདུག་འདི་ཡག་པོ་མི་འདུག་ཚོགས་ཁང་ཆེན་པོ་ཅིག་དགོས་འདུག་ན་ཨ་འདི་མི་མང་རང་ཐག་ཆོད་ཡོད་རེད་བ། བྱས་ཙང་གདམ་ག་གཉིས་གནང་ན་ཡག་པོ་ཡོད་རེད་བསམ་གྱི་འདུག་ངས་འདི་བྱུང་ཟེར་ན། ཨོ་ཁེ། ཐུགས་རྗེ་ཆེ། ཚོགས་གཙོ་ལགས་ད་དུས་ཚོད་མང་པོ་ཤར་ར། འདི་ཌིས་ཀ་ཤན་གྱི་གོལ་ཁོ་ནའི་སྐོར་ང་ཚོ་བྷེ་རེན་སི་ཊོརམ་བྱས་ར། ཨའི་ཌི་ཡ་གསར་པ་དེ་འདྲ་ང་རང་ལ་ཨ་ད་ཨའི་ཌི་ཡ་གསར་པ་ཞིག་སླེབས་སོང་ར། དེ་ཚོགས་གཙོ་ལ་འབོད་སྐུལ་ཞུ་ཡིན། ད་ལྟ་ང་ཚོ་ད་འཁྲུངས་སྐར་ལ་ང་ཚོ་ད་མི་མང་ད་ཁང་པ་དེ་ཉོ་གི་ཉོ་པོ་སི་བྱེད་ཀྱི་མ་རེད་བ། འདི་མཉམ་པོ་དོན་ཚན་གཉིས་པ་ཅིག་བླུགས་ན་ཡག་པོ་མཐོང་གི་འདུག་དེ་ལ་མི་མང་པོ་མང་པོ་ཡང་ད་གེ་ཞིག་འདུག་འཆར་གཞི་ག་རེ་ཡོད་རེད། འཆར་གཞི་ལས་ཀ་ཞིག་ང་རང་ཚོ་གི་ཝོ་ལན་ཊི་ཡར་ཐོག་ནས་བྱེད་ཐུབ་ཡོད། ཨེ་པི་རི་ཛེན་ཊི་བྱེད་ན་ང་ཚོ་བྱེད་ཡས་ཀྱི་དེ་དེ་ཡོད་མ་རེད། ད་ལྟ་རྒྱ་ནག་གི་ལག་ཏུ་ས་ཆ་ཉོས་ཨར་ཀི་ཊེག་གི་བྷ་ལུ་པི་རིན་ཊི་འདྲ་བོ་བཟོས། ཨ་ནི་འཆར་གཞི་སྐོར་ད་ང་ཚོ་བཤད་ར་ཡ་དེ་དེ་ག་ཚང་མ་ལ་འགྲོ་སོང་རེད། དེ་ལ་དོན་ཚན་གཉིས་པ་ཞིག་བླུགས། ང་ཚོ་གི་འཆར་གཞི་བཟོས་ཡ་ཆེད་དུ་ཁྲི་གཅིག་ཨེ་པི་རུབ་ཞིག་ཡིན་པ་དང་ཁྲི་གཅིག་རི་ཛི་ནེ་བལ་རེད་བསམ་གྱི་འདུག་ད་ཨེ་པི་རེ་ཛལ་སྐད་བཏང་ཡ་ནས་རེད། ས་ཆ་ལ་ད་ཚོང་ཁང་བཟོས་ན་ད་ངས་ཁྲི་གཅིག་མ་གཏོགས་ཁྲི་གཅིག་གང་ལ་བཏང་བ་མེད་མེད། ད་ཁྲི་གཅིག་ས་འགྲོ་བསམ་གྱི་འདུག་ང་ཚོ་ནི་ཁྲི་གཅིག་ས་དངོས་གནས་པོ་རོ་ཕེ་ཤ་ནལ་མཉམ་པོ་འབྲེལ་བ་བྱེད། འོ་དེ་གའི་ཨེ་པི་རུ་ཝལ་ཅིག་ལེན་ན་ར་དེ་གམ་བཏང་ཡ་ཡོད་རོགས། འཆར་གཞི་བཟོས་ཡོད། འཆར་གཞི་ནང་ལོགས་ལ་ཡང་ཁ་ཤས་ང་ཚོ་བྱེད་དུས་ཁ་ཤས་བྱེད་དུས་མར་པོ་རོ་ཕེ་ཤ་ནལ་རང་དགོས་རོགས། འདི་ག་འདྲ་འདུག་ཡ་འདི་ང་བསམ་ཚུལ་ཡིན། ཊོ་རོན་ཊོ་དང་ཁང་པ་དེ་ཚོ་ཁྲལ་དང་ཅིག་འགྲོ་སོང་དེ་40000་ལ་སོགས་པ་སྟོང་ཕྲག་ནིའུ་ཡོག་ཏུ་དེ་ནི་ག་ཚོད་ཀ་ཧ་གོ་བས། ཡིན་ནའི་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་ལ་ལོ་གསར་འཁྲུངས་སྐར་སློབ་གྲྭ་ཡ་རེད། འདི་ལོ་གཅིག་ལ་20000་འགྲོ་གི་ཡོད་ར། ཡ་པོ་ཝར་ཊི་ཊེག་སི་3000་ཚར་ཟིན་འདུག་ར། པོ་ཝར་ཊི་ཊེག་སི་དང་གློག་རིན་ཆུ་རིན་ཅིག་བསྡུ་བ་ཡིན་ན་15000་ག་རེ་ཟླ་བ་ལ་སྒོར་མོ་700 700་འགྲོ་གི་འདུག་ར། 700 700་ཞིག་ 8600་ཙམ་ཆགས་ཀྱི་འདུག་ར། ཨ་ནི་8400་ག་ལ་337་འགྲོ་གི་ཡོད་ར། 337 38་ཟླ་བ་ལ་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་ལོ་ལ་བོད་རིགས་སྤྱི་མཐུན་ཚོགས་པ་གཅིག་ཡོད་ར། ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་ཡིན། ང་ཚོ་ཁང་པ་གཡར་གྱི་ཡོད་རེད་བ། ད་གལ་སྲིད་ང་ཚོ་གི་ཁང་པ་ཆེན་པོ་ཉོས་ན་འགྲོ་སོང་ཆ་ཐུབ་ཀྱི་རེད་ལ། ད་ལྟ་ང་ཚོ་ག་ཚོད་ཁྲིད་ཀྱི་ང་ཚོ་ཧ་གོ་བ་ར། ད་ལྟ་ང་ཚོ་ལོ་ལ་ད་ལོ་ཚོད་ཡོད་ན་37 38་ཁྲིད་ཀྱི་ཡོད་རེད། གློག་རིན་ཆུ་རིན། དེ་གློག་རིན་ཆུ་རིན། ཨ་ནི་པོ་ཝར་ཊི་ཊེག་སི། པོ་ཝར་ཊི་ཊེག་སི་སྒོར་མོ་3000་ཚར་ཟེར་དུས་ཟླ་བ་ལ་2211 12་ཙམ་བྱུང་ཡོད་ར། ཨ་ནི་ང་ཚོ་འཛིན་ཁང་གཡར་གྱི་ཡོད་རེད། ལོ་གསར་ཚོང་ཁང་ཚང་མ་ལོ་གསར་གཡར་གྱི་ཡོད། འདི་གཡར་བའི་སྐོར་ལ་འགྲོ་སོང་བ་ལ་337 38་ལོ་འགྲོ་གི་ཡོད་རེད། སོ་འདི་ངེད་ཀྱིས་ང་ཚོ་ཁང་པ་ཆེ་ཅིག་ཉོ་བ་ཡིན་ན། ཁང་པ་ཆེ་ཏོག་ཙམ་བཟོ་གི་ཡོད་ན་རེད། ཉོ་བ་ཡིན་ན་ང་ཚོ་འགྲོ་སོང་ཆུང་བ་འགྲོ་གི་ཡོད་རེད། ད་ང་ཚོ་འདི་ལ་ཡོང་འབབ་ཅིག་ཆགས་ཀྱི་ཡོད། མི་ཅིག་མར་འཛོམས་ཀྱི་བ་ཇེ་ཊི་བཏང་གི་གཡར་ཡས་ཡོད། ཀོ་མུ་ནི་ཊི་གཞན་པ་ལ་གཡར་ཡས་ཡོད། ད་ང་ཚོ་ད་ལྟ་སྤྱི་ཁང་འདི་ང་ཚོ་གི་ད་ལྟ་རང་འདི་བསྟན་འཇམ་དབྱངས་ལགས་ཀྱིས་གསུང་ཡས་རེད། མི་25་ཚད་འདུག་ང་ཚོ་མི་50་ཙམ་ལ་དེ་ཤོང་ཡས་ཡོད་མ་རེད། ཡིན་ནའི་འདི་ཁང་པ་འདི་གོང་དུ་ད་ཡིན་ནའི་2015་ལ་2015་ཉོས་ཡོད་མ་རེད། 2014་གི་སྤྱི་ཟླ་5་པའི་ཏ་རིག་30་ལ་ཁང་པ་འདི་ཨ་ཡོད་མི་མི་2014་ལ་ཉོས་ཡོད་རེད། ཁང་པ་གོང་འཕར་དེ་ཚོ་ཉོས་ཡོད་རེད། ཡིན་ནའི་གི་ཁང་པ་འདི་ཡོད་པ་དེ་ང་ཚོ་དཔེ་ག་རེ་ཟེར་ན་ང་ཚོ་ད་གཞུང་ལ་གཏམ་བཤད་ལ་ག་ཅི་བྱས་ལ་ང་ཚོ་པེ་ཤ་བཏོན་ཡོད་ན་མ་ཚར་རེད། གལ་སྲིད་ཁང་པ་ཆེ་རུ་བཏང་ན་འགྲོ་སོང་ཆེ་རུ་ལ་ཡ་དེ་དངོས་ཡོད་གནས་ཚུལ་ཆགས་ཀྱི་ཡོད་ན་མེད་ན་དེ་ང་ཚོ་ཆགས་ཀྱི་ཡོད་བསམ་གྱི་མི་འདུག་ལགས་སོ། ཨ་ནི་བསྟན་འཇམ་དབྱངས་ལགས་ད་ལྟ་བསམ་ཚུལ་དེ་ཨ་ནི་ཏོག་ཙམ་སྣོན་པ་བྱེད་དགོས་རེད། ཨ་ནི་ད་ལྟ་འདི་ ཁང་པ་ལ་གཏོར་མེད་ནི་གསར་པ་ཅིག་བཅར་ན་ག་འདྲ་འདུག་ལ་ཅི་རོ། དེ་ཡང་ང་ཚོས་དེ་ལ་ཅིག་བསམ་བློ་མང་པོ་ཅིག་བཏང་ནས་ཁོ་ཚོ་དཀའ་ལས་ཁག་པོ་ཆགས་འདུག་ག་ཅི་ལབ་ན་ད་ཁང་པ་དེ་ཉོ་དུས་ནས་ལོ་ཤས་གོང་ནས་ཉོས་འདུག་ག་ཅི་ལབ་ན། ནམ་རྒྱུན་ད་ཅིག་ཁྲོམ་དང་སྒྲིག་གཞི་དང་འགྲོ་སྟངས་འགྲོ་ལུགས་ཅིག་དེ་ནང་ལ་ཡང་ཅིག་ཀོ་མུ་ནི་ཊི་གཅིག་ལ་ཡང་ཅིག་ཨ་ནི་ཀོ་མུ་ནི་ཊི་ཧོལ་ཨེ་འདྲ་གཉིས་གསུམ་ཨེ་འདྲ་ཡོད་ཆོག་གི་ཟེར་མ་རེད། ཀོ་མུ་ནི་ཊི་གཅིག་ལ་གཅིག་མ་གཏོགས་ཆོག་གི་ཟེར་མ་རེད། ལས་འགུལ་འདི་ལ་ད་ཁོ་རང་ཚོ་ཡང་ཡོད་ར། ད་ང་ཚོ་ཡང་ཀོ་མུ་ནི་ཊི་ཧོལ་གཅིག་བརྒྱབ་ནས་དེ་རྒྱག་གི་ཆག་རྒྱག་ཆོག་གི་ཡོད་མི་ཡོད་དེ་ཡང་ཁྲིམས་དང་སྒྲིག་གཞི་མང་པོ་ཅིག་ལ་འདི་ལྟ་དགོས་འདུག་ཨ་ནི་ཡང་ཅིག་ད་ང་ཚོ་འདི་ཁང་པ་འདི་བཤིག་ནས་ཡ་གསར་པ་ཅིག་རྒྱག་གི་ཡིན་ལབ་ན་ད་ལྟ་ང་ཚོ་ཡང་ཅིག་རེ་བ་རྒྱག་ས་དང་ང་ཚོ་ཧོབ་ལབ་དགོས་ན་རེ་བ་རྒྱག་ས་དེ་ད་ལྟ་མེ་ཅིང་ཕན་དེ་ལ་རེ་བ་རྒྱག་གི་ཡོད། ད་འདི་ཤུ་གཏོར་ཡ་ལ་ཁུལ་ཨ་ནི་འགྲོ་སོང་གཏོང་དགོས་རེད། གཏོང་ནས་ཨ་ནི་ཡར་ལངས་ཡ་ལ་ད་ག་ལ་ཡང་ཚ་ག་འགྲོ་དགོས་ནི་རེད། ད་དཀའ་ལས་ཁག་པོ་རེད། ས་ཆ་གཅིག་པུ་མ་གཏོགས་གཞན་པ་ང་ཚོ་འདི་གཏོར་ན་ཨ་ནི་ལྟ་ཡ་མི་འགྱུར་རོ་ཅིག་འདུག་ང་ཚོས་ཅིག་ད་ལྟ་ཅིག་ཧོལ་ཕོར་ཝེ་སི་ཊི་ལ་ཅིག་རེ་བ་དེ་ཚོ་ཆེན་པོ་ནས་བརྒྱབ་བསྡད་རེད། ང་ཚོ་རེ་བ་དེ་ཚོ་དེ་ཆུང་ནས་ཆུང་དུ་ཏིས་དཀའ་ལས་ཁག་པོ་འདུག་ཆེ་འདུག་ཅི་འདྲ་འདུག་ཅིག་ཅིག་འདི་ལ་ཅིག་གཏོར་ནས་རྒྱག་ཡ་དེ་དཔེ་དཔེ་དཀའ་ལས་ཁག་པོ་འདུག་ཆགས་ཀྱི་འདུག་བསམ་བློ་དེ་བཏང་ཡོད། དང་པོ་ནས་ཁོ་ཚོ་གཉིས་ཀྱིས་དཀའ་ལས་བརྒྱབ་ནས་འདི་ཉོས་ཡོད་རེད། ད་དེ་མ་རྩ་ཡོད་རེད། ང་ཚོས་རང་བཞིན་ནས་འདི་ལ་བཟོ་བཅོས་གཏོང་ཡ་ཅིག་ཡོད་ན་དེ་གཏོང་ན་ཡག་གི་རེད། ད་ཏིས་དཀའ་ལས་ཁག་པོ་འདུག་ཆགས་ཀྱི་འདུག་ད་ཚང་མ་ལ་ཅིག་ཨོ་ཝར་ཨོལ་ཅིག་བསམ་བློ་ཡག་པོ་ཅིག་བཏང་ན་ཡང་ཨེ་འདྲ་འདུག་ཆགས་ཀྱི་འདུག་འདི། ད་ག་རེ་ས་པན་པ་ང་རང་ཚོ་འདི་འཛོམས་འཛོམས་བྱས་ཨ་ནི་ཚོགས་འདུ་འདི་ཚོགས་ཡ་གི་གཙོ་བོ་ད་ད་རེས་ང་རང་ཚོ་སྤྱི་ཁང་གལ་ཆེན་པོ་ཅིག་དང་གནད་འགག་ཅིག་ལ་སླེབས་ནས་ད་ང་ཚོ་ཚོགས་འདུ་ཚོགས་དགོས་རེད། དེ་ངས་ཁྱེད་རྣམ་པ་འདི་ད་ཅིག་མ་འོངས་པ་ཡང་ཅིག་ང་རང་ཚོ་ཀལ་ག་རི་འདི་སྤྱི་མཐུན་ཚོགས་པ་རྒྱ་སྐྱེད་བཏང་ཡ་གི་དགོངས་པ་བཞེས་པ་ཐུགས་རྗེ་ཆེ་ཞུ་ཡ་དང་པོ་དེ་རོ། ཨ་ནི་ད་ངེད་ཀྱི་གཙོ་བོ་དེ་ག་ཡིན་ཟེར་ན་དེ་རེད། ང་རང་ཚོ་དེ་ཚོགས་འདུ་ཚོགས་དུས་ངས་གལ་གོ་ཚོད་མ་སོང་། ཕར་ཚུར་སྐད་ཆ་ར་བཤད་ཀྱི་བགྲོ་གླེང་འདྲ་བོ་ཞིག་མ་ཞིག་གལ་མཐོང་མ་སོང་རོ། ད་རེས་དངོས་གནས་གཙོ་བོ་དེ་ཚོགས་གཙོ་རྣམ་པ་ཁྱེད་རྣམ་པ་གི་རྒྱུན་ལས་གཙོ་བོ་ད་རེས་ཚོགས་འདུ་ཚོགས་པའི་གི་བརྗོད་བྱ་གཙོ་བོ་ག་རེ་ཡིན་པའི་འདི་དང་པོ་ཉིད་ལ་མ་གསལ་ཁ་ཡག་པོ་བྱས་ན་ངས་ཡག་པོ་རེད་བསམ་གྱི་འདུག་མ་གཏོགས་ཁྱེད་རྣམ་པ་གི་ད་ལྟ་དེ་ལ་ཡག་བསམ་ཚུལ་གཅིག་པུ་ཅིག་སྤུངས་ཡས་འདྲ་བོ་ཅིག་སྐད་ཆ་ཅིག་རེད་ཟེར་བ་འདི་ངས་ཞེ་དྲག་གོ་ཚོད་མ་སོང་། གཙོ་བོ་ང་རང་ཚོ་ད་ད་ལྟ་ཅིག་གི་མ་འོངས་པ་ཡ་ཅིག་ས་ཡ་གཉིས་ཀྱི་ཁང་པ་རྒྱག་ཡས་ཀྱི་འཆར་གཞི་ཆེན་པོ་ཞིག་དེ་འདྲ་ཞིག་བསྟན་ཡས་ཀྱི་དེ་ལ་ཡང་ནི་ཆ་རྐྱེན་ག་རེ་ག་རེ་ཚང་དགོས་ཡོད་པ་དང་མི་མང་གི་རྒྱབ་སྐྱོར་ག་ཚོད་ཅིག་ཐོབ་དགོས་ཡོད་པ་དང་དེ་ལ་ཡང་ནི་མི་མང་ཐོག་ནས་ཡང་མཉམ་ཞུགས་ག་ཚོད་བྱེད་འདུག་ད་དེ་འདྲའི་སྐོར་ལ་ཡང་ཅིག་ཡག་པོ་ཞིག་མ་གསལ་བཤད་ཡག་པོ་ཞིག་གནང་སོང་ན་མི་མང་ཚོ་གི་ཡིན་ནའི་གི་ཅིག་མགོ་ཚོས་པ་ཞིག་ད་ད་རེས་ངས་དེ་ང་ཚོ་ད་རེས་ཚོགས་འདུ་ཚོགས་ཡས་དེ་གཙོ་བོ་ས་ཡ་གཉིས་ཀྱི་འཆར་གཞི་ཆེན་པོ་ཅིག་དེ་ལ་ཡང་ནི་མི་མང་ཐོག་ནས་ག་རེ་བྱེད་དགོས་འདུག་ཨོ་ད་རེས་ང་ཚོ་ད་ང་ཚོ་མི་མང་འདི་བྱེད་དགོས་འདུག་ད་ཟེར་བསམ་བློ་འཁོར་ཡ་ཞིག་དེ་འདྲའི་མ་གཏོགས་ཅིག་གི་ད་ག་སེ་ཕར་ཚུར་བསམ་ཚུལ་བསྡུ་རུབ་ར་རྐྱང་རྐྱང་བྱེད་བསྡད་ན་འདི་ངས་དེ་ལས་ང་ཚོ་བསམ་ཚུལ་བསྡུ་རུབ་བྱས་ནས་འགྱོད་པ་གང་ཐོན་ཡོད་མ་རེད། ད་རེས་དེ་འདྲའི་རོགས་ཞིག་བསྡད་བསྡད་ན་ང་ཚོ་ཏག་ཏག་བསྡད་ཀྱི་ཡོད་མ་རེད་བསམ་གྱི་འདུག་ར། ཨ་ནི་གཙོ་བོ་འདི་ད་ལྟ་རྒྱུན་ལས་ཚོ་གི་ང་རང་ཚོ་མི་མང་གི་འགན་ག་རེ་ཡིན་མིན། མི་མང་གི་ཡ་གཅིག་ག་རེ་ཟེར་དགོས་རེད། ཚོགས་མི་ཡིན་ན་ཚོགས་མི་ག་ཚོད་ཀྱི་མང་བ་ཡོད་ན་ཨ་ནི་གཞུང་ལ་ཡ་སྙན་ཞུ་རྒྱག་དུས་ཙམ་པ་ནས་གཞུང་གིས་མར་དོ་སྣང་སྤྲད་ཡས་དང་རྒྱབ་སྐྱོར་ཅིག་གི་ཅིག་གཞུང་གི་ཆ་རྐྱེན་ཡག་ག་རག་ས་རེད་ཀྱི་དགོངས་པ་བཞེས། དེ་འདྲའི་སྒང་ལ་གསལ་བཤད་ཡག་པོ་ཅིག་མར་འགྲེལ་བཤད་ཡག་པོ་བརྒྱབ་སོང་ན་མི་མང་ཡིན་ན་དེ་ཨ་ཙི་ད་ང་ཚོ་མི་མང་ཡང་མ་ལངས་ན་ཡོང་ས་མ་རེད་བསམ་པའི་ཚོར་བ་སླེབས་ཐུབ། དེ་འདྲའི་འདྲ་བོ་ཅིག་སྒང་ལ་ཡག་པོ་ཅིག་གསུངས་ན་ཡག་པོ་རེད་བསམ་གྱི་འདུག་རེད་བ། འདི་སྒང་ལ་གཅིག་བྱས། ད་ལྟ་ང་ཚོས་མང་པོ་ཅིག་སྐད་ཆ་ག་རེ་བཤད་དགོས་རེད་ཟེར་ན། མ་འོངས་པ་འཆར་གཞི་ཨ་ནི་ཁང་པ་ག་རེ་ཉོས་ཡོད། ས་ཆ་ག་འདྲས་ཉོས་ཡོད། དེ་འདྲའི་འདྲ་བོ་ལ་དེ་འདྲ་དེ་ཚོ་དེ་ཐག་རིང་དྲགས་དགོས་རེད་བསམ་གྱི་འདུག་ད་ལྟ་སོ་སོ་བ་འུ་ན་སྒོར་མོ་གཅིག་མེད་པ་ལ་ཨ་ནི་འཆར་གཞི་མར་བཤད་བསྡད་ན་ཡོང་གི་མ་རེད་བསམ་གྱི་འདུག་དང་པོ་གཙོ་བོ་ང་ཚོ་གི་འཆར་གཞི་དེ་ག་རེ་ཡིན་ཟེར་ན། ས་ཡ་གཅིག་དང་ཙག་ཅིག་སླེབས་ཀྱི་ང་ཚོ་ད་ཅིག་གི་གོལ་འདྲ་བོ་དེ་འདྲས་བྱེད་ཡིན། མི་མང་ཐོག་ནས་རྒྱབ་སྐྱོར་ད་ང་ཚོར་མི་ཤ་དེ་ག་ཅིག་ང་ཚོར་རྒྱབ་སྐྱོར་དགོས་འདུག་ཨ་ནི་ཞལ་འདེབས་གནང་ཡོད་ན་ཡིན་ད་ཡིན། དེ་མེད་ན་ཨ་ནི་ང་རང་ཚོ་མི་མང་ཚང་མས་ཀྱི་ཐོག་ནས་ཡ་སྒོར་མོ་སྟོང་ཕྲག་གཅིག་གཉིས་དེ་འདྲས་སུ་ཡོད་ཀྱི་ཡ་ཐོབ་དེ་འདྲས་རྒྱབ་ན་མིག་ཏོ་རྒྱག་ཡ་ད་འདི་ག་ལ་དངུལ་འདི་གི་ང་ཚོའི་གི་ཚད་འདྲ་བོ་ཅིག་ད་མི་མང་གི་ཐོག་ནས་སྒོར་མོ་ཨ་ནི་འབུམ་བཞི་ལྔ་ཞིག་ང་ཚོ་རེ་བ་བྱེད་ཀྱི་ཡོད་ཟེར་ཡ་འདྲ་བོ། དེ་འདྲས་ཅིག་མར་གསལ་བཤད་བྱས་ན་མི་མང་ཡིན་ན་དེ་མགོ་ཚོས་ཤིག་འོ་ད་ང་ཚོའི་མི་མང་ཐོག་ནས་འོ་དེ་ག་ཅིག་ང་ཚོ་ཡ་འོ་ཡ་ལངས་དགོས་འདུག་རྒྱབ་སྐྱོར་བྱེད་དགོས་འདུག་ཟེར་ཡ་འདྲ་བོ། དེ་འདྲའི་ཚོར་བ་ཞིག་སླེབས་ཐུབ་ཡ་ཅིག་བཟོ་དགོས་རེད་མ་གཏོགས་ད་ག་སེ་ཕར་ཚུར་བསམ་ཚུལ་བསྡུ་རུབ་ལ་བཤད་དེ་ན་ང་ཚོ་ད་དོན་དག་ནམ་ཡང་འགྲུབ་ཡ་ཡོད་མ་རེད། སྤྱིར་བཏང་ད་ལྟ་དེའི་ཚོགས་མི་སྐོར་ལ་ཅིག་ཁ་མིན་གསུངས་སོང་། ཚོགས་མི་དེ་ད་ལྟ་ག་གཉིས་ལ་སྒོར་མོ་30་རེད། ད་ལྟ་ཁྲུང་ང་ཅིག་ལ་སྒོར་མོ་10། དེའི་ཅིག་མགོ་རྙོག་པོ་རེ་ཆགས་ཀྱི་འདུག་མི་མང་མང་པོ་ཡོད་ན་སྒོར་མོ་10་ཅིག་དང་པོ་ནས་བྱིན་བཞག་ན་མི་མང་ཚང་མས་ཀྱིས་སྒོར་མོ་10་ཅིག་ལ་ཡང་མི་སྟོང་ཕྲག་ཁ་ཤས་ཅིག་གིས་བརྒྱབ་སོང་ན་དེའི་ཡང་རྒྱབ་སྐྱོར་ཤུགས་ཆེན་པོ་ཞིག་དེ་ནས་ཡང་ཐོན་འགྲོ་ན་མིང་ཐོ་རྒྱག་ཡ་དང་ཡང་ཞུ་ཡ་འདི་གལ་ཆེན་པོ་ཆགས་ཀྱི་འདུག་ང་རང་ཚོ་ཚང་མ་ལ་ང་རང་ཚོ་མི་མང་གིས་ག་དུས་ནས་ང་རང་ཚོ་རྒྱལ་བ་རིན་པོ་ཆེ་ད་ངས་འདི་གཅིག་བཤད་ན་བསམ་སོང་། རྒྱལ་བ་རིན་པོ་ཆེ་ག་དུས་ནས་ག་རེ་གསུང་དགོས་བསམ་ན་སྔོན་མ་ཐེངས་མ་གཅིག་འདི་གསུངས་པ་རེད། རྐང་བཙུགས་ནས་ཀེ་ན་ཌ་ལ་གསུངས་བཞག་ཡོད་དེ། ཀེ་ན་ཌ་ང་ཚོ་མི་མང་ཀེ་ན་ཌ་བསྡད་མཁན་ཚོ་དགོངས་པ་བཞེས་པ་རེད། ཀེ་ན་ཌ་ག་རེ་གསུངས་ཡོད་ཟེར་ན། ང་རང་ཚོ་སོ་སོའི་གི་འཚོ་བ་ནང་ཁང་པ་ཞིག་ཉོས་ནས་དེ་རང་མགོ་འཐོམས་བསྡད་ན་ཞབས་འདྲེན་རེད་གསུངས་ཡོད། དེ་ང་རང་ཚོ་ད་ཚོགས་པའི་ནང་ལོགས་ལ་ཡ་ལས་འགུལ་ག་དུས་སྤེལ་དུས་མཉམ་ཞུགས་མ་བྱེད་མཁན་དང་ཅིག་ཅིག་སོ་སོ་གི་ རྒན་རང་བཙན་ལགས་དེ་ཡར་དངུལ་ཕུལ་ཡས་དེ་ཚོ་ཏག་ཏག་མ་ཕུལ་མཁན་དང་། སོ་སོ་གི་ནམ་རྒྱུན་དེ་སྤྱི་པ་ལ་བསམ་བློ་བཅས་མ་བཏང་མཁན་དེ་ཚོ་དངོས་གནས་དེ་ཚོ་ད་ལྟ་དངོས་གནས་དངོས་སུ་ཆགས་ཀྱི་ཡོད། དེ་ཚོ་མ་བྱེད་མཁན་དེ་ཚོ་ད་གཅིག་ང་རང་ཚོ་ཚོགས་པའི་ནང་ལ་ཡ་འགན་འཁྱེར་ག་རེ་ཡིན་ན་ཡང་གཅིག་སེམས་ཤུགས་གཏོང་ལ་ཡ་གཅིག་ཆུང་ཆུང་ཅིག་མེད་ན་ཡ་རྒྱབ་སྐྱོར་བྱས་དེ་ཚོ་ཡིན་ན་སྐྱབས་མགོན་རིན་པོ་ཆེ་གསུངས་པ་དེ་སོ་སོ་གི་ཞབས་ཕྱི་ཞུ་དགོས་རེད། དེ་ཅིག་ང་ཚོ་སོ་སོའི་བསམ་བློ་ངེས་པར་དུ་དྲན་དགོས་རེད། ང་རང་ཚོ་མི་མང་ཡིན་ན་ཚང་མས་དེ་འདྲ་ཞིག་སེམས་པ་ལ་དྲན་མ་ཐུབ་ན་བློ་ཕམ་པ་རེད། ང་རང་ཚོ་བོད་པ་ཡིན་པའི་ཆ་ནས་རེད་བ། ད་རིང་ང་ཚོ་གཙོ་བོ་ད་ལྟ་ཚོགས་གཙོ་རྣམ་པ་ཁྱེད་རྣམ་པ་གིས་ག་རེ་ཡིན་ནའི་མི་མང་ལ་ཡང་ཁ་གསལ་བོ་ཞིག་མར་གསུངས་བཞག་ན་རེད་བ། ང་རང་ཚོ་འཆར་གཞི་དེ་འདྲ་ཞིག་ཡོད། འཆར་གཞི་དེ་ལ་མི་མང་ང་ཚོ་ཐོག་མི་མང་རྒྱབ་སྐྱོར་དེ་ཚོ་དེ་ཚོ་དགོས་འདུག་དེ་ལ་ཁྱེད་རྣམ་པ་མཉམ་ཞུགས་གནང་ཐུབ་ས་རེད་མ་རེད་སྐད་ཆ་ཞིག་རེད་བ། དེ་འདྲ་ཞིག་གནང་ཐུབ་ན་ཡག་པོ་རེད་བསམ་གྱི་རེད་བ། ང་ད་ག་ཟེར་བསམ་ཚུལ་རང་ཡིན། ཡང་ཁྱེད་རྣམ་པ་མ་འགྲིག་པ་ཡིན་ན་དགོངས་དག་ཞུ། ད་ལྟ་ཁ་བ་རི་ལ་ཡི་དངོས་གནས་རེད། གང་ལྟར་ང་ཚོ་འགྲེལ་བཤད་ཀྱི་ཚོ་མཚམས་མཚམས་ང་ཚོ་སྐད་ཆ་རང་མ་ཤེས་ན་ང་ཚོ་གི་ནོར་གི་བསམ་བློ་འདུག་ལ། ད་ལྟ་འཆར་གཞི་ལྟེ་བའི་ཐིག་ལ་ཟེར་ང་ཚོའི་གི་དམིགས་ཡུལ་གཙོ་བོ་དེ་དེ་རིང་ག་རེ་དམིགས་ཡུལ་གཙོ་བོ་དེ་ལབ་ན་ང་ཚོ་ལ་ད་ལོ་གཅིག་གཉིས་ནང་ལ་ང་ཚོ་ས་ཡ་གཉིས་ཀྱི་བཟོ་ཡས་ཐོག་འདི་འདུག་བསམ། ས་ཡ་གཅིག་གཉིས་ཅིག་ཡོད་ན་དེ་ནས་ང་ཚོ་ཁང་པ་ཉོས་ཤིག་ད་ས་ཡ་གཉིས་ལ་ང་ཚོས་ཀྱི་རྫོགས་ཚོད་བརྒྱབ་ན་འབུམ་བརྒྱད་དགུ་ཞིག་མ་བརྒྱད་པ་ཚར་ང་ཚོ་ལ་ཡོད་རེད། དེ་ནས་མི་མང་ལ་ང་ཚོས་ཀྱི་རེ་བ་དེ་ལ་ང་ཚོས་ཀྱི་ཁང་པ་བཙོང་ཡས་ཀྱི་ཆོག་མཆན་ཅིག་སྤྲད་རོགས་བྱེད་ལབ་ཡོད་རེད། ཁང་པ་བཙོང་ཡས་ལ་བཙོང་གི་ལབ་ཀྱི་ཡོད་མ་རེད། ག་ཡིན་ཟེར་ན་ཨེ་པོ་ཟི་ཊི་ཞིག་པེ་ཤ་སྟོན་ཡོད་རེད་གཞུང་ལ། ད་འདི་ཞིག་བྱས་པ་ཡིན་ན་ང་ཚོས་སྙན་ཞུ་བརྒྱབ་པེ་ཤ་ཞིག་རག་པ་ཡིན་ན་འདི་ནས་ལོ་གཅིག་གཉིས་ནང་ལོགས་ལ་ཁང་པ་གཉིས་དང་ཕྱེད་ཀ་ནང་ལོགས་ཁང་པ་ཉོས་ཚར་བ་བྱུང་། འདི་ནི་ང་ཚོ་འཆར་གཞི་དང་པོ་གོམ་པ་དང་པོ་འོ་དེ་རེད་ལ། འདི་ལ་རྣམ་པ་ཚོ་གིས་རྒྱབ་སྐྱོར་བྱས་འདི་ང་ཚོ་དཔལ་འབྱོར་ཐོག་ནས་རྒྱབ་སྐྱོར་བྱས་ཡོད་རེད། རྒྱབ་སྐྱོར་དང་ཤོས་དེ་ག་རེ་ང་ཚོའི་གི་འོས་ཤོག་བླུག་དུས་ག་ལ་སྐུ་མཁྱེན་ང་ཚོ་འཁྲུངས་སྐར་ལ་འོས་ཤོག་བླུག་རེད། ང་ཚོ་གི་ཁང་པ་འདི་བཙོང་ཡས་ཆོག་མཆན་སྤྲད་རོགས་བྱེད་ལ། ཆོག་མཆན་སྤྲད་པ་ཡིན་ན་ང་ཚོ་གོམ་པ་དང་པོ་ཆགས་ཀྱི་ཡོད་རེད། ང་ཚོས་ཀྱི་དེ་ནས་ཨེ་པྲེ་ཟལ་བྱས། ད་ལྟ་གོམ་པ་གཉིས་པ་འདི་ང་ཚོས་ཀྱི་ད་འདི་འཆར་གཞི་བཏོན་ཡས་དང་འགྲོ་སོང་བཏང་ཡས་ཀྱི་པེ་ཤ་ཅིག་འདི་གམ་ཅིག་དགོས་འདུག་ང་ཚོས་ཀྱི་བཟོས་གཉིས་པ་འདི་བྱས། འདི་ང་ཚོས་འདི་འདྲ་བྱས་པ་ཡིན་ན་པེ་ཤ་ཅིག་སླེབས་ཚར་བ་ཡིན་ན་ང་ཚོ་འཆར་གཞི་བཏོན་ཁང་པ་ཉོས་བྱས་ཡོད་རེད་ལབ་ཡོད། ད་ལྟ་དངུལ་བཅས་མེད་ན་ང་ཚོ་འཆར་གཞི་བཏོན་ག་རེ་བྱེད་ན་གི་དངུལ་མེད། དངུལ་འདི་གལ་ཆེ་ཤོས་རེད་འདུག་ད་འདི་ལམ་ཁ་འདི་ང་ཚོས་ལམ་ཁ་འདི་ཁང་པ་འདི་བཙོང་ནས་འདུག་ལ། གཉིས་པ་འདི་ང་ཚོས་ཀྱི་ད་ལྟ་གང་ལ་རེད་ལ་གི་ཚོང་པ་ཅིག་ལ་ང་ཚོའི་སྒྲིག་གཞི་ནང་ལོགས་ལ་སྒོར་མོ་37་ལ་ནི་ཡོད་ད། ད་འདི་སྒོར་མོ་37་ལ་ནི་ཚད་ཅིག་ཡོད་ད། ད་འདི་ཚད་འདི་འགྱུར་བ་བཏང་ཡ་ན་ང་ཚོ་དང་པོ་བཏང་ཆོག་མ་རེད། ཚོང་པ་ལས་བཏང་གི་ལབ་ན་ང་ཚོའི་ཚོང་པ་ལ་པྲོ་པོ་ཟལ་འཁྱེར་ཡོང་གི་ལ་ང་ཚོས་མང་པོ་ཞིག་ལ་སྒོར་མོ་10་བཟོ་གི་ཡིན། རྣམ་པ་ཚོ་གི་འོང་ལབ་ན་འགྲིག་གི་འདུག་ལབ་ན་ལས་ཚ་ང་ཚོ་སྒོར་མོ་ཚོང་ཁང་རྗེས་ནས་སྒོར་མོ་10་ཆགས་ཀྱི་ཡོད། གལ་སྲིད་འགྲིག་གི་མི་འདུག་ལབ་ན་ང་ཚོ་སྒོར་མོ་30་རང་འཇགས་བསྡད་ཀྱི་ཡོད། ད་ལྟ་ང་ཚོ་འགྱུར་བ་བཏང་ཆོག་མ་རེད། དེ་རིང་འགྱུར་བ་བཏང་ཆོག་མ་རེད། ད་ང་ཚོ་གི་དངོས་ཡོད་གནས་ཚུལ་དེ་ལ་ང་ཚོ་གི་འགྲེལ་བཤད་རྒྱག་དུས་ག་ལ་འགྲེལ་བཤད་མང་པོ་ཅིག་རྒྱག་དུས་ག་ལ་དོན་དག་སྙིང་པོ་དེ་བརླག་འདུག་ད་དོན་དག་སྙིང་པོ་དེ་ག་རེ་གཞུང་ལ་མེ་ཅིང་གི་པྲོ་གྲམ་ཅིག་འདུག་མེ་ཅིང་པྲོ་གྲམ་བྱས་ལ་ང་ཚོ་པེ་ཤ་འདི་གམ་ཡོད་ན་བཏོན་དགོས་འདུག་ད་འདི་བཏོན་ལ་ག་ཚོད་མང་ང་ཡོད་ན་ས་ཡ་གཅིག་ལ་མེ་ཅིང་བྱས་ཡོད་ད། ད་འདི་ང་ཚོའི་གི་དམིགས་ཡུལ་དང་པོ་དེ་བྱས། འདི་ལ་ང་ཚོའི་གི་དམིགས་ཡུལ་དང་པོ་འདི་ཁང་པ་འདི་བཙོང་ཡས་ཀྱི་ཆོག་མཆན་ཅིག་སྤྲད་རོགས་གྱིས་ལབ་རེད། འདི་ཡིན་ར་ང་ཚོ་དེ་ད་ལྟ་ཚོགས་འདུའི་དམིགས་ཡུལ་འདི། འདི་ང་ཚོའི་གི་དཔྱད་པ་ཞིག་འདུག་ག་ལ་ང་ཚོ་ལ་པེ་ཤ་འདི་རག་སྲིད་ཀྱི་འདུག་ང་ཚོ་གཞུང་ལ་པེ་ཤ་རག་ཡས་ཅིག་འདི་ཆ་རྐྱེན་ཚང་འདུག་ག་ཆ་རྐྱེན་ཚང་མ་ང་ཚོ་ཚང་གི་འདུག་བོད་སྤྱི་མཐུན་ཚོགས་པ་ལ། ཨ་ནི་འདི་རེ་བ་ཤུགས་ཆེན་པོ་འདུག་ལབ། ད་ལྟ་ང་ཚོས་ཀྱི་བོད་པ་གཅིག་གི་དོན་ལ་ད་ལྟ་ང་ཚོ་མེ་འགོག་ཞིག་བཟོས་དེ་རིང་གི་བཟོས་ཀྱི་ཡོད་རེད། རྗེས་མ་གཟའ་ལྷག་པ་ལ་ཡོད་རེད། ཨ་ནི་གཟའ་ལྷག་པ་རྟག་པར་ཞིག་ལྷག་དཀར་ལ་བོད་པ་ཞིག་བཟོས་ཀྱི་ཡོད། ཁྲུང་ཁ་ལ་བཟོས་ཀྱི་ཡིན། ཡིན་ནའི་གི་འོས་ཤོག་བླུག་དུས་སྐབས་ལ་ང་ཚོ་བོད་པ་ཚང་མ་སྤྲད་ཆོག་མ་དེ་སྒྲིག་འཛུགས་ནང་ལ་མེ་འགོག་ཞིག་སྤྲད་དགོས་རེད། ཨ་ནི་སྐུ་མཁྱེན་ད་མེ་འགོག་བཟོ་རོགས་བྱེད། ཨ་ནི་ང་ཚོའི་གི་ཁྲུང་ཁ་ལ་དོན་ཚན་བཞི་ཡོད་རེད། དོན་ཚན་གཅིག་གསུམ་དེ་ང་ཚོ་གི་མེམ་བར་པེ་ཤ་དེ་འགྱུར་བ་བཏང་ཡ་བྱས། ལོ་གཅིག་ལ་རྒྱུན་ལས་ཚང་མ་དེབ་གཅིག་ལ་འགྱུར་བ་མ་ཐེབས་ཡ་བྱས། གསུམ་པ་དེ་ང་ཚོ་འགྲོ་སོང་བཏང་ཡ་ཏིས་མང་རུ་བཏང་རོགས་བྱེད། ཡིན་ནའི་གི་འགྲོ་སོང་ཁ་ཤས་བཏང་ཡ་ཉུང་རུ་བཟོས། དཔེར་ན་ཀེ་སི་ནོ་འགྲོ་སོང་བཏང་དུས་སྐབས་ལ་10,000་15,000་བཏང་ཆོག་ན་ད་3,000་ལ་བཟོས་མི་མང་བཀའ་འདྲི་ཞུ་དགོས་རེད། ད་དེ་སུ་བྱས་ཨ་ནི་མཉམ་དུ་ལ་ཁང་པ་དེ་བཙོང་ཡ་བྱས། ཁང་པ་དེ་བཙོང་ཡ་ང་ཚོ་ཁང་པ་བཙོང་གི་ལབ་ཡོད་མ་བཙོང་ཡ་ཆོག་མཆན་ཅིག་ཡོད་ན་ང་ཚོ་ཨེ་པྲེ་ཟལ་བྱེད། ང་ཚོ་གཞུང་ལ་སྙན་ཞུ་རྒྱག་ད་འདི་ལ་ང་ཚོའི་མཉམ་དུ་ཞོར་ཐོག་ལ་ལོ་གསར་བ་ཅིག་ལ་ང་ཚོའི་གི་ཕྱོགས་འཆར་གཞི་བཏོན་དང་འདི་བྱས་ལ་འགྲོ་སོང་ཅིག་ཨེ་པྲེ་ཟལ་བྱས་ལ་སྒོར་700་800་སྤྲད་པ་རེད། འདི་ཡོད་པ་ང་ཚོ་ཁང་པ་རྗེས་མ་མ་འོངས་པ་ཉོ་གི་ལ་འཆར་གཞི་བཏོན་ཡོང་དགོས། འདི་པེ་ཤ་འགྲོ་སོང་བཏང་ཡ་ཐོབ་ཐང་དགོས་རེད་བ། ད་ལྟ་འགྲོ་སོང་500་ལ་བཏང་ཆོག་མ་རེད། འགྲོ་སོང་བཏང་ཡ་ནི་ང་ཚོ་ཚད་ཅིག་བཟོས། སྒོར་མོ་8000་བཟོས་ན་རེད། ཁང་པ་10་བཟོས་ན་རེད། ང་ཚོ་ཅིག་བཟོས། ཨ་ནི་དེ་འདྲས་ཅིག་ང་ཚོས་བྱས་པ་ཡིན་ན་ང་ཚོ་རྣམ་པ་ཚོ་ང་ཚོ་འོས་ཤོག་བླུག་དུས་བ་ལ་སྐུ་མཁྱེན་གང་མང་མང་འོས་ཤོག་བླུག་རོགས་བྱེད། ནམ་བར་བཟོ་རོགས་བྱེད། འོས་ཤོག་བླུག་རོགས་བྱེད། ཨ་ནི་ང་ཚོའི་གི་རེ་བ་ལ་ཨ་ནི་ཁང་པ་རྗེས་མ་ང་ཚོ་གི་རྣམ་པ་ཚོའི་ནང་འདི་གཅིག་པུ་མེད་པ་ང་ཚོ་ལོ་གསར་འཁྲུངས་སྐར་ཚང་མ་བཏང་ཡས་ང་ཚོའི་གི་གཡར་མ་དགོས་ཡས་ཅིག་རེ་བ་རྒྱག་གི་ཡོད་ན། ཨ་ནི་འདི་ང་ཚོའི་གི་འཆར་གཞི་ནི་འདི་རུ་ཅིག་རེད། འདི་དང་པོ་དེ་ལ་སྐུ་མཁྱེན་ང་ཚོ་ལ་འཁྲུངས་སྐར་ལ་རྒྱབ་སྐྱོར་ཞུ་ཅེས། Matching གི་ཌེ་ཌི་ལའིན་ཡོད་རེད། Every year ཡོད་རེད། Every year ཡོད་རེད། འདི་ལ་ཡོད་མ་རེད། ད་ལྟ་ད་ལྟ། ཌེ་ཌི་ལའིན་འདི་འདི་རེད་ཤག་ཇུན་15་ལ་རེད་ཤག་ར། ཨ་ནི་རྟག་པར་རེད་ཤག་ར། Every year། རྟག་པར་རེད་ཤག་ར། མེ་ཇར་དང་མའི་ནར་ཡོད་ར། མེ་ཇར་དང་མའི་ནར། མའི་ནར་མའི་ནར། Up to 125K ཡོད་ར། མའི་ནར་དེ་མེ་ཇར་དེ་120K་ནས་མི་ལི་ཡོན་ཡོད་རེད། གོ་སྐབས་ཞེ་པོ་ཅིག་ཡག་པོ་རེད་བསམ་གྱི་འདུག་རེད་རེད། མེ་ཇར་དང་མའི་ནར་ང་ཚོ་ད་མེ་ཇར་དང་ད་གོ་ཝར་མེན་ཊི་གཞུང་གི་དངུལ་ས་ཡ་1་རག་ན་རྗེས་མ་ང་ཚོ་ས་ཡ་2་ཁང་པ་རྒྱག་དུས་ཡང་འདི་ས་ཡ་1་ལ་དངུལ་དེ་ནས་སྐྱེད་ཀ་ཁེབས་ཡོད་མ་རེད། ཨ་ལས། ཨ་ལས། ཨ་ལས་དེ་ཡག་པོ་འདུག་དེ་ང་ཚོ་དེ་འདྲའི་མོར་གེཇ་གི་པེ་ཤ་ག་རེ་དེ་ཕར་དེ་འདྲའི་སྤྲད་དགོས་ཡ་དེ་འདྲའི་ཞེ་དྲག་མི་འདུག་བ། དེ་ནས་རོ་ང་ཚོས་ས་ཡ་1་བཏོན་ཐུབ་ན་སྤྲད་དགོས་ཡ་མི་འདུག་བ། སྒོར་40000་དེ་འདྲའི་ག་རེ་ལས་མི་འདུག་བ། དེ་སེམས་ཁྲལ་མི་འདུག་བ། རེད་རེད་དེ་རེད། ང་ཚོ་གི་ད་ལྟ་འཆར་གཞི་ནང་གི་རེ་བ་འདི་ང་ཚོ་གི་བུ་ལོན་གཡར་ནས་ཁང་པ་ཉོ་ཡ་འཆར་གཞི་ཡོད་རེད། འཆར་གཞི་འདི་ག་རེ་ང་ཚོ་གི་མི་མང་དང་འདི་མདུན་ནས་བུ་ལོན་གཅིག་བཟོས་ཐུབ་ན། དེ་ནི་ཀརྨ་བློ་གྲོས་ཀྱི་འཆར་གཞི་གསལ་པོ་ཞིག་འདུག་ད་ལ་དངོས་གནས་རེད། ང་ཚོ་གི་པེ་ཤ་གྲ་སྒྲིག་ཅིག་མི་ལི་ཡོན་1་ཅིག་བཟོས་ཐུབ་ན། མི་ལི་ཡོན་1་ནས་80%་འགྲུབ་ས་རེད། 20%་བར་དུ་ལྷག་ཡོད་རེད། མི་མང་ལ་ག་ཚོད་དགོས་འདུག་འདི་མི་མང་ལ་མར་དེ་དེ་ག་མཉམ་ཞུགས་བྱེད་རོགས་བྱེད། 200,000་ང་ཚོ་མི་མང་ཙམ་དགོས་ལ་མི་མང་ཚོ་ནས་ཡར་དུ་འགྲོ་ཡས་རེད་རེད། འོ་དེ་ཞིག་ཡ་དེ་ད་ལྟ་དེ་གསལ་བཤད་བྱས་ན་ཡག་པོ་འདུག་གྷ་རན་ཊི་གཅིག་རག་སོང་ན་རོ། ཡང་འདི་གོ་རེ་ནོ་ཝེ་ཊི་བྱས་འདི་བྱས་དུས་ཙམ་པ་ཡང་འགོ་ནས་འགོ་ནས་མའི་ནར་འདི་ཕན་ཌིང་འདི་བྱས་ལཱར་ཇི་ཕན་ཌིང་ད་མེ་ཇར་དང་མའི་ནར་ཡོད་རོ། ཡང་མའི་ནར་དེ་ལ་ཨེ་པ་ལའི་བྱས་ནས་ཡང་རེ་ནོ་ཝེ་ཊི་བྱས་འདྲ་བོ་དང་དེ་འདྲ་ཨེ་པ་ལའི་བྱས་འདུག་ད་གཅིག་ལ་མི་ལི་ཡོན་1་དེ་ད་རག་མ་རོ། ཐེངས་མ་གཅིག་མ་ཤོག་ད་ཡིན་ནའི་མའི་ནར་དེ་སི་མོལ་ཕན་ཌིང་ལ་ཡིན་ནོ། སི་མོལ་ཕན་ཌིང་འོ་དེ་འགོ་ནས་འགོ་ནས་ཡང་ཨེ་པ་ལའི་བྱས་རེ་ནོ་ཝེ་ཊི་བྱས་ནས་རེ་ནོ་ཝེ་ཊི་བྱས་ནས་ཨ་ནི་ཡང་དེ་འདྲའི་ད་ཀེ་སི་ནོ་ཁོ་རང་གིས་ཡང་ཁ་རའི་ཊི་རི་ཡ་གཅིག་ལ་མོར་གེཇ་གི་པེ་ཤ་སྤྲད་ཡང་གལ་སྲིད་ང་ཚོ་ད་པེ་ཤ་ཆ་ཚང་སྤྲད་མ་ཐུབ་ན་ཡང་ཨེ་འདྲས་ད་གལ་སྲིད་གཟུགས་པོ་ལ་ཡང་ཐེ་བ་དེ་འདྲ་ཉོ་དགོས་མཁན་བྱས་ན་ཡང་མོར་གེཇ་ལ་ཡང་ཅིག་སྤྲད་རེད་ཡང་ཨེ་པ་ལའི་བྱས་འདུག་ད་ཡིན་ནའི་རག་མ་རག་ད་ཧ་གོ་མ་རེད། མི་ལི་ཡོན་2་ཁང་པ་ཉོས་ཚར་ན་ད་མོར་གེཇ་ད་ཧ་གོ་མ་རེད། འོ་དེ་ད་ལྟ་དེ་ཨེ་སི་ཡ་ལ་བསམ་ཚུལ་ཞིག་གསུངས་སོང་། དེ་ད་ལྟ་དེ་ཀྲོ་ཀྲོ་དེ་ཚོ་ལ་ཡང་མོར་གེཇ་ཟླ་བ་ལ་དེ་གི་སྒོར་45000་དེ་འདྲ་སྤྲད་དགོས་ཟེར་ཆོག་ད་འདི་ང་ཚོ་སེམས་ཐག་ཆོད་པ་ཡང་མི་འདུག་བསམ་གྱི་འདུག་ག་ག་ཟེར་ན་ང་རང་ཚོ་གི་ད་ལྟ་དེ་ས་ཡ་2་གི་དངུལ་དེ་ཡང་དེ་གསལ་བོ་ཞིག་གསལ་བཤད་བྱས་ན་ཡང་གསལ་བོ་ཧ་གོ་ན་ཡང་ང་ཚོ་དཀའ་ངལ་འཕྲད་མི་ཡོང་བ། དེ་མ་གཏོགས་ཡང་མི་མང་མང་པོ་ཅིག་ཡང་ད་ལྟ་450་བུ་ལོན་སྤྲད་དགོས་ཟེར་དོགས་པ་དེ་གི་ཡང་ཅིག་མི་གཞན་པ་ཚོ་ཡང་ཏག་ཏག་ཡོད་ཚང་མ་ལ་ཡང་ཁ་ཤས་མང་དག་ཡོང་ཟེར་དེ་བྱས་ན་ད་གསལ་བོ་བཟོས་ཤིང་ཨ་ནི་ནིའུ་ཡོག་དང་ཊོ་རོན་ཊོ་འདི་ཚོ་450་དེ་ནས་ཁོ་ཚོ་མོར་གེཇ་ཟླ་བ་རེ་སྤྲད་དགོས་ཟེར། ག་ཅི་ན་ཁོ་ཚོས་ཀྱི་ས་ཡ་མང་པོ་བུ་ལོན་ལེན་བཞིན་མོར་གེཇ་འདི་ལེན་ཡོད་ཙང་དེ་ལ་བརྟེན་ནས་ཁོ་ཚོ་མོར་གེཇ་ཨིན་ཊ་རེ་སི་དེ་སྤྲད་དགོས། ད་ང་ཚོ་མ་འོངས་པ་འཆར་གཞི་དེ་དེ་འདྲ་རེད་མི་འདུག་པེ་ཤ་དེ་གང་ཚང་ནས་ས་ཡ་1་སོ་སོའི་ཐོག་གཞུང་གི་ས་ཡ་2་ཀྱི་ཐོག་གང་ཚང་ནས་པྲོ་ཇེཀ་ལ་མར་བཏང་དུས་ཙམ་པ་ལ་མོར་གེཇ་པེ་ཤ་སྒོར་མོ་1་སྤྲད་དགོས་ཡ་མི་འདུག་དེ་སྤྲད་མེད་པ་དེ་ང་ཚོ་གསལ་བོ་ཧ་གོ་ཡ་འོ་དེ་གལ་ཆེན་པོ་རེད། གང་ཡིན་ཟེར་ན་ཡང་རྗེས་མ་ཡང་ང་ཚོ་བུ་ལོན་མང་པོ་སྤྲད་ན་འདི་བུ་ལོན་སྤྲད་མ་ཐུབ་དཀའ་ངལ་འདི་ལས་ཟེར་བ་འདི་ཡོང་གི་མ་རེད། འདི་སེམས་ཁྲལ་བྱེད་དགོས་མི་འདུག་ང་ཚོ། འདི་མཉམ་དུ་ལ་ཡ་ཅིག་ང་ཚོ་ད་ཁང་པ་ས་ཡ་2་ཁང་པ་འདི་ཉོས་ཚར་བའི་རྗེས་ལ་མ་འོངས་པ་ད་ང་རང་ཚོ་འདི་རྟེན་འབྲེལ་ཞིག་ཐོག་ཅིག་ཞུས་ན་རོ། ཉོས་ཚར་བའི་རྗེས་ལ་ཡང་ས་ཡ་2་ནང་ལོགས་ལ་ཡང་ཁང་པའི་ནང་ལོགས་ལ་ཡང་ཅིག་ནང་ལོགས་ལ་ཡང་རུམ་འདྲ་བོ་དང་པར་ཊི་ཤན་དེ་འདྲ་འདྲ་བཟོས་དེ་འདྲ་དགོངས་པ་དེ་འདྲ་བཞེས་གི་ཡང་ལོ་རྗེས་མ་ལོ་ལ་ཡང་འདི་ཡང་ཞུ་ཡས་འདུག་འདི་ ང་ཚོ་ནང་ལོགས་སློབ་གྲྭ་དེ་འདྲའི་ཚུད་ས་རུམ་དེ་འདྲའི་བཟོ་གི་ཡིན་ན་ཡང་གཞུང་ནས་མགོ་ནས་ཡང་དངུལ་ནང་ནས་མར་འདི་བྱས་ཡོད་ས་རེད། ད་ལྟའི་བསོད་ནམས་ཆོས་འཕེལ་གསུང་སྟངས་རོ་དེ་འདྲའི་རོ་ཞུ་ཡོད་རོ་དེ་ག་ཅེ། འོ་འདི་ཡང་མགོ་ནས་ཞུ་ཡས་ཡོད་རེད། འདི་བྱས་ནས་ང་ཚོས་འདི་ལོ་རེ་རེ་ཞུ་ཡས་ཡོད་ན་ཡང་འདི་འགྲིག་གི་འདུག་ང་ཚོ་དཀའ་ངལ་ཁྱེར་མི་འདུག་ད་གཙོ་བོ་གལ་ཆེ་ཤོས་དེ་ང་ཚོའི་གི་མི་མང་རྒྱབ་སྐྱོར་དེ་ག་རེ་ཟེར་ན་ཚོགས་མི་བཟོས་དེ་གཅིག་བྱས། གཉིས་པ་དེ་ང་ཚོའི་མི་མང་ཐོག་ནས་ཡང་ཅིག་དངུལ་ཞལ་འདེབས་དང་དེ་ག་རེ་ཟེར་དགོས་རེད། ད་ཅིག་དངུལ་གཡར་ཞལ་འདེབས་སྤྲད་མ་གཏོགས་གལ་ཡོད་མ་རེད། ཁ་ཡོད་མ་རེད། སྙིང་རྗེ་ཚང་མར་དཀའ་ངལ་ཡོད་དེ། ཡིན་ན་ཡང་ལོ་ཁ་ཤས་རིང་ལ་སྟོང་ཕྲག་གཉིས་གསུམ་དེ་འདྲའི་མི་ཚང་རེ་རེ་གི་གཡར་གྱི་ཡིན་ཟེར་ཡ་དེ་འདྲའི་ཅིག་དངུལ་ཡ་འབུམ་ཁ་ཤས་ཤིག་ཡ་བཟོ་ཐུབ་ན་འདི་ཏན་ཏན་ང་ཚོ་རྗེས་མ་མ་འོངས་པ་ང་རང་ཚོ་ཡག་པོ་ཞེ་པོ་ཅིག་ཏན་ཏན་ཆགས་ཀྱི་རེད་བསམ། ང་ཚོ་མ་འོངས་པ་ཅིག་གི་འཆར་གཞི་འདི་ཆེན་པོ་ལྡན་པ་ག་དུས་རེད། ང་རང་ཚོ་ཀེལ་གེ་རི་དེ་སྔོན་མ་ལོ་10་སྔོན་ལ་ཡ་མི་50་100་མ་ཞིག་ཡོད་མ་རེད། ད་ད་ལྟ་ལོ་10་རྗེས་ལ་མི་1000་ཆགས་ཚར། རྗེས་མ་མ་འོངས་པ་ལོ་ལྔ་དྲུག་རྗེས་ལ་ཡ་སྟོང་ཕྲག་གསུམ་བཞི་དེ་འདྲ་ཆགས་སྲིད་ཀྱི་རེད། དེ་བྱེད་དུས་ང་ཚོ་ཕྲུ་གུ་དང་ཚང་མ་ལོ་སློབ་གྲྭ་ཚུགས་ས་དང་གཅིག་བྱས་ནས་མཛད་སྒོ་ཚུགས་ས་དེ་འདྲ་ང་ཚོ་བཟོ་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་བསམ་གྱི་འདུག་བ། དེ་བྱས་ནས་ང་རང་ཚོ་མི་མང་ཚང་མ་ལོ་ཡ་དགོངས་པ་རྒྱ་ཆེན་པོ་བཞེས་རོགས་གནང་ཞུ་ཡ་ཡིན། ང་ཚོ་དཀའ་ངལ་ཆེན་པོ་ཞེ་དྲག་འཕྲད་ས་མ་རེད། ང་ཚོ་ཡ་གཅིག་ཁ་ཚོད་ན་འབུམ་བརྒྱད་དགུ་ནི་དེ་ཚོ་ཚོ་ལ་ཡོད་ཚར་དུས་ཙམ་པ་ནས་འབུམ་གཉིས་གསུམ་ཅིག་ང་ཚོ་རྒྱབ་སྐྱོར་བྱེད་ཡ་རེད་ཤག་དེ་ང་ཚོ་ཏན་ཏན་མི་མང་ཚང་མ་གིས་ཤེས་ཐུབ་ཀྱི་རེད་བསམ་གྱི་འདུག་བ། དེ་འདྲ་ལ་ཞུ་འདོད་བྱུང་སོང་། ཏན་ཏན་ང་ཚོ་ཡག་པོ་ཡོང་ས་རེད། ད་ལྟ་ང་ཚོས་ཡང་ད་ལྟ་ང་ཚོས་ཀྱི་དཔལ་འབྱོར་འབོད་སྐུལ་བྱས་ནས་ཡང་ས་ཡ་གཅིག་བསགས་ཐུབ་པ་ཡིན་ན་གཞུང་ནས་ས་ཡ་གཅིག་རག་གི་ཡོད་པ་ང་ཚོས་ཡང་ཐེངས་པ་གཞུང་པེ་ཤ་སློག་མ་རེད། འདི་ང་ཚོས་ཀྱི་ཁང་པ་ཉོ་ཆོག་ཆོག་ཕར་ཚུར་སློག་དགོས་དང་བེང་ལ་ཚུར་སློག་དགོས་རེད། ད་ལྟ་ང་ཚོས་ཀྱི་ད་ལྟ་སྐད་ཆ་འདི་འདྲ་ང་ཚོ་གཞུང་མི་ཤུགས་རྒྱག་ཡ་འདུག་ཧ་གོ་ཡ་གི་རྒྱུ་མཚན་གཅིག་ག་རེ་ལབ་ན། ད་ལྟ་ང་ཚོ་འདི་སྔོན་ལ་ང་ཚོ་བའི་ལོ་གཅིག་ཅན་བྱས་བའི་ལོ་གཅིག་བྱས་འདི་རེད་མང་དུ་འདུག་འདི་ག་རེ་ང་ད་ང་ཚོ་མི་གཅིག་ཕི་ཨར་ག་རེ་བྱེད་ཀྱི་ཡོད། Public relationship ང་ཚོ་འདི་སོང་ད་བྱེད་ཀྱི་ཡོད་འདུག་བ། འདི་འདྲ་ཞིག་ཧ་གོ་ཡ་འདི་སྔོན་ལ་ཚོགས་པའི་ཡིན་ཞིག་གས་པ་བྱས། ཨ་ཁུ་བློ་བཟང་ཅིག་ཁྱོད་ད། ཁོང་ལ་ཡིན་ང་ཚོ་མ་རག་ཡོད་ཁོང་གཙོ་བོ་བྱས་ཤེས་ང་ཚོ་ཅིག་མཚམས་མཚམས་འགྱུར་བ་ཐེབས་ཏེ་གང་འདྲ་ཧ་གོ་ཡ་ཡིན་ན་ང་ཚོ་བའི་ལོ་འགྱུར་བ་ཐེབས་རྒྱུ་འདི་གིས་ཕན་ཐོགས་ཤིག་འདི་ནང་ལས་ཀ་འདི་ལས་ཀ་དགོས་པ་མི་མང་ཤེས་ང་ཚོ་མི་གཅིག་གིས་མི་གཉིས་གསུམ་ལས་ཀ་བྱེད་དེ་ཡོད། ང་ཚོ་བྱས་ནས་འགྱུར་བ་ཐེབས་རྒྱུ། ད་ང་ཚོས་ཀྱི་100%རག་གི་ལབ་ལབ་ཐུབ་མ་རེད། ཡིན་ནའི་ང་ཚོས་ཀྱི་འཆར་གཞི་ང་ཚོས་ཀྱི་གཞུང་ལ་འབྲེལ་བ་བྱེད་དུས་བ་ལ་ང་ཚོ་ཆ་རྐྱེན་ཚང་མ་ཚང་གི་ཡོད་རེད། ང་ཚོ་སྔོན་ནས་ཅིག་ཨེབ་ལའི་བྱེད། སྔོན་ནས་ཨེབ་ལའི་བྱེད་དུས་མ་རག་པའི་རྒྱུ་མཚན་དེ་ཁོང་ཚོ་ཀོན་སི་ཊྲག་ཤན་རེ་ཌི་མི་འདུག་ཨ་ལ། ཀོན་སི་ཊྲག་ཤན་རེ་ཌི་བྱེད་ཐུབ་འོ་ལ་ང་ཚོ་གི་ཨ་ནི་རྗེས་ནས་ང་ཚོ་གི་འོ་ད་ཀོན་སི་ཊྲག་ཤན་ང་ཚོ་སྤྱི་ཁང་རེད་སྐད་བཤད་དུས་བ་ལ་འོ་ཁོང་ཚོ་ཨ་ནི་ཀེ་ཤི་མེ་ཤིན་བྱས་ཡོད་རེད་ལ་ཐུག་ལ། དེ་ཚོ་ཨེབ་ལའི་བྱེད་དུས་བ་ལ་ང་ཚོ་ལ་དེ་ཚང་མ་འདུག་ཨ། ད་ཆ་རྐྱེན་ཚང་མ་ང་ཚོ་ཆ་རྐྱེན་ཚང་མ་ཚང་གི་འདུག་ང་ཚོའི་རེ་བ་ལ་རག་གི་རེད་བསམ་གྱི་ཡོད། གལ་སྲིད་ང་ཚོ་ལ་མ་རག་པ་ཡིན་ན་ཡིན་ཞིག་ཀྱང་མ་རག་པ་ཡིན་ན་གི་ཏང་ཚང་ཅིག་ལ་ང་ཚོ་མི་རིང་གཅིག་ཆགས་ས་རེད། གཉིས་པ་དེ་ཁང་པ་བཙོང་ཡོང་མ་རེད། ག་རེ་ཟེར་ན་ཁང་པ་དེ་ང་ཚོ་ཡིན་ད་ང་ཚོ་ཨ་ནི་མི་རིང་གཅིག་རག་རེད། མི་རིང་གཉིས་ལ་མི་རིང་གཉིས་ལ་མི་རིང་གཅིག་མི་རིང་གཅིག་གཉིས་མ་རག་ན་གི་གཅིག་ང་ཚོ་བཟོ་དགོས་ཡོད། ག་རེ་ཟེར་ན་གཉེན་རུམ་དེ་ཟེར་རེད། དེ་ལ་ང་ཚོ་མི་རང་གི་ཨ་ནི་མི་རིང་གཉིས་བཟོ་ཐུབ་ན། ཨ་ཤ་ང་མི་ཆུང་ངུ་ཟིན་ན་མི་ཆུང་ངུ་དེ་མ་ཐུབ་ན་ཨོ་ལོ་ལེ་ས། Mic, mic, mic. ཨ་ལས། ཨ་ནི་འདི་རེད་ད། ཌོག་ཊར་ཧོ་གན་ལ་ནི་འདི། ད་གཅིག་འདི་ག་ཅིག་ལ་ང་ཚོ་མེམ་བར་ཤིབ་དང་མེམ་བར་ཤིབ་དེ་ང་ཚོ་ཁོང་ཚོ་མང་པོ་བཟོས་ན་ཡག་པོ་ཡོད་ས་རེད། ཨ་ནི་ད་ང་ཚོ་ལ་ད་ཚང་མར་ཐག་གཅོད་ཅིག་ཡོད་ར། ད་ལ་ཌི་སི་ཤན་འདི་ཨ་ནི་ཆོག་ག་ལ་འདི་བྱས་འདི་བྱས་རེད། ཨ་ནི་ད་ལྟ་མི་མང་ངོས་ནས་ད་ང་ཚོ་ཆོག་མཆན་ཚང་མ་རག་པ་ཡིན་ན། ཨ་ནི་ད་ཁོང་པའི་སེ་ཀེན་ཌི་སི་ཊེབ་ཅིག་ཡོད། ཁོང་པའི་གཉིས་པ་དེ་ད་ཁོང་པ་དེ་ཇི་ལྟར་ང་ཚོ་ག་རེ་ག་རེ་བྱ་ཞིག་ཡིན་ལ་ཞུ་ཡ་དེ་ཚང་མ་མི་མང་ལ་གསལ་བསྒྲགས་ཅིག་ཡོད་ར། དང་པོ་ང་ཚོ་དང་པོ་ཁོང་པ་དང་པོ་ཆགས་པ་ན་ནི་གཉིས་པ་དེ་ལ་གཉིས་པ་ཆགས་པ་ན་ནི་མི་མང་ལ་ང་ཚོ་ཨབ་ཌེ་ཊི་ཅིག་ཡོད། ཚང་མ་ཅིག་ཡོད། ལས་གཞི་རྒྱབ་པོ་རྒྱབ་པ་ཡིན། ང་ཚོ་མཉམ་དུ་མཉམ་དུ་འགྲོ་རེད། དེ་འདྲ་ཅིག་བསམ་སོང་། ཨ་ནི་གཞན་པ་དེ་ད་ལྟ་ང་ཚོ་པྲོ་ཇེཀ་དེ་ང་ཚོ་རེ་བ་དེ་ཆེན་པོ་བྱེད་དགོས་ཡོད་ར། ག་ཅི་ལབ་ན་ཡང་ང་ཚོ་ཅིག་མིང་ཅིག་རག་ཡ་དེ་ཨིན་ཌི་ཀེ་ཤན་མ་རེད། ག་ཅི་ལབ་ན་ང་ཚོ་ཚང་མ་དངོས་གནས་ཅིག་མི་མང་ལ་ཁ་ཡོད་ལག་ཡོད་དགོས། ང་ཚོ་ལ་ཕན་ཐོགས་ཡ་གི་ཅིག་འདི་ག་ཅིག་ཅིག་ཐོབ་ན་ད་ཚང་མ་ལ་ང་ཚོ་ཚང་མ་མ་ཟད་པ་ང་ཚོ་ཅིག་ཇེ་ནེ་རེ་ཤན་དེ་ཚོ་ཚང་མ་ཅིག་ཕན་གི་ར། དེ་ལ་ང་ཚོ་རེ་བ་ཆེན་པོ་རྒྱག་གི་ཡོད་ར། དེ་འདྲ་ནི་ད་ང་ཚོ་མི་ལི་ཡོན་2་ཟེར་གི་གལ་སྲིད་ཨེ་འདྲ་ཅིག་བཟོ་ཐུབ་པ་ཡིན་ན་ཨ་ནི་ད་ཡུ་ཊི་ལི་ཊི་དེ་ཚོ་ནི་འགྲིག་འགྲོ་གི་བསམ་གི་འདུག་དྲང་མོ་བཤད་ན་ག་ཅི་ལབ་ན་ཡང་ཅིག་ད་ལྟ་མེ་ནུ་ཨལ་ཁ་ཤས་ཕན་ཨེ་འདྲ་ཨེ་པ་ལའི་བྱས་འདུག་རེ་ནོ་ཝེ་ཤན་དེ་འདྲ་མང་པོ་རེ་བྱས་འདུག་ཨ་ནི་ཡང་སི་པོར་ཊི་དེ་ཨེག་ཊི་བི་ཊི་དེ་འདྲ་མང་པོ་ཅིག་ཨོར་ག་ནའི་ཛི་བྱས་ན་ཡང་གཞུང་ནས་དེ་འདྲ་ཕན་དེ་འདྲ་མང་པོ་ལེན་ཡོད་རེད། ད་སོ་སོ་ཡང་སོ་སོ་ལ་ས་ཆ་ཡོད་ན་ག་རེ་ནས་བྱས་ཡོད་རེད། ད་ཡོད་རེད། ད་དེ་འདྲ་ཅིག་ན་ནི་གཞན་པ་དེ་སྟོན་པ་ཅིག་མ་སོང་། ཨ་ནི་ད་མེམ་བར་ཤིབ་ག་ཚོད་མང་པོ་སྤྲད་ཐུབ་ན་ཡག་པོ་རེད་ཟེར། ཨ་ནི་ནེག་སི་ཊི་སེ་ཊར་ཌེ་ཡོད། ང་ཚོ་ཕར་བ་ཛར་ཡོད་རེད། ཝེ་སི་ཊི་གེ་ཊི་ལ། ང་ཚོ་ཨ་ནི་ཡང་ཅིག་ས་ད་ཡང་ཡང་ཅིག་མེམ་བར་ཤིབ་ད་ད་བ་ནེག་སི་ཊི་ཝིག་ང་ཚོ་བ་ཛར་ཡོད་རེད། ང་ཚོས་ཁ་སང་འཆར་གཞི་གསར་བ་ཞིག་བཏོན་ནས་ད་བ་ཛར་ཡང་ཚོགས་པ་བརྒྱད་ཅུ་ཚར་སོང་། དེ་ནས་ང་ཚོས་ཀྱི་རྒྱབ་སྐྱོར་ཞིག་བཏང་ནས་ཊི་བེཊ་ཕེ་སི་ཊི་ང་ཚོས་ཀྱི་བོད་པའི་དུས་ཆེན་ལ་ནི་བཟོ་དགོས་བསམ་སོང་། ང་ཚོས་ཀྱི་འཆར་གཞི་འདི་ཝེ་སི་ཊི་གེ་ཊི་ནང་ལོགས་ལ་ང་ཚོས་ཕྱི་ལོགས་ལ་གོ་བསྡུར་ཞུ་ད་ཟླ་བ་མང་པོ་ལ་ང་ཚོས་ཕྱི་ལོགས་ལ་གཡར་རོགས་བྱེད་ད་ག་ཨ་ནི་ཡང་དབྱར་རིང་ལ་ཁོང་ཚོས་ཀྱི་ང་ཚོ་ལ་བེ་སི་ཊི་ཕོ་ཊི་སི་གསར་བ་བཟོ་གི་འདུག་འདི་ཚང་མས་ག་འདྲས། ཨ་ནི་ཁོང་ཚོ་ད་ཁ་སང་ང་ཚོ་ཞིག་འདུག་འདི་རག་གི་མ་རེད། དེ་ཚོ་རག་ན་ད་བེ་སི་ཊི་ཕར་ཏུ་འགྲོ་དགོས་ར། ད་ང་ཚོ་རྒྱ་ལོ་འོ་དེ་བྱུང་ཡོད་པ། ད་ང་ཚོ་འབྲེལ་བ་མ་འོངས་པ་ད་ལྟ་ཚོད་དཔག་ཨེ་འདྲ་འོ་ཅིག་ག་ལེ་ག་ལེ་ཆེ་རུ་ཆེ་རུ་ཆེ་རུ་བཏང་ཡ་ཅིག་འདུག་བ་ད་ལ་འདུག་བ་ལ་ཚོགས་ཐུབ་ན་ཐུབ་པ་ལ་ང་ཚོས་བོད་པའི་གི་རིག་གཞུང་སྟོན་འཁྲབ་སྟོན་སྟོན་ཕེ་སི་ཊི་ཝལ་དུ་བཟོས་ན་བསམ། དེ་ནས་ད་ལོ་དེ་ང་ཚོས་ཕ་གིར་ཐང་སྟེང་གི་རེ་ནོ་ཝེ་ཤན་བྱེད་ཀྱི་འདུག་བེ་སི་ཊི་ཕོ་ཊི་སི་གསར་བ་བཟོས། འདི་ཡིན་པ། དེ་ནས་ང་ཚོས་གཞས་ཞབས་བྲོ་འཁྲབ་ཡས་ཀྱི་གྲ་སྒྲིག་བྱེད་ཀྱི་ཡོད། ཨ་ནི་རྣམ་པ་ཚོ་བ་ཛར་ལ་ཚང་མ་ཕེབས་རོགས་བྱེད། ང་ཚོའི་གི་དཔལ་འབྱོར་འདུ་འགོད་བྱེད་ཀྱི་ཡོད་རེད། བོད་མིའི་སྤྱི་མཐུན་ཚོགས་པའི་གི་དཔལ་འབྱོར་འདུ་འགོད་ནང་ནས་མང་ཤོས་རོགས་ཅིག་ང་ཚོ་བ་ཛར་ལ་ཡོང་གི་འདུག་པེ་ཤ་མང་ཤོས་བཟོས་ཡོད་ཅེས་ཡོད་ན། ཨ་ནི་རྣམ་པ་ཚོ་ཕེབས་རོགས་བྱེད། ད་ཡིན་ལོ་ཅིག་ང་ཚོ་ཁྱོན་བསྡོམས་འབུམ་6000་ཟེར་བ་ཅིག་ཡིན་གྱི་འདུག་བཟོས་འདུག་ཨ་ནི་གཟའ་པ་སངས་དགོང་དག་ལ་ཝོ་ལན་ཊིར་ཕེབས་པ་ཤོག་ང་ཚོ་བཟོ་གི་ཡོད་རེད་ཟེར་ཏེ། དྲུག་པ་ཟེར་ན་ང་ཚོ་ཝེ་སི་ཊི་གེ་ཊི་རྣམ་པ་ཚོ་ཕེབས་རོགས་གནང་། ཕེབས་ཀྱི་ཤོག་གལ་སྲིད་ཁོམ་གྱི་ཡོད་ན། ཨ་ནི་གཟའ་པ་སངས་དགོང་དག་ཁོམ་གྱི་ཡོད་ན། སྤེན་པ་ཉི་མ་ཉི་མ་ཁོམ་ན་འགྲིག་གི་ཡོད་ན། ཕེབས་རོགས་གནང་། ལགས་སོ། དེ་ནམ་རྒྱུན་ཡིན་ན་ང་ཚོ་ལོ་གཅིག་ལ་ཊི་བེཊ་བ་ཛར་ཚར་གཉིས་ཚུགས་ཀྱི་ཡོད་རེད། དེ་བྱེད་དུས་བ་ཛར་རེ་ལ་སྒོར་མོ་5000་བཟོ་གི་ཡོད་ར། ད་ད་ལྟ་སྔོན་ལ་བྱས་ན་ཚར་གཅིག་མ་ཚུགས་མི་འདུག་དེ་ཁྱད་པར་ག་རེ་ཡིན། གཉིས་ཚུགས་པ་རེད། གཉིས་ཚུགས། ཨ་ལས་དགོངས་དག་ཨ་ལས་ངས་བསམ་གཉིས་དེ་གཅིག་ལ་བཟོས་དེ་དགོངས་དག་དགོངས་དག་ཞུས། གཉིས་ཚར་གཅིག་ཚུགས་པ་རེད། གཉིས་ཚར་གཅིག་ཚར་གཉིས་ཚུགས། དཔྱིད་ཀ་ལ་གཅིག་དབྱར་ཁ་ལ་གཅིག་ཚོགས་པ། དཔྱིད་ཀ་ལ་གཅིག་དགུན་སྟོན་ཁ་ལ་གཅིག་ཚོགས་པ། ཏིས་ག་ལ་རེད། ཚོང་གཅིག་པུ་མིན་པ་བྱས་ང་ཚོའི་ཁྲོམ་ལ་ང་ཚོའི་བོད་པའི་གི་འཁྲབ་སྟོན་བྱོས་དུག་ལོག་བྱོས་ང་ཚོའི་བོད་པའི་གི་ཞྭ་མོ་འདི་ས་གནས་འདི་ག་ས་ཆ་འདི་ནས་རེད། འདི་བྱས་ང་ཚོ་འབྲེལ་བ་འདྲ་ཅིག་ང་ཚོའི་གི་ཀལ་ཅར་ང་ཚོའི་གི་ཀ་སི་ཊམ་ང་ཚོའི་ངོ་སྤྲོད་བྱེད་ཀྱི་ཡོད་རེད། ཡིན་ནའི་ད་ལོ་ང་ཚོ་སྐབས་དེ་ལ་ཁང་ཁྱིམ་གྱི་འདི་ཞེས་བྱ་རེད། ཁོ་ཚོས་བཟོས་བསྡད་ཤག་ལྷན་རྒྱས་ལ་ཞུ་གི་འདུག་གཟའ་ཉི་མ་ལ་ཨ་ནི་ས་ག་ཟླ་བ་ལ་ཟེར་ཡོད་ད། ཨ་ནི་ཚང་མ་ཉི་མ་ཏག་ཏག་བ་ཆེ་ཡོད་ད། ཚེས་པ་ས་ག་ཟླ་བ་ཚང་མ་ཆེ་ཡོད་ད། ཨ་ནི་ངེད་ཀྱིས་ག་རེ་ཞུ་གི་ལབ་ན་ང་ཚོ་ད་ལྟ་ཚོགས་གཙོ་ཁྱབ་ཀྱིས་ང་ཚོ་ད་ལྟ་ང་ཚོ་འཛོམས་འདུ་བ་ལ་ད་ང་ཚོ་ཚོགས་པ་ཁ་བ་ཡིན་མིན་གྱི་ཟེར་བ་འདུག་ལ། ད་ལོ་ལས་ཀ་བྱེད་ཀྱི་འདུག་ང་ཚོ་ལས་ཀ་བྱེད་ན་དཀའ་ངལ་དངོས་གནས་ང་ཚོ་སྤྱི་ཚོགས་ཀྱི་དཀའ་ངལ་དངོས་གནས་ལ་ལས་ཀ་བྱེད་ཀྱི་ཡིན། སྤྱི་ཚོགས་ང་ཚོ་སྤྱི་ཚོགས་ཀྱི་དཀའ་ངལ་དངོས་གནས་ག་རེ་ང་ཚོ་བོད་པ་ཕྲུ་གུ་མང་པོ་བོད་སྐད་བརླག་འདུག་ང་ཚོ་ལ་ཚང་མ་འཛོམས་དགོས་ལ་ཚང་མ་ཚང་མ་ཡག་རེད། ང་ཚོ་ཁང་པ་ལ་ཤུགས་རྒྱག་དགོས། ང་ཚོ་སློབ་གྲྭ་ལ་ཤུགས་རྒྱག་དགོས། ང་ཚོ་དེ་ལ་སིང་གལ་མ་དར་ཡིན་ན་རེད། སིང་གལ་ཕ་དར་ཡིན་ན་བོད་པ་དཀའ་ངལ་རེད། ང་ཚོ་རོགས་པ་བྱེད་དགོས། ང་ཚོ་དཀའ་ངལ་དངོས་གནས་ལ་ང་ཚོ་ལས་ཀ་བྱེད་དགོས། ང་ཚོ་དཀའ་ངལ་རྫུན་མ་ཡོད། ཁོ་ཡག་པོ་རེད། ཁོ་སྡུག་ཅག་རེད། ང་ཡག་པོ་རེད། ང་སྡུག་ཅག་རེད། དེ་འདྲ་མེད་པ་ཞིག་ཚང་མ་ང་ཚོ་སྤྱི་ཚོགས་ཕན་ཡོད། ང་ཚོ་དཀའ་ངལ་དངོས་གནས་ག་རེ་འདུག་ཁང་པ་འདི་ཆེན་པོ་ཅིག་ལོ་གསར་ཁྱིམ་པ་ང་ཚོ་སློབ་གྲྭ་ཚོགས་དགོས་ས། ང་ཚོ་ཕྲུ་གུ་མ་འོངས་པ་སོན་རྩ་བདག་པོ་རྒྱག་རེད། ཨ་ནི་བོད་པ་ཅིག་དཀའ་ངལ་གྱི་ནང་ལ་ང་ཚོ་རོགས་པ་བྱེད། ང་ཚོ་དེ་འདྲ་ལ་ལས་ཀ་བྱེད་དགོས་ལ་ང་ཚོ་དམིགས་ཡུལ་འདི་སྤྱི་ཚོགས་ཀྱི་དཀའ་ངལ་དངོས་གནས་དེ་ང་ཚོ་འདི་བྱས་འདི་ལ་རྣམ་པ་ཚོ་གིས་གང་རྒྱབ་སྐྱོར་གནང་རོགས་ཞེས། རྒྱབ་སྐྱོར་གནང་ཡ་ཆེད་དང་པོ་འདི་མེམ་བར་ཤིབ་བཟོ་རོགས་བྱེད། རེད་བ། ཨ་ནི་གཉིས་པ་འདི་ང་ཚོ་ཚོགས་འདུ་འདི་ལ་མཉམ་ཞུགས་བྱེད་རོགས་བྱེད། ང་ཚོ་ལ་ཡག་ལ་ཡིན་ན་སྡུག་པ་ལ་ཡིན་ན་མཉམ་ཞུགས་བྱེད་ན་ཡག་པ་རེད། མཉམ་ཞུགས་བྱེད་ན་ང་ཚོ་ཧ་གོ་དགོས། ང་ཚོ་མཚམས་མཚམས་གོ་ནོར་ཐེབས་ཀྱི་རེད། ང་ཚོ་ཕར་འགྲེལ་བཤད་རྒྱག་ཡ་ཡོད་རེད། ཨ་ནི་ཁོ་ཚོ་ཨ་ནི་མཚམས་མཚམས་རྣམ་པ་ཚོ་ཨ་ནི་དོ་སྣང་སྤྲད་རོགས་བྱེད། དོ་སྣང་གིས་ཨ་ནི་ང་ཚོ་བཟང་སྤྱོད་ལ་བཟང་སྤྱོད་ཞིག་ལ་དང་ཡར་རྒྱས་འགྲོ་བ་དང་ང་ཚོའི་གི་བླ་མའི་གི་བཀའ་རེད། ང་ཚོ་དཀོན་མཆོག་གི་བཀའ་ལ་བཀའ་སྒྲུབ་དགོས་ཀྱི་ཡོད་རེད། ཨ་ནི་ད་མང་པོ་ལ་བསླབ་བྱ་རོགས་བྱེད་ཀྱི་འདུག་ག་ལ་ཨ་ནི་མཉམ་ཞུགས་བྱེད་རོགས་བྱེད་ཚང་མ་ལ། བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མ་དེ་ལ་འཛོམས་འཛོམས་བྱུང་བ་ང་རང་ཞུ་དགོས་བྱུང་ཞིང་། ངའི་མིང་བསྟན་བྱ་ཡིན། ཚང་མ་གི་ཕན་ཚུན་ཐུགས་རྗེ་རེད་བ། ད་ངས་ང་ག་དུས་ན་ཚོགས་པ་དེའི་ཆེད་དུ་ཡང་ན་དུ་ན་ག་དུས་ཡོང་ཁང་པ་དེ་ཡོད་ནས་ཆེད་དུ་ང་རྟག་པར་དེ་སླེབས་དུས་ད་ཚོགས་པ་རྒྱག་དགོས་དང་ཚོགས་པ་རྒྱག་དགོས་ན་ག་རེ་བྱུང་ན་ནི་དོན་དག་ག་རེ་སྒྲུབ་དགོས་རེད། ང་ཚོ་མི་མང་ཚང་མ་དོན་དག་སྒྲུབ་དགོས། ད་ངའི་ངོས་ནས་ག་རེ་བྱེད་ཐུབ་དགོས། ཁྱོད་རང་ངོས་ནས་ག་རེ་བྱེད་དགོས་སོ་སོ་བསམ་བློ་བཏང་ཡ་ལ་ཕར་བཏང་དགོས། སོ་སོ་རང་ག་རེ་བྱེད་དགོས་བསམ་བློ་བཏང་དགོས། ད་ངས་ཀྱི་ད་ལོ་ང་རང་གི་ཏོ་གང་སུ་བྱུང་། དགུང་ལོ་87་ཕེབས་པ་ར། དེ་མི་མང་ཚང་མ་དགའ་བོ་ཡོང་ཡས་དང་མི་མང་ཚང་མ་སྙིང་ཤུགས་རྒྱག་ཡས་དང་རེ་བ་ཞིག་བྱེད་ཀྱི་ཡོད་རེད་བ། ད་ངས་ག་རེ་བྱེད་དགོས་རེད། དཔེར་ན་རེད་བ། ཀརྨ་ལགས་ཀྱིས་ཚོགས་ཁང་དེ་ནང་ལོགས་ལ་བཀའ་འགྱུར་བསྟན་འགྱུར་གྱི་དེ་འདྲས་དེ་འདྲས་ཞུས་རེད་ཞུ་འདྲས་གནང་རེད་བ། ད་དེ་ཁོ་རང་སྒེར་གཅིག་ཡིས་གནང་ཐུབ་དགོས་རེད། ད་ང་ཡང་ག་རེ་ང་ཡང་ཆུང་ཆུང་ཞིག་བྱས་འཆར་གཞི་བརྗོད། འཆར་གཞི་དེ་ག་ཡིན་ཟེར་ན་ང་རང་ཚོ་ལས་བྱེད་ཚོ་ལ་སྒྲིག་ཆས་ཤིག་བཟོས་ཡིན་རེད་བ། ད་ཝོ་ལན་ཊི་ཡར་ལས་འདི་ད་ང་ཚོ་ཚང་མ་ཡོད་རེད། ད་ཚོགས་པའི་གི་ལས་བྱེད་ལས་ཀ་བྱེད་པའི་སྐབས་སུ་མི་400་500་འཛོམས་དགོས་རེད་བ། སྒྲིག་ཆས་ཡག་པོ་མེད་ན་རོ། ལས་བྱེད་སུ་ཡིན། དང་བླངས་སུ་ཡིན། མ་བྱན་སུ་ཡིན། སུ་ངོ་ཤེས་ཚང་མ་གཅིག་པ་གཅིག་རྐྱང་རེད་རོ། ད་ངེད་ཀྱིས་དང་བླངས་ཀྱི་སྒྲིག་ཆས་བཟོས་ཡིན། དང་བླངས་སྒྲིག་ཆས་བཟོས་དུས་རོ། མི་ཚང་མ་གིས་ཨོ་ནམ་རྒྱུན་གཅིག་ལ་སྔས་བཀོ་བསྡད་ན་དེ་རིང་ཁོ་གི་དོ་ལོ་སྒྲིག་ཆས་བཟོས་འདུག་རོ། ཨོ་ད་ཁོ་སྔས་བཀོ་ས་དེ་མི་འདུག་ཁོ་དང་བླངས་རེད་འདུག་ཁོ་དང་བླངས་བྱེད་མཁན་རེད་འདུག་ཁོ་ལ་ཆེ་མཐོང་ཞིག་ཡོད་རོ། རང་བཞིན་གྱི་ཆེ་མཐོང་ཞིག་འདིའི་འགྲོ་ང་རང་ཚོའི་ངའི་ཤུགས་རྐྱེན་ནི་ལས་བྱེད་ཚོ་ལ་སྒྲིག་ཆས་ད་ལྟ་དམིགས་བསལ་མེད། ངས་དང་བླངས་ང་རང་དང་བླངས་ཅིག་བཟོས་ཡོད་རོ། ད་ང་ལས་རོ། བློ་ཁོག་ཆེ་ཅིག་བྱས། གཏོང་ཕོད་ཆེ་ཅིག་བྱས་རོ། སེམས་ཤུགས་ཆེ་ཅིག་རོ། ཡང་ལས་བྱེད་ཀྱི་ཆེད་དུ་རོ། དམིགས་བསལ་གྱི་ཡང་སི་ཊ་ཕ་ལ་སྒྲིག་ཆས་བཟོས་ན་རོ། ཨོ་ཡང་སྔོན་མ་མི་གཅིག་ངས་བསྐོར་ནས་ཁྱོད་ག་རེ་སྔོན་མ་ག་རེ་འཇོན་མེད། ཁྱོད་ག་རེ་འཇོན་མེད། ཉི་མ་གཅིག་ཐུག་རོ། ཨོ། འདི་ལས་བྱེད་དུ་ང་སྔོན་མ་ལ་ཡ་དེ་ལྟར་ནོར་བྱས་ལ་སོ་སོའི་མ་ཆ་མི་དེ་ཆེ་མཐོང་ཞིག་ཡོད་རོ། འདིའི་གི་བསམ་ཚུལ་ཞིག་ངེད་ཀྱི་སྒྲིག་ཆས་བཟོས་ཡོད། སྒྲིག་ཆས་ངས་ད་རིང་ང་རང་ཚོགས་གཙོ་ཚོགས་གཙོ་ལ་བརྟན་བཞུགས་ཡོད་པའི་ཆེད་དུ་ད་ངས་དེ་སྟོན་གྱི་ཡིན་རོ། ཚོགས་གཙོ་ལ་དེ་ཟེར་ན་སྒྲིག་ཆས་12་བཟོས། གཅིག་ཚོགས་གཙོ་ལ་ངེད་ཀྱི་དེ་ཡིན་ད་ཁྱབ་བསྒྲགས་གནང་ཡིན་ད་ཁྱབ་བསྒྲགས་གནང་ཡིན། གཅིག་གྱོན་ཚོགས་གཙོ་གཅིག་ད་དེ་ལས་བྱེད་ཚོ་ལ་ཡང་སྒྲིག་ཆས་ཅིག་དེ་འདྲའི་འགྲོ་ཞིག་རྒྱབ་ལོགས་ལ་སི་ཊ་ཕ་ལ་ཅིག་ཡོད་ན་རོ། ད་སྙིང་ཆུང་ཆགས་ཀྱི་བསམ་པ་ངེད་ཀྱི། ད་ལྟ་དེ་དང་བླངས་རང་ཆེད་དུ་ཡིན་རེད་བ། ད་ལས་བྱེད་ཚོ་དང་བླངས་རེད་བ། ང་ཚོའི་དང་བླངས་རེད་བ། མི་ཡར་ཕེབས་མཁན་ཚང་མ་དང་བླངས་ཀྱིས་ཕེབས་ཀྱི་རེད་བ། ཨ་ནི་དེའི་སྒྲིག་ཆས་དེ་འདྲས་བཟོས་དེ་བཟོས་ན་རོ། བྱས་ན་ལྟ་དུས་མི་དེ་ཚོ་ཏིས་དབྱིངས་ལེན་གི་བསམ་གི་འདུག་དེ་བོད་པ་མི་དེ་ཚོ་རེད་ཤག་བསམ་མེད། ཨ་ནི་ཡག་པོ་ཡོད་ཟེར་ན། ངེད་ཀྱི་གཉིད་ཆུང་ངུ་ཉམ་ཆུང་ཆུང་བཟོས། ཉམ་ཆུང་ཆུང་། ད་ང་ལས་བློ་ཆེ་ཅིག་དང་དཔལ་འབྱོར་དེ་ཤུགས་ཆེ་ཡོད་མཁན་ཅིག་རོ། ཚོགས་པ་ལས་བྱེད་གནང་མཁན་མི་12ཡོད་རོ། ཁོང་ཚོ་ལ་ཡང་སྒྲིག་ཆས་ཅིག་བྱེད་རྒྱབ་ལོགས་དེ་སི་ཊབ་ལ་བྱེད་ན་སྙིང་རྗེ་མོ་རེད་བསམ་གྱི་འདུག་ད་ང་རང་རང་གི་དེ་དེབ་རང་ཡིན། ཐུགས་རྗེ་ཆེ་ཞུ་ཡིན། ཞེས་ཅི་དྲག་ད་ཟེར། ང་ཚོ་མཚམས་བཞག་ཡོད་པ་དེ་རིང་ད་ནི་རོ་ཅན་མཚམས་བཞག་ཨ་ནི་ང་ཚོ་མི་ཚང་མ་ང་ཚོ་ཚང་མ་ཁ་ཤས་རང་ནས་བདེ་བོ་ཡོད་མི་ཁྱེད་ལ་སྐད་བཤད་ན་ཁ་ཤས་བདེ་བོ་མི་འདུག་པ་ལ་ང་ཚོ་ཡིག་ཐོག་ལ་བྲིས་ནས་བཏང་འགྲིག་གི་ཡིན་མེད་ལ་བསམ་ཚུལ་ཡོད་ན་ཁ་ཤས་ཡང་བསམ་ཚུལ་བཤད་ཀྱི་མི་མང་པོ་ཡོད་པ་ལ་ཡང་བདེ་བོ་མེད་ན་ང་ཚོ་ཡིག་ཐོག་ཨི་མེལ་ཐོག་ནས་བཏང་ན་འགྲིག་གི་ཡོད་རེད། ཨ་ནི་ཡང་བསམ་ཚུལ་ཡང་ཁ་ཤས་ང་ཧ་གོ་ཡིན་གོ་ཡིན་འདུག་སོ་སོ་མིང་མ་ལབ་ནས་ཡི་གེ་བྲིས་ནས་ང་ཚོ་ཚོགས་པའི་དཀྱིལ་ཁང་ནང་གཡུག་བཞག་འགྲིག་གི་ཡོད། ང་ཚོ་བསམ་ཚུལ་ལས་གལ་ཆེན་པོ་ར། བསམ་ཚུལ་ཡོད་ག་རེ་བསམ་ཚུལ་ཚང་མ་གླེང་ན་ཨ་ནི་བསམ་ཚུལ་གླེང་ལ་བརྒྱུད་ལམ་འདི་ང་ཚོ་གཅིག་ང་ཚོ་ཤེས་གཅིག་ང་ཚོ་ལ་ཨི་མེལ་བཏང་ན་རེད། མེ་སེ་ཇི་བཏང་ན་རེད། གཅིག་ཡང་ང་ཚོ་དེ་ལ་སོ་སོས་ང་ཧ་གོ་མི་འདུག་མི་འདུག་ལབ་ན་བསམ་ཚུལ་བཤད་ཀྱི་ཡོད་ན་འདི་ན་བླུགས་བཞག་ན་འགྲིག་ཡོད། ང་ཚོ་ཀློག་ནས་ང་ཚོ་གི་འདི་ལ་ང་ཚོའི་ལས་ཀ་བྱེད་དཔེ་ཁྱད་པར་འདུག་ལ། མི་གཅིག་གིས་མཐོང་བ་དང་མི་ང་ཚོ་གི་ཤེས་ཚོད་དང་བོད་པའི་གི་མི་ག་རེ། མི་མཁས་པ་གཅིག་གི་གྲོས་བསྡུར་ལས་ཨ་ནི་མཁས་པ་གཅིག་གི་ཐག་གཅོད་ལས་བདུན་གསུམ་གྱི་ཨ་ནི་གྲོས་བསྡུར་གྱི་དགའ་ལ་ཡིན་པ། ང་ཚོ་གྲོས་བསྡུར་མི་མང་པོ་ཡིས་མཉམ་ཞུགས་བྱས་པ་ཡིན། གྲོས་བསྡུར་ཐག་གཅོད་ཡག་ག་ཡོང་གི་པ། ཨ་ནི་དེ་ལ་བཞིན། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ང་སྐད་ཆ་དེ་བཤད་ཡ་མེད་རོ། ཨ་ནི་ག་རེ་ཤེས་འདོད་བྱུང་སོང་ལབ་ན། ཨ་ནི་ང་ཚོས་ད་གསལ་བསྒྲགས་མང་ཆེ་ཤོས་ཀྱི་ཨི་མེལ་བཏང་གི་ཡོད་རེད་མི་མང་ལ། ཨ་ནི་ཕེ་སི་བུག་སྒང་ལ་ཤེར་བྱེད་ཀྱི་ཡོད་རེད། ད་ཀལ་ཀ་རི་ལ་མི་མང་ཕལ་ཆེར་1000ཙམ་ཡོད་ལབ་འདུག་ད་མི་1000གང་ཟག་ད་ཨི་མེལ་འབྱོར་གི་ཡོད་མེད་གང་ཞིག་ཧ་གོ་མ་སོང་བ། ཡིན་ནའང་ད་600་700ཅིག་ལ་ཕལ་ཆེར་རག་གི་ཡོད་ཀྱི་རེད། ཨ་ནི་ཨི་མེལ་ད་ཚང་མ་རག་གི་ཡོད་རེད། དེ་སྒང་ལ་ང་ཚོ་ཕེ་སི་བུག་སྒང་ལ་ཤེར་བྱེད་ཀྱི་ཡོད་རེད། ཨ་ནི་ཚོགས་འདུ་ཚོགས་ལ་དེ་མི་མང་ཞེ་དྲག་མཐོང་ཡ་མི་འདུག་ཨ། ད་རྒྱུ་མཚན་ག་རེ་ཡིན་ནའི་ག་རེ་བྱེད་ནི་ཡིན་དགོས་མིན་ནི་ཧ་གོ་མེད། ཨ་ནི་ད་ལྟ་ཕེ་སི་བུག་འདི་ལའིབ་འགྲོ་གི་ཡོད་རེད། ཨ་ནི་ཕེ་སི་བུག་སྒང་ལ་འདི་མི་ལྟ་ནི་མི་བཞི་མ་ཞིག་མི་འདུག་ད་ལྟ་ང་ཚོ་ལའིབ་འགྲོ་རྒྱུ་དེ་ལ། ཨ་ནི་ད་མི་མང་གིས་ང་ཚོ་ལ་རྒྱབ་སྐྱོར་བྱེད་དགོས་འདུག་ང་ཚོ་ལ་དགོས་ཡ་དེ་མི་མང་རྒྱབ་སྐྱོར་རེད་ག་ང་ཚོ་མི་12ཡོད་རེད། མི་12སྐྱིད་པོ་ཅིག་བྱེད་ཐུབ་མི་འདུག་ད་ང་ཚོ་མི་12ཚོགས་ཁང་དེ་ཚང་མ་བཟོས་ཆོག་ལ་ནི་ང་ཚོ་བྱེད་ཐུབ་པ་རེད། ད་ཡིན་ན་ང་ཚོ་དེ་ལས་ལས་ཀ་རྒྱ་ཆེན་པོ་ཅིག་བྱེད་དགོས་ལ་ནི་ང་ཚོ་དཀའ་ལས་ཁག་པོ་རེད་བ། ད་མི་མང་གི་རྒྱབ་སྐྱོར་བྱེད་ཡ་དེ་ང་ཚོ་ལ་ཞེ་པོ་ཧ་ཅང་གལ་ཆེན་པོ་རེད་འདུག་ཨ་ནི་མི་མང་གང་མང་མང་ང་ཚོ་ལ་རྒྱབ་སྐྱོར་བྱེད་རོགས་གྱིས་ལབ་ཡིན། ཨ་ནི་ད་ལྟ་མེམ་བར་ཤིབ་བཟོ་རོགས་གྱིས། ཡང་བསྐྱར་རེ་བ་ཞིག་ཡོད། ཨ་ནི་ད་ལྟ་འདི་ང་ཚོ་ཕེ་སི་བུག་ཡོད་བ། ཚོགས་པ་དེ་གི་ཕེ་སི་བུག་ནང་ལ་ནི་ད་ཁལ་ཀ་རི་ནི་མི་ག་ཚོད་ཚོད་ཡོད་མེད་ད་ཧ་གོ་གི་མི་འདུག་ར། མི་གར་མགོ་མེད་རྒྱུ་དེ་འདྲ་འདུག་ད་རི་ཀུ་ཨེ་སི་དཔེ་མང་པོ་སླེབས་འདུག་ཡང་ཁ་ཤས་ནི་ད་རྒྱ་ལོ་དེ་པོ་རོ་ཕའིལ་ནང་འཇུག་ད་ཨ་ནི་ཨ་ནི་གཅིག་ཡོད། མང་ཆེ་ཤོས་ཕྱི་ལོགས་རེད་ཤག་ང་ཚོ་ཁལ་ཀ་རི་ནང་ལོགས་རེད་འདུག་ད་ཁ་ཤས་ཁ་ཤས་ཡང་སོ་སོ་གི་པར་སོ་ནལ་ཨིན་ཕོར་མེ་ཤན་དེ་ཚོ་ཚང་མ་ལས་ཀྱི་མིང་དེ་ཚོ་ཡང་ཅིག་འདྲ་མི་འདྲ་བྲིས་པར་དེ་ཚོ་ཡོད་ན་ཅིག་སོ་སོ་པར་མ་ཡིན་པ་དེ་འདྲ་བཞག་ལ་དེ་འདྲ་བྱེད་སྲིད་ཀྱི་ཡོད་ཀྱི་རེད་ཡང་ད་ང་ཚོ་ཕེ་སི་བུག་སྒང་ལ་ཨ་ནི་ཁལ་ཀ་རི་གི་མི་མང་དེ་ཚོ་གང་མང་མང་ཅིག་མཉམ་ཞུགས་བྱེད་ཐུབ་ན་རེད་བ། ང་ཚོ་ཕེ་སི་བུག་སྒང་ལ་ཨ་ནི་ང་ཚོ་ཨི་མེལ་བཏང་ནས་གསལ་བསྒྲགས་གཏོང་དགོས་པ་རེད། མང་ཆེ་ཕེ་སི་བུག་སྒང་ལ་གཏོང་དགོས་པ་རེད། ཨ་ནི་མང་ཆེ་ཤོས་དེ་ཕ་རེན་ཌི་རི་ཀུ་ཨེ་སི་ཊི་ཐེན་ནི་དེ་ཚོ་ཊོ་རོན་ཊོ་དང་ཨ་རི་དང་ཨ་ནི་འདྲ་བོ་རེད་ཤག་ཨ་ནི་ཁ་ཤས་སྔོན་མ་ནས་ང་ཚོ་ཤར་བ། ཨ་ནི་ཁོ་མེན་ཊི་འདྲ་མི་འདྲ་བྲིས་ནས་ཡོང་གི་འདུག་ཡང་། ང་ཚོ་ཅིག་ད་ལྟ་ལའིབ་འགྲོ་འགྲོ་དགོས་ན་ཡང་ཁོ་མེན་ཊི་འདྲ་མི་འདྲ་ཅིག་བྲིས་ནས་ཡོང་གི་འདུག་དེ་ནི་ཕ་དེ་པོ་རོ་ཕའིལ་ནང་འགྲོ་ནས་ཅིག་ལྟ་རོགས། ཨ་ནི་ང་ཚོ་ཁལ་ཀ་རི་ནང་ལོགས་རེད་མ་རེད་མི་འདུག་ འདི་འདྲ་བས་ན་ཡང་དེ་དཀའ་ལས་ཁག་པོ་འདུག་ཨ། དེ་བྱས་ནས་ང་ཚོ་དེ་ག་རེ་རེ་བ་ཞིག་ཡོད་ལབ་ན། ཨ་ནི་ཕེ་སི་བུག་སྒང་ལ་ང་ཚོ་སོ་སོ་ཁལ་ག་རི་བསྡད་ཡོད་ན་རེད་བ། མི་སོ་སོའི་པར་དེ་བཞག་རོགས་བྱས། ཨ་ནི་ང་ཚོ་ལ་སྙན་ཞུ་བྱེད་ཀྱི་ལ་ཡིན། ལགས་སོ། ཐུགས་རྗེ་ཆེ། ད་ལྟ་ཁ་ལག་མང་པོ་ལྷག་བསྡད་ཤག་ཁ་ལག་མང་པོ་ཅིག་ལྷག་བསྡད་ཤག་ནི།